ཕ་ས་གན་ནས་གང་ཞིག་གཉིས་པ་དེ་རེད། གཉིས་ཀ་ནི་དེ་དག་ས་དང་མཉམ་དུ་ད་ག་ས་དང་ད། རྒྱུད་སྡེ་མངོན་སུམ་དེ་ར། དེ་དག་གི་ལམ་ལྔ་དང་ས་བཅུ་བཞུགས་ཚུལ་ཡོད་དེ་གསུངས། དེ་དག་ལ་ནི་ད་དེ་འདྲ་དེ་ར། རྒྱུད་སྡེ་མངོན་སུམ། རེད། གང་དུ་ས་བཅད་གཅིག་པ་རེད་རེད་རེད་ད། རྒྱུད་སྡེ་མངོན་སུམ་ཟེར། རྒྱུད་སྡེ་མངོན་སུམ་དེ་བསྟན་པ་ཟེར། དེ་རེད། རེད། རྒྱུད་སྡེ་མངོན་སུམ་གྱི། གང་འགྲེལ་ཚུལ། དང་པོ་ལ་གཉིས་ཟེར་བ་དེ། དང་པོ་ནི་རྒྱུད་སྡེ་མངོན་སུམ་གྱི་ལམ་བགྲོད་ཚུལ་མདོར་བསྟན་བསྟན་པ། རྣལ་འབྱོར་བླ་ན་མེད་པའི་ལམ་བགྲོད་ཚུལ་ཅུང་ཟད་ཕྱེ་སྟེ་བཤད་པ་ས་བཅད་གཉིས་ར། དང་པོ་དེ་ནི་ག་རེ། དང་པོ་ལ་གཉིས་རོ། དངོས་བྱས། དངོས་དེ་དག་སོ་སོའི་སྐབས་སུ་ནི་ག་རེ། རྒྱུད་སྡེ་སོ་སོའི་སྐབས་སུ་ཁྱབ་པ་བཤད་དེ་ར། དེ་བྱས། དེ་དག་ལམ་ལྔ་དང་ས་བཅུ་རུ་བགྲོད་ཚུལ་བྱས། ས་བཅུ་བགྲོད་ཚུལ་གཉིས་འདུག་བ། འོ་དེ་རེད། ས་བཅུ་བགྲོད་ཚུལ་ཟེར་བ་དེ་རེད། གཉིས་པ་དེ། གཉིས་པ་དེ་བྱས། དེ་དག་ལམ་ལྔ་དང་ས་བཅུ་བགྲོད་ཚུལ་ཡོད་དེ་ཟེར་བ་དེ། ད་དེ་དག་གི་རེད་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་ད། ས་བཅུ་ལམ་ལྔ་གི་རྣམ་གཞག་འཇོག་ཚུལ་དེ་ཟེར་བ་དང་། བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ཀྱི་ལམ་རྣམས། ལམ་ལྔ་དང་ས་བཅུར་བགྲོད་ཚུལ་གསུམ་ཡོད་པའི་ཕྱིར་རོ་ཟེར་བ་དེ། ལམ་གསུམ་ཡོད་ར། དེ་བྱས། གསུམ་ཡོད་པའི་ཕྱིར་རོ། དང་པོ་བྱ་རྒྱུད་ཀྱི་ལམ་རྣམས་ལམ་ལྔ་དང་ས་བཅུར་བགྲོད་ཚུལ་ནི་ཟེར་བ་དང་། བྱ་རྒྱུད་ཀྱི་ད་ནི་ལམ་ལྔ་དང་ས་བཅུར་བགྲོད་ཚུལ་ནི། དབང་རྣམ་པར་དག་པ་ཐོབ་སྟེ་ཟེར་བ་དང་། ཐོབ་སྟེ་བྱ་སྤྱོད་ཀྱི་ལམ་གྱིས་སངས་རྒྱས་ཐོབ་པར་བྱའོ་ཞེས་དམ་བཅའ་བའི་བློ་ལ་བཅོས་མིན་གྱི་ངལ་བ་ཐོན་པ་ནས་བཟུང་སྟེ་ཟེར་བ་དང་། འོ་དེ་བཞག་དགོས་ར་ལམ་དེ། བཟུང་སྟེ་ཅེས། དགྲ་ལྟར་ཐར་པར་སྟེར་བའི་བསམ་གཏན་སྒོམ་སྟོབས་ཀྱིས་སྟོང་ཉིད་རྟོགས་པའི་ལྷག་མཐོང་མ་ཐོབ་ཚུན་ཆད་ཀྱི་ལམ་རྣམས་བྱ་སྤྱོད་ཀྱི་ཚོགས་ལམ་རེད་ད། འོ་ད་དབང་རྣམ་པར་དག་པ་ཐོབ། དབང་རྣམ་པར་དག་པ་ཐོབ་ནས་ད་རང་རང་གི་ལམ་ལ་བརྟེན་ནས་བྱ་སྤྱོད་ཀྱི་ལམ་དེ་ལ་བརྟེན་ནས་ནི་ག་རེ་རྫོགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་ལ་བཅོས་མ་མ་ཡིན་པའི་ནི་ག་རེ་དམ་བཅའ་ཡོད་ར། ད་དམ་བཅའ་དེ་ལ་ནི་ག་རེ་བཅོས་མིན་གྱི་ངལ་བ་ཐོན་ན་རེད་བ། ད་བཅོས་མིན་གྱི་ངལ་བ་ཐོན་ནས་ལམ་གྱི་ལམ་སྣ་ཟིན་པ་རེད་ད། ལམ་སྣ་ཟིན་པ་རེད། དེ་ནས་བཟུང་སྟེ་དགྲ་ལྟར་ཐར་པར་སྟེར་བའི་བསམ་གཏན་སྒོམ་སྟོབས་ཀྱིས་སྟོང་ཉིད་རྟོགས་པའི་ལྷག་མཐོང་མ་ཐོབ་ཚུན་ཆད་དེ་ད་ཚོགས་ཀྱི་ལམ་ཟེར་གི་ད་ཚོགས་ལམ། ད་ཚོགས་ལམ་དེ་ལ་ཆེ་འབྲིང་ཆུང་གསུམ་བཞག་ག་རེ་བྱས་ན་དེ་ཅི་ཅི་འདུག་ར། གསུམ་བྱས། དེ་སྒྲ་དོན་ལྟ་བ་སྟེར་བའི་བསམ་གཏན་སྟོང་ཉིད་སྒོམ་རྟོགས་ཀྱིས་ཐོབ་པའི་ཐོབ་ཡོང་དུས། སྒོམ་ལམ་སྦྱོར་ལམ་འཕོས་འགྲོ་གི་འདུག་ཨ་ནི་ལམ་དེ་སྦྱོར་ལམ་འཕོས་འགྲོ་ར། དེ་ལྷག་མཐོང་ཐོབ་ནས་བྱས། ལྷག་མཐོང་ནས་བཟུང་སྟེ་བསམ་གཏན་དེ་ཉིད་བསྒོམས་པའི་སྟོབས་ཀྱིས་སྟོང་ཉིད་མངོན་སུམ་དུ་མ་རྟོགས་ཚུན་ཆད་ཀྱིས་སོ་སྟེ། ལྷག་མཐོང་དེ་ཐོབ་པ་ནས་སྦྱོར་ལམ་འཕོས་པ་ཅིག་རེད་བ། སྦྱོར་ལམ་ཅིག་ད་སྦྱོར་ལམ་ནས་ནི་གར་སྦྱོར་ལམ་དྲོད་སོགས་བཞི་ལ་སོགས་ད་བཞག་དེ་ཡང་ནི་གར་དེའི་གནས་སྐབས་སུ་ད་སྟོང་ཉིད་བསྒོམས་པའི་སྟོབས་ཀྱིས་སྟོང་ཉིད་མངོན་སུམ་དུ་མ་རྟོགས་ཚུན་ཆད་དེ་རེད་བ། ད་དོན་གྱི་ཚུལ་གྱིས་རྟོགས་མ་རྟོགས་ཚུན་ཆད་དེ་ལ། ལམ་སྣང་ནི་ད་བྱ་སྤྱོད་ཀྱི་ནི་གར་སྦྱོར་ཡུལ་སྦྱོར་ལམ་ཟེར་གྱི་རེད། ད་སྦྱོར་ལམ་བྱས། གཅིག་པ་ཅིག་རེད་བ། སྦྱོར་ལམ་བྱས། དེ་ནས་བསམ་གཏན་དེའི་སྟོང་ཉིད་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ་བྱས། ད་ལྟ་བ་སྟེར་བའི་བསམ་གཏན་རེད་བ། བསམ་གཏན་དེ་གི་སྟོང་ཉིད་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ། སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོའི་དངོས་གཉེན་མ་སྐྱེས་ཚུན་ཆད་ཀྱི་ལམ་སྣང་ཟེར་བ་དང་། བྱ་སྤྱོད་ཀྱི་མཐོང་ལམ་ཟེར་བ་དང་། རེད་བ། ད་བསམ་གཏན་དེའི་སྟོང་ཉིད་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ། སྒོམ་སྤང་ཉོན་མོངས་ཆེན་པོ་ཆེན་པོ་ཁོ་དགུ་རེ་ཡོད་རེད། ད་ཆེན་པོའི་ཆེན་པོའི་དངོས་གཉེན་མ་སྐྱེས་ཚུན་ཆད་ཀྱི་ལམ་སྣང་བྱ་སྤྱོད་ཀྱི་མཐོང་ལམ་རེད་ཟེར་བ་དང་། བྱ་སྤྱོད་ཀྱི་མཐོང་ལམ་དང་། སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོའི་དངོས་གཉེན་དུ་གྱུར་པའི་སྒྲ་དོན་ལྟ་བ་སྟེ། སྒྲ་དོན་གྱི་བསམ་གཏན་ནས་བཟུང་སྟེ་ཟེར་བ་དང་། བསམ་གཏན་རྣམ་འགྱུར་དེ་ལ་སྒོམ་ཡ་དེ་དེ་གསུངས་པ་དེ་ཡོད་མ་རེད་བ། ད་དེ་ནང་ནས་སྒྲ་དོན་ལྟ་བ་སྟེར་བའི་བསམ་གཏན་རེད་བ། བསམ་གཏན་ནས་བཟུང་སྟེ་བྱ་སྤྱོད་ཀྱི་ལམ་གྱི་འཚང་རྒྱ་མཁན་གྱི་རྒྱ་མཁན་བར་གྱི་ལམ་སྣང་བྱ་སྤྱོད་ཀྱི་སྒོམ་ལམ་རེད་ཟེར་བ་དང་། བྱ་སྤྱོད་ཀྱི་སྒོམ་ལམ་བྱས། དེ་ནས་བྱ་སྤྱོད་འདི་ཡི་ལམ་གྱི་བྱས། བྱ་སྤྱོད་འདི། བྱ་སྤྱོད་ཀྱི་ཡོད་དགོས་ཀྱི་རེད་ར། རྒྱུད་འདིའི་ལམ་གྱིས་སངས་རྒྱས་པའི་ལམ་སྣང་ནི། བྱ་སྤྱོད་ཀྱི་མི་སློབ་ལམ་ཡིན་ནོ། བྱ་དེ་ཆེད་ཡིན་གྱི་རེད་དེ། བྱ་སྤྱོད་ཀྱི་ལམ་དེ། བྱ་སྤྱོད་ཀྱི་ལམ་འདི་ཡིན་ཟེར་བ་དང་། བྱ་སྤྱོད་ཀྱི་ལམ་འདི་གི་ལམ་གྱི་རེད་བ། བྱ་སྤྱོད་ཀྱི་ལམ་གྱིས་སངས་རྒྱས་པའི་ལམ་དེ་ད་སངས་རྒྱས་པའི་ལམ་དེ་མི་སློབ་ལམ་རེད་བ། ནི། བྱ་སྤྱོད་ཀྱི་མི་སློབ་ལམ་ཡིན་ནོ་ཅེས། འོ་དེ་ཅི། འོ་དེ་བཞག་པ་ད་དེ་ལ་ནི་ག་རེ། ལམ་ལྔ་ཟེར་ནས་དེ་རེད་བ་ད། ལམ་ལྔ་ཟེར་ནས་ཅི། ལམ་ལྔ་དེ་བྱས། ཉོ། བྱ་སྤྱོད་ཀྱི་དབང་ཐོབ། དབང་ཐོབ་དུས་སུ་ནི་དབང་དུས་སུ་དམ་བཅའ་བའི་དམ་བཅའ་བྱས་ར། དམ་བཅས་པའི་དམ་བཅའ་དེ་ལ་ནི་ག་རེ། བཅོས་མིན་གྱི་ཉེ་བར་ནམ་ཐོན་པ་ན་ད་ལམ་སྣང་ཟིན་པ་བྱས། ཚོགས་ལམ་བྱས། དེ་ནས་བཟུང་སྟེ་ནི་ག་རེ། སྒྲ་དོན་ལྟ་བ་སྟེར་བའི་བསམ་གཏན་མ་ཐོབ་ཀྱི་བར་དུ་ར། དེ་ཡང་ནི་ག་རེ། ཚོགས་ལམ་བྱས། སྒྲ་དོན་ལྟ་བ་སྟེར་བའི་བསམ་གཏན་སྟོང་ཉིད་བསྒོམས་པའི་སྟོབས་ཀྱིས། བསམ་གཏན་དེའི་སྟོང་ཉིད་བསྒོམས་པའི་སྟོབས་ཀྱིས་སྟོང་ཉིད་རྟོགས་པའི་ལྷག་མཐོང་ནམ་ཐོབ་པ་ན། སྦྱོར་ལམ་བྱས། ད་སྟོང་ཉིད་དེ་ཡང་ནི་ག་རེ། མངོན་སུམ་དུ་མ་རྟོགས་ཚུན་ཆད་དེ་སྦྱོར་ལམ་རེད་བ། མངོན་སུམ་དུ་རྟོགས་པ་ནས་བཟུང་སྟེ་མཐོང་བའི་ལམ་བྱས། མཐོང་ལམ་ནི་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ་སྒོམ་སྤང་ཆེན་པོ་ཆེན་པོའི་གི་དངོས་གཉེན་མ་སྐྱེས་ཀྱི་བར་ཚུན་ཆད་དེ་ལ་ནི་ག་རེ། མཐོང་ལམ་རེད། ད་སྒོམ་ལམ་ཆེན་པོ་ནི་ག་རེ། སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོའི་དངོས་གཉེན་དུ་གྱུར་པ་ནས་བཟུང་སྟེ་སྒྲ་དོན་ལྟ་བ་སྟེར་བའི་བསམ་གཏན་ནི་ད་བྱ་བྱེད་ལམ་འཚང་རྒྱ་ཁ་མི་ད་ཇི་ལྟར་སྐད་ཅིག་མ་ཟེར་རོ། འོ་དེ་བར་དུ་ནི་ག་རེ། སྒོམ་པའི་ལམ་རེད་ཟེར་བ་དང་། དེ་ལ་བརྟེན་ནས་ནི་སངས་རྒྱས་པའི་ལམ་དེ་ལ་ད་བྱ་སྤྱོད་ཀྱི་མི་སློབ་ལམ་ཟེར་ར། མི་སློབ་ལམ་ལམ་ལྔ་དེ་བྱས། དེ་བྱས་དེ་དག་ལས་བྱས་མཐོང་ལམ་ནས་བྱས་ད་དེ་ལ་ས་བཅུ་ཕྱེ་བ་ར། ས་བཅུ་ལམ་ལྔ་ལས་ད། ལམ་ལྔ། ལམ་ལྔ་དེ་བྱས་དེ་དག་ལས་མཐོང་ལམ་ནས་ས་དང་པོ་དང་བྱས་ད། མཐོང་ལམ་དེ་ད། བྱང་སེམས་ཀྱི་ས་བྱས་ན་ས་དང་པོ་ར་བ། ས་དང་པོ་བྱས། སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོའི་དངོས་གཉེན་ཐོབ་པ་ནས་ས་གཉིས་པ་བྱས། ཆེན་པོའི་འབྲིང་གི་དངོས་གཉེན་ཐོབ་པ་ནས་ས་གསུམ་པ་བྱས། ཆེན་པོའི་ཆུང་ངུའི་དངོས་གཉེན་ཐོབ་པ་ནས་ས་བཞི་པ་བྱས། ཉོན་མོངས་འབྲིང་སྐོར་གསུམ་གྱི་དངོས་གཉེན་ཐོབ་པ་ནས་རིམ་པ་བཞིན་དུ་ས་ལྔ་པ་དང་དྲུག་པ་དང་བདུན་པ་བརྗོད་པ་དང་བྱས། ཆུང་ངུ་སྐོར་གསུམ་གྱི་དངོས་གཉེན་ཅི་ཕྱིར་ཐོབ་པ་ནས་ས་བརྒྱད་པ་ཟེར་བ་དང་། དེ་ཉོན་མོངས་སྤང་ཚུལ་དེ། ཤེས་སྒྲིབ་ཟེར་བ་དང་བདེན་འཛིན། ཉོན་མོངས་བདེན་འཛིན་ཉོན་མོངས་པའི། ཉོན་མོངས་པའི་བདེན་འཛིན་སྤང་ཚུལ་དེ། དབུ་མ་ཐལ་འགྱུར་ལུགས་ར། ཐལ་འགྱུར་ལུགས་གཅིག་པ་རེད། ཐལ་འགྱུར་ལུགས་ཡིན་ཙང་ས་བརྒྱད་པ་ནི་སྤང་འགྲོ་ར། ས་བརྒྱད་པ་སྤང་འགྲོ་དེ་སོང་ཙང་དེ་འདྲ་ཟེར་བ་དེ། འབྲིང་སྐོར་གསུམ་དེ་ནི་ག་རེ་ས་ལྔ་པ་དྲུག་པ་བདུན་པ་བྱས། ད་ཆུང་ངུ་སྐོར་གསུམ་དེ་དངོས་གཉེན་ཅི་ཕྱིར་ཐོབ་པ་ནས་ཟེར་ད་ཆུང་ངུ་སྐོར་གསུམ་གྱི་དངོས་གཉེན་ཅི་ཕྱིར་ཐོབ་པ་ཐོབ་པ་དེ་ས་བརྒྱད་པ། ས་བརྒྱད་པ་རེད་ཟེར་ད་ས་བརྒྱད་པ་ནས་ནི་ག་རེ། དེ་ནི་ཉོན་མོངས་སྤོང་འགྲོ་ར། ས་བརྒྱད་པ་རེད་ཟེར། སླར་ཡང་ས་བརྒྱད་པ་ཤེས་སྒྲིབ་ཆེན་པོ་སྤངས་ནས། ཤེས་སྒྲིབ་འབྲིང་གི་དངོས་གཉེན་ཐོབ་པ་ནས་ས་དགུ་པ་བྱས། འོ་དེ་ཟེར་བ་ད་དེ་ནི་སླར་ཡང་ཟེར་དུས། ས་བརྒྱད་པའི་གནས་སྐབས་སུ་ག་རེ་སྤང་དགོས་འདུག་ཉོན་མོངས་ཆུང་ངུ་བཅུ་མ་རེད། ཉོན་མོངས་པའི་སྒྲིབ་པ་ཟེར་ར། ཉོན་མོངས་སྒྲིབ་པ་བདེན་འཛིན་ཉོན་མོངས་པའི་སྒྲིབ་པ་དེ་གས་ནི་ག་རེ་དངོས་གཉེན་ཅི་ཕྱིར་ཐོབ་པ་དེ། ས་ ས་བརྒྱད་པ་བྱས། སླར་ཡང་དེའི་སྐབས་སུ་ག་རེ་སྤང་གི་རེད་ཟེར་ན། ད་ས་བརྒྱད་པའི་གནས་སྐབས་སུ་ཤེས་སྒྲིབ་སྤང་ཡག་འགོ་བཙུགས་ཏེ། ཤེས་སྒྲིབ་སྤང་ཡག་དེ་ས་བརྒྱད་པ་ནས་མི་དེ་འགོ་བཙུགས་མ་རེད། ས་བརྒྱད་པ་ནས་འགོ་བཙུགས་པ་རེད་ཟེར་ཏེ། ས་བརྒྱད་པ་ནས་ཤེས་སྒྲིབ་སྤངས་པ་ནས་ཟེར་བ་དང་། ཤེས་སྒྲིབ་འབྲིང་གི་དངོས་གཉེན་ཐོབ་པ་ནས་ས་དགུ་པ་བྱས། ད་ཤེས་སྒྲིབ་དེ་ལ་ཡང་ནི་ག་རེ། སྐོར་གསུམ་ཕྱེ་བྱས་རེད་བ། ཆེན་པོ་དེ་ས་བརྒྱད་པའི་སྤང་བྱ་བྱས། ཨ་ནི་དེ་སྤངས་སོང་ན་ད་ས་དགུ་པ་བྱས། འབྲིང་གི་དེ་ནི་ག་རེ། ས་དགུ་པ་བྱས། ཤེས་སྒྲིབ་ཆུང་ངུ་དེ་ད་ས་10་པ་རེད་བ། ཤེས་སྒྲིབ་ཆུང་ངུའི་རགས་པའི་དངོས་གཉེན་ཐོབ་པ་ནས་ས་10་པ་བྱས་ཏེ། ཤེས་སྒྲིབ་ཆུང་ངུ་དེ་ལ་ཡང་ཕྲ་རགས་གཉིས་ཕྱེ་དགོས་ལ། ག་རེ་ཟེར་ན་ས་10་པ་དེ་ལ་དེ་ཐོག་མཐའ་གཉིས་ཡོད་ར། འོ་དེ་ནང་བཞིན་ད་དེ། ཤེས་སྒྲིབ་ཆེན་པོ་དེ་ལ་ཡང་ཕྱེ་དགོས་ར་ཡང་། དང་པོ་ཐོབ་དུས་ནི་ག་རེ་དེ་འདྲ་བར་ཆད་མེད་ལམ་དང་པོ། བར་ཆད་མེད་ལམ་དང་པོ་གཅིག་རེད་བ། བར་ཆད་མེད་ལམ་དང་པོ་དེ་ས་རང་རང་གང་དུ་ནི་བྱས་ན་ནི་ག་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློས་མཉམ་པར་བཞག་ཐོབ་པ་ས་དེ་གཅིག་པ་རེད་ད། མངོན་སུམ་དུ་རྟོགས་པ་དེ་དེ་ཡང་ནི་ག་རེ་ད་དེ་ཚེ་རེད། དངོས་གཉེན། ག་རེའི་དངོས་གཉེན་རེད་ལབ་ན། ས་10་པའི་ཐོག་མའི་བར་ཆད་མེད་ལམ་དེ་ཤེས་སྒྲིབ་ཆུང་ངུའི་དངོས་གཉེན་རེད་སོ། ཆུང་ངུའི་རགས་པའི་དངོས་གཉེན། དེ་ནས་སྐད་ཅིག་གཉིས་པ་ལ་ནི་ག་དེ་སྤོང་འགྲོ་ར། ད་དེ་ནས་བཟུང་སྟེ་ནི་ག་རེ། ཐ་མའི་བར་ཆད་མེད་ལམ་གྱི་དངོས་གཉེན་དེ་ག་རེ་ལབ་ན་ད་ཤེས་སྒྲིབ་ཆུང་ངུའི་ཕྲ་བ་ཅིག་ཡོད་ར། ཕྲ་བ་དེ་ཆགས་པ་རེད་ར། ཕྲ་བ་དེ་དངོས་གཉེན་ནི་རྗེས་མཐའི་ཡེ་ཤེས་སུ་འཇོག་པ་ཟེར། སོགས་ནི་མདོ་ལུགས་ཐལ་འགྱུར་བའི་ལུགས་ལྟར་འདོད་དགོས་ཏེ་གསུངས་ཏེ། དབུ་མ་ཐལ་འགྱུར་ལུགས་ནང་བཞིན་བྱས་ནས་དེ་འདྲ་ཞིག་བཞག་དགོས་རེད་གསུངས། དབུ་མ་ཐལ་འགྱུར་ལུགས་ནང་བཞིན་བཞག་དགོས་རེད་ཟེར། འདོད་དགོས་ཏེ། རྒྱུད་སྡེ་འོག་མ་གསུམ་གྱི་སྒྲིབ་གཉིས་སྤོང་ཚུལ་ཕར་ཕྱིན་ཐེག་པ་དང་མི་འདྲ་བར་གཞུང་ཁུངས་གཏུགས་གང་ནས་ཀྱང་མ་བཤད་ལ་གསུངས་ཏེ། རྒྱུད་སྡེ་འོག་མ་གསུམ་གྱི་ནི་ག་སྒྲིབ་གཉིས་སྤོང་ཚུལ། དང་ནི། ག་ས། ཞི་ལྷག་སྒྲུབ་ཚུལ། དང་དེ་ཚོ་ནི་ག་རེ། གང་ནས་ཀྱང་མ་བཤད་ཟེར་བ། ད་རྒྱུད་སྡེ་སྤྱི་དང་ཚུལ་འདུག་རྒྱུད་གཞུང་གོང་དུ་གང་ནས་བཤད་ཡོད་མ་རེད། བཤད་ཀྱང་དགོས་ཀྱི་མ་རེད་གསུངས་འདུག་ཡོང་ས། བཤད་དགོས་ཡ་ཡོད་མ་རེད། འོ་དེ་གསུངས་འདུག་དེ་ནང་བཞིན་ནི་ག་རྒྱུད་སྡེ་འོག་མ་གསུམ་གྱི་ད་སྤང་བྱ་སྤང་ཚུལ་དེ་ནི་ག་སྒྲིབ་གཉིས་སྤོང་ཚུལ་དེ། ཕར་ཕྱིན་ཐེག་པ་དང་ནི་ག་རེ། གཅིག་པ་རེད་གསུངས་པ། གཅིག་པ་ཡིན་དུས་ད་ལྟ་དེ་ཕར་ཕྱིན་ཐེག་པ་དབུ་མ་ཐལ་འགྱུར་ལུགས་ཀྱི་ནི་ད་སྤང་བྱ་སྤང་ཚུལ་དེ་དེ་རེད། འོ་དེ་རེད་གསུངས་པ། འདོད་དགོས་ཏེ། དེ་རེད། རིགས་པས་ཀྱང་མི་འགྲུབ་པའི་ཕྱིར་རོ་གསུངས་ཏེ། རིགས་པས་ཀྱང་ནི་ག་རེ། གཞུང་ཁུངས་གཏུགས་གང་ནས་ཀྱང་བཤད་ཡོད་མ་རེད་གསུངས་ར། བཤད་ཡོད་མ་རེད། ད་རིགས་པས་བརྟགས་ནས་འགྲོ་ན་ཡང་འགྲོ་ཐུབ་ཡ་ཅི་ཡོད་མ་རེད་གསུངས་ར། འགྲོ་ཐུབ་ཡ་དེ་འདྲ་ཅི་ཡོད་མ་རེད་གསུངས་ར། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་རིགས་པ་ཡང་དག་དང་དེ་ཚོ་གིས་འགྲོ་ཡ་ཡོད་མ་རེད་གསུངས་ར། ཡང་གཅིག་པ་རེད་གསུངས་ར། འོ་དེ་རེད། རིགས་པས་ཀྱང་མི་འགྲུབ་པའི་ཕྱིར་རོ་ཅེས། ད་འོ་དེ་བྱ་བརྗོད་ཅེས་རོ་ད། བྱ་བརྗོད་ཅེས། བྱ་བརྗོད་དེ་ཅི་ཡོད་ན་བཞིན་ཅེས་ད་གཞན་པ་སུ་གཅིག་པ་རོ་ད་ག་ས། རྣལ་འབྱོར་སྤྱོད་ཅེས་ན་དེ་ནང་བཞིན་ཅི་ཆོག་ར། གཅིག་པ་རེད། རྣལ་འབྱོར་སྤྱོད་དང་ག་ས་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ཀྱི་ལམ་རྣམས། ལམ་ལྔ་དང་ས་བཅུར་འཇུག་ཚུལ་ནི། དེ་ཉིད་རང་རང་གི་ལམ་གྱིས་སངས་རྒྱས་ཐོབ་པར་བྱའོ་སྙམ་པས་ད། རང་རང་གི་དབང་དུས་སུ་དམ་བཅས་པའི་དམ་བཅའ་བྱས་ར། དམ་བཅའ་དེ་ནི་ག་རེ། དམ་བཅའ་དེ་ལ་བཅོས་མིན་གྱི་ངལ་བ་ནམ་ཐོན་པ་ན། དམ་བཅས་པའི་བློ་དེ་ལ་བཅོས་མིན་གྱི་ངལ་བ་ནམ་ཐོན་པ་ན་ནི་ག་རེ། རང་རང་གི་ཚོགས་ཀྱི་ལམ་དུ་ཞུགས་འགྲོ་ར། གཅིག་པ་རེད། ངལ་བ་ཐོན་པ་ནས་བཟུང་སྟེ་རང་རང་གི་མཚན་མེད་ཀྱི་རྣལ་འབྱོར་སྒོམ་སྟོབས་ཀྱིས་ཟེར་ད། མཚན་མེད་ཀྱི་རྣལ་འབྱོར་སྒོམ་སྟོབས་ཀྱིས་ཟེར། སྒོམ་སྟོབས་ཀྱིས་སྟོང་ཉིད་རྟོགས་པའི་ལྷག་མཐོང་མ་ཐོབ་ཚུན་ཆད་དེ་ལམ་དེ་ཉིད་རང་རང་གི་ཚོགས་ཀྱི་ལམ་གྱི་རེད་བ། སྤྱོད་རྒྱུད་བྱས་ན། སྤྱོད་རྒྱུད་ཀྱི་དབང་ཐོབ། སྤྱོད་རྒྱུད་ཀྱི་ད་ལྟ་དེ་ཡིན་པ། ག་ས། རྣམ་སྣང་མངོན་གྱུར་རེད་བ། གཙོ་བོ་དེ། རིགས་ཀྱི་གཙོ་བོ་དེ་རྣམ་སྣང་མངོན་གྱུར། རྣལ་འབྱོར་རྒྱུད་དེ་རྣམ་སྣང་མངོན་གྱུར་ར། རེད། རྣལ་འབྱོར་རྒྱུད་ཀྱི་གཙོ་བོ་དེ་ག་རེད། ད་ལྟ་དེ་གསུངས་འདུག་ད་ལྟ། རྣམ་སྣང་མངོན་གྱུར་གྱི་སྐུ་ཅིག་ཡོད་རེད། རྣམ་སྣང་མངོན་གྱུར་གྱི་དགའ་ལྡན་ལ་དེ་འདྲ་ཅན་རྗེ་བདག་ཉིད་ཆེན་པོའི་གི་རྣམ་སྣང་མངོན་གྱུར་གྱི་དངོས་ཀྱི་སྐུ་ཅིག་བཞེངས་གནང་རེད་གསུངས། རྗེ་བདག་ཉིད་ཆེན་པོས་དེ་ག་རེ་ཟེར་ན་བོད་ལ་ནི་དེ་འདྲ། རྣམ་སྣང་མངོན་གྱུར། རྣལ་འབྱོར་རྒྱུད་ཀྱི་འདུག་བ། རྣལ་འབྱོར་རྒྱུད་མ་རེད་སྤྱོད་རྒྱུད། སྤྱོད་པའི་རྒྱུད་ཀྱི་དབང་བསྐུར་རྗེས་ཟློས་བྱེད་ཡ་དང་དེའི་སྒོ་ནས་སྒྲུབ་ཡ་དེ་རྣམ་སྣང་མངོན་གྱུར་མ་གཏོགས་ཕལ་ཆེར་ནི་གི་དེ་ཡོད་མ་རེད་ཟེར་འདུག་བ། ལམ་སྟོན་དེ་ཡོད་མ་རེད། དེ་སོང་ཙང་བྱས་ཙང་རྗེ་བདག་ཉིད་ཆེན་པོའི་གི་བོད་ལ་ནི་རྣམ་སྣང་མངོན་གྱུར་གྱི་སྐུ་དེ་དངུལ་ལས་གྲུབ་པ་དེ་འདྲ་ཅིག་བཞེངས་ཡོད་ས་ར། དེ་ཚོ་ལ་ཡང་ནི་དགོས་པ་དང་དེ་ཚོ་ཆེན་པོ་ཡོད་རེད། གནད་ཆེན་པོ་ཞེ་པོ་འདུག་ཟེར་དེ་འདྲ་གསུངས་འདུག་མཁས་པ་ཚོས། ཡག་པོ་འདུག་འོ་དེ་དེ་རེད་ད། རྣམ་སྣང་མངོན་གྱུར་མ་གཏོགས་བོད་ལ་དེ་འདྲའི་ཅིག་ནས་ཡར་བརྒྱུད་ནས་བོད་ལ་ནི་ཅིག་ཆོ་ག་ཕྱག་ལེན་དང་དེ་འདྲ་བྱེད་ཡ་དང་དེ་འདྲའི་སྒོ་ནས་ ལམ་འགྲོ་བའི་རིམ་པ་འདྲ་བོ་དང་དེ་འདྲ་ཅིག་ལ་ནི་ག་རེ། འོ་དེ་མི་ཐུབ་ཕལ་ཆེར་མེད་ཡིན་ས་ར། དེ་མི་ཐུབ་ཡོད་མ་རེད་གསུངས་ད་ཡོད་སོང་། ངས་དེ་བྱས། འོ་དེ་སོང་ད་དེ་འདྲ་ཡི་གེ་ནི་གི་བློ་དེ་ལ་དེ་འདྲའི་དབང་དུ་ཐོབ་དབང་དུ་སོང་ནི་ག་སོ་སོ་གི་ད་སེམས་ཅན་ཐམས་ཅད་ཀྱི་རྫོགས་པའི་དབང་དེ་ཞུས་ནས་ག་རེ་བྱེད་དགོས་སོང་ན། ད་བྱང་ཆུབ་ཀྱི་སེམས་དགོས་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་དབང་དེ་ཞུས་ནས་ག་རེ་བྱེད་མཁན་ཡིན་ལ་དེ་དུས་དམ་བཅའ་ཅིག་དགོས་ར། དམ་བཅའ་དེ་ག་རེ་ལ་སེམས་ཅན་ཐམས་ཅད་ཀྱི་དེ་བདག་གིས་རྫོགས་པའི་སངས་རྒྱས་ཀྱི་ནི་ག་ལམ་དེ་ཉམས་སུ་བླངས་པ་ལ་བརྟེན་ནས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་སྙམ་པའི་དམ་བཅའ་ཅིག་དགོས་རེད་ཟེར། དམ་བཅའ་དེ་ཡོད་ར། ད་དམ་བཅའ་དེ་ལ་མྱུར་བ་ནམ་ཐོན་པ་ན་ནི་ག་རེ། བཅོས་མིན་གྱི་མྱུར་བ་ཐོན་དགོས་ར། ད་ལྟ་ང་ཚོ་ཕར་ཕྱིན་གྱི་སྐབས་སུ་ཡིན་ན་སེམས་བསྐྱེད་ལ་མྱུར་བ་ཐོན་ཚུལ་ཅིག་ཡོད་ར། རྒྱུ་འབྲས་མན་ངག་བདུན་ཡིན་ན་རེད། བདག་གཞན་མཉམ་བརྗེ་ཡིན་ན་རེད། ག་རེ་ཡིན་ན་ནི་ག་རེ། དེའི་སྒོ་ནས་བློ་སྦྱང་སྦྱང་སྦྱང་བྱས་པ་ལ་བརྟེན་ནས་མཐར་ནི། བཅོས་མིན་གྱི་མྱུར་བ་སྐྱོང་འདོད་ཀྱི་སྙིང་རྗེ་ཆེན་པོ་ཐུན་མོང་མ་ཡིན་པ་ཅིག་སྐྱེ་ཡོང་ར། ཐུན་མོང་མ་ཡིན་པ་སྐྱེ་ཡོང་དུས་དེ་ལྟ་བུའི་གནས་སྐབས་སུ་བདག་ལ་ནི་ག་རེ་སེམས་ཅན་ཐམས་ཅད་སྐྱོབ་པའི་ནུས་པ་ནི་མི་འདུག་ད་དེ་སེམས་ཅན་ཐམས་ཅད་སྐྱོབ་པའི་ནུས་པ་སུ་ལ་ཐུག་སྟེ་ཡོད་དུས་རྫོགས་པའི་སངས་རྒྱས་མ་གཏོགས་རྫོགས་པའི་སངས་རྒྱས་ཉག་གཅིག་མ་གཏོགས་མི་འདུག་དེའི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་རྫོགས་བྱང་དོན་གཉེར་གྱི་བློ་དེ་ཅིག་སླེབས་ཡོང་གི་འདུག་དེ་དམ་བཅའ་རེད། ད་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དེ་བདག་གིས་བྱེད་དགོས་ཀྱི་འདུག་བདག་གིས་བྱེད་པ་ལ་བདག་གིས་སེམས་ཅན་ཐམས་ཅད་ད་ལྟ་གནས་སྐབས་སུ་ནི་ག་རེ། ད་ལྟ་ག་དུས་དང་དུས་ཚོད་ལ་བལྟས་ཟེར་ན་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་ནི་ག་རེ། འགྲུབ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་དེ་ལྟ་བུ་དེ་སུས་སྒྲུབ་ཐུབ་ཀྱི་འདུག་བལྟས་ཡོང་དུས་ནི་ག་རེ། རྫོགས་པའི་སངས་རྒྱས་ཉག་གཅིག་མ་གཏོགས་དེ་ལྟ་བུ་སྒྲུབ་ཐུབ་པ་མི་འདུག་སྙམ་ནས། དེ་མཐོང་ཡོང་དུས་དེ་ཐོབ་པ་ལ་བརྟེན་ནས་ག་རེ་བྱེད་དགོས་རེད་གོ། བློ་དེ་ལ་ནི་ག་རྫོགས་བྱང་དོན་གཉེར་གྱི་བློ་ཟེར་འདྲ། གཞན་དོན་དོན་གཉེར་གྱི་བློ་དེ་འགྱུར་བཅུག་པ་ར། འགྱུར་ཁུག་སྐུལ་མ་བྱེད་མཁན་གྱི་སྒོ་ར། དེ་གཞན་དོན་དོན་གཉེར་གྱི་བློ་དེ། གཞན་དོན་དོན་གཉེར་བློ་དེ། དེ་བྱས་དེ་ལ་བརྟེན་ནས་ནི་ག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་དེ་ཅིག་སྐྱེ་གི་འདུག་འོ་དེ་འདྲ་བའི་བློ་དེ་ལ་མྱུར་བ་ནམ་ཐོན་པ་ན་ཁོ་དེ་ཆགས་འགྲོ་གི་འདུག་ག་རེ་ཟེར། ལམ་ལ་ཞུགས་འགྲོ་གི་འདུག་ཐེག་པ་ཆེན་པོའི་ལམ་ལ་ཞུགས་དུས་དེ་དུས་ར། ཐེག་པ་ཆེན་པོའི་ལམ་ལ་ཞུགས་དུས་འོ་ས་སེམས་ཅན་ཐམས་ཅད་ཀྱི་དོན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ནུས་འོ་དེ་འདྲ་གཅིག་པ་རེད་ད། དབང་དུས་སུ་ད་ལྟ་གི་དེ་ལྟ་བུའི་དམ་བཅས་པའི་དམ་བཅས་ཀྱི་བློ་དེ་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ད་དབང་དུ་ཞུ་དགོས་ར། འོ་དེ་དུས་དམ་བཅས་པའི་དམ་བཅའ་དེ་ལ་བཅོས་མིན་གྱི་མྱུར་བ་ནམ་ཐོན་པ་ན། རང་རང་གི་ད་ཚོགས་ཀྱི་ལམ་ལམ་དེ་ཉམས་སུ་བླངས་པ་ལ་བརྟེན་ནས་ར། འོ་དེ་ར་ལམ་དེ་ཡི་འཇུག་སྒོ་སོགས་དེ་ར་དེ་བ་ཡང་སོང་སྔགས་ཀྱི་ལམ་གྱི་འཇུག་སྒོ་དེ། ད་ལྟ་ལ་ཁ་སང་ཞུ་ས་གཅིག་པ་ར་སྔགས་ཀྱི་ལམ་གྱི་འཇུག་སྒོ་དང་སྔགས་ལམ་གྱི་འཇུག་སྒོ་ཟེར་དེ་ན། ད་ལྟ་དེ་ལྟ་ཡོང་དུས་ཁོ་ལམ་དེ་ལ་ཞུགས་པའི་འཇུག་པའི་སྒོ་འདྲ་བོ་དེ་ད་ལྟ་དེ་ཅི་རང་དེ་རེད་དོ་ག་ས། དབང་དེ་རེད་དོ། དབང་དེ། ལམ་ལ་འཇུག་པའི་དབང་ག་ས། ལམ་ལ་འཇུག་པའི་སྒོ་ཡིན་གྱི། ལམ་གྱི་འཇུག་སྒོ་མ་ཡིན་ཟེར་ན་འགྲིག་གི་རེད་ཟེར་ཡང་། དབང་དེ། ལམ་གྱི་འཇུག་སྒོ་དེ་ཆགས་མི་འདུག་ལམ་གྱི་འཇུག་སྒོ་ལ་དེ་འོག་སོ་གོ། ལམ་ལ་འཇུག་པའི་སྒོ། ལམ་ལ་འཇུག་པར་བྱེད་པ་ལ་ངེས་པར་དུ་དེ་མ་བརྗོད་པ་ག་རེ། དབང་དེ་མ་ཐོབ་པ། དེའི་རྒྱུད་དེ་གི་ལམ་ལ་འཇུག་ཡ་ཧོར་མི་འདུག་བ། ཡང་འོ་དེ་འདྲ་ཅིག་ནི་ཁྱབ་པ་བྱེད་སྟངས་དང་དེ་འདྲ་ཡོད་རེད། ད་དེ་འདྲ་ལྟ་དེ་ར་ད། དེ་འདྲ་ལབ་ན་དེ་འགྲིག་གི་ཡོད་རེད། ད་ཡང་སོ། འོ་དེ་སོ། སྔགས་ལམ་གྱི་འཇུག་སྒོ་ཡིན། སྔགས་ལམ་མ་ཡིན། སྔགས་ལམ་གྱི་འཇུག་སྒོ་ཡིན། སྔགས་ལམ་མ་ཡིན། སྔགས་ཀྱི་ལམ་ལ་སྔགས་ལམ་གྱི་འཇུག་སྒོ་ཡིན་ཟེར་བ་མ་རེད། སྔགས་ཀྱི་ལམ་ལ་འཇུག་པའི་སྒོ་ཡིན། སྔགས་ཀྱི་ལམ་ལ་འཇུག་པའི་སྒོ་ཡིན། སྔགས་ལམ་གྱི་འཇུག་སྒོ་མ་ཡིན། འོ་དེ་འདྲ་ཁྱབ་པ་བྱས་ན་ཡང་འགྲིག་གི་རེད་ཟེར་བ་ཡང་སོ། ད་མཁས་པ་སོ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 ་གི་གསུང་ཚུལ་དང་དེ་འདྲ་འདུག་ཨ། དེ་ཚོ་འོག་ལ་དེ་འདྲ་བྱས་ན་ཧ་གོ་ར་སོ། སྔགས་ཀྱི་འཇུག་སྒོ། སྔགས་ལམ་གྱི་འཇུག་སྒོ་མ་ཡིན། སྔགས་ཀྱི་ལམ་ལ་འཇུག་པའི་ནི་ག་རེ་སྒོ་ཡིན་ཟེར་ལབ་ནས་དེ་ངེས་ཅི་རེད་བ། ཡང་ཁོ་སྔགས་ལ་འཇུག་པའི་སྒོ་དེ་རེད་དོ། དབང་དེ་འོ་ས། དབང་དེ་སྔགས་ལ་འཇུག་པའི་སྒོ་རེད། དབང་མ་ཐོབ་པ་སྔགས་དེ་ལ་ནི་ག་རེ་ལྟ་ཀློག་བྱེད་ཡ་དང་ཉན་བསམ་བྱེད་ཡ་དང་དེ་ཚོ་ཆོག་གི་མི་འདུག་འོ་ས། སྔགས་ལ་འཇུག་པའི་སྒོ་ཡིན། སྔགས་ལ་འཇུག་པའི་སྒོ་དང་སྔགས་ལམ་ལ་འཇུག་པའི་སྒོ་གཉིས་གཅིག་པ་བཞག་ཡོད་ཟེར། འོ་ས། ལམ་གྱི་འཇུག་སྒོ་མ་ཡིན་ཟེར། འོ་དེ་འདྲ་བྱས་ནས་ཁྱབ་པ་བྱས་ན་ཡང་འགྲིག་གི་རེད་ཟེར་བ། ད་དེ་ལྟ་དེ་ར་བ་དེ་ཚོ་ལྟ་ར་བ། འོ་དེ་དེ་དུས་དམ་བཅའ་ཅིག་སྐྱེ་གི་འདུག་བ། དམ་བཅའ་སྐྱེ་དུས་དམ་བཅའ་དེ་ཇི་ལྟར་བློས་དེ་བཅོས་མ་མ་ཡིན་པ་དེ་མྱུར་བ་ནམ་ཐོན་པ་ན་ད་རང་རང་གི་ནི་ག་རེ། ལམ་སྣ་ཟིན་པ་རེད་བ། རྒྱུད་དེ་རང་རང་གི་ནི་ག་རེ། ལམ་སྣ་ཟིན་འགྲོ་བ་ད། ལམ་སྣ་ཟིན་པ། འོ་དེ་ལམ་སྣ་ཟིན་པ་དེ་ལ་ནི་ག་རེ་དེ་བྱ་གི་འདུག་བ། ཚོགས་ལམ་རེད་བ། རྒྱུད་དེ་རང་རང་གི་ད་ཚོགས་ཀྱི་ལམ་ཟེར་གི་རེད་ད། རྒྱུད་དེ་རང་རང་གི་ཚོགས་ཀྱི་ལམ། དེ་ལྟ་བུའི་དམ་བཅའ་དེ་ལ་བཅོས་མིན་གྱི་མྱོང་བ་ནམ་ཐོན་པ་ན་ཟེར་གི་འདུག་བ། བཅོས་མིན་གྱི་མྱོང་བ་ནམ་ཐོན་པ་ན་ཟེར། ང་ཚོ་ནམ་རྒྱུན་ཚོགས་ལམ་གྱི་ཁ་ཐུག་ལ་ཅི་ཤེས་ཀྱི་ཡོད། ཚོགས་ཀྱི་ལམ་ཡིན། ཐེག་པ་གསུམ་པོ་ཁོ་རང་གི་ཚོགས་ཀྱི་ལམ་མ་ཡིན། ཐར་པ་ཆ་མཐུན་ཡིན། ཐེག་པ་གསུམ་པོ་ཁོ་རང་གི་ཐར་པ་ཆ་མཐུན་མ་ཡིན་ཟེར་གྱི་རྣམ་གཞག་ཅིག་བྱེད་ཀྱི་འདུག་དེ་ནང་བཞིན་དེ་འདྲ་དེ་ལ་ཡང་འདུག་མི་འདུག་ད། དབང་ཐོབ། དབང་ཐོབ་ནས་ནི་ག་རེ། དབང་དུས་སུ་དམ་བཅས་པའི་དམ་བཅས་ཀྱི་བློ་དེ་ལ་བཅོས་མིན་གྱི་མྱོང་བ་མ་ཐོན་ཡང་། རང་ཉིད་ནི་ག་རེ། འཁོར་བ་ངན་སོང་དང་། ངན་སོང་གསུམ་གྱི་ཁུག་དང་ནི་འཁོར་བ་ལ། རེད་བ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་བསམ་བསམ་བྱས་པ་ལ་བརྟེན་ནས་དེ་དག་ལ་དོན་ལྡན་གྱི་བློ་བཅོས་མ་ཡིན་པ་སྐྱེས་པ་དེ་ཡོད་ར། དེ་འདྲའི་དེ་ནི་ག་རེ། ཐར་པ་ལ་ཉེ་བློ་ལ་འགྱུར་བ་དེ། ཐར་ལམ་ནི་རེད་བ། རེད་རེད། ཐར་ལམ་ཡིན་སོང་ཙང་ནི། དབང་ཐོབ་པའི་གང་ཟག་གི་རྒྱུད་ཀྱི་དོན་དག་དེ་རྣལ་འབྱོར་རྒྱུད་ཀྱི་གདུལ་བྱའི་གི་རྒྱུད་ཀྱི་ནི་ག་རེ། རྣལ་འབྱོར་རྒྱུད་ཀྱི་གདུལ་བྱའི་གི་རྒྱུད་ཀྱི་ལམ་ནི་ཆགས་ཀྱི་རེད་བ། འོ་དེ་ནི་ག་རེ། རྣལ་འབྱོར་རྒྱུད་ཀྱི་ཚོགས་ལམ་རེད་པས་ཟེར་ན། རྣལ་འབྱོར་རྒྱུད་ཀྱི་ཚོགས་ལམ་རེད་མི་འདུག་རྣལ་འབྱོར་རྒྱུད་ཀྱི་ཚོགས་ལམ་ཡོད་ཅེས་པ་ལ་ག་རེ། དེ་ལ་བརྟེན་ནས། འཁོར་ལ་ནི་བཅོས་མིན་གྱི་ངེས་འབྱུང་ལ་མྱོང་བ་ཐོན་པ་གཅིག་པུ་འགྲིག་གི་མི་འདུག་ངེས་པར་འབྱུང་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་སྤྱོད་རྒྱུད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རེད་བ་དང་། འོ་དེ་ཐོབ་པར་བྱའོ་སྙམ་པའི་དམ་བཅའི་གི་བློ་དེ་ལ་བཅོས་མིན་གྱི་མྱོང་བ་ཐོན་པ་ཅིག་བྱ་དགོས་ད། འོ་དེ་ཚོ་ལྟ་ཡ་ཡོད་རེད། ད་ཚོ་ཅི་ད་ཚོགས་ལམ་ཁ་ཐུག་དེ་ཚོ་ནི་རིགས་འགྲེ་བྱས་ན་ཧ་གོ་ར། གཅིག་པ་རེད་བ། གཅིག་པ་རེད། ཡང་འགྲོ་སྟངས་གཅིག་པ་རེད་གོ། འོ་དེ་རེད། དེ་ཚོགས་ཀྱི་ལམ་མ་ཡིན་བྱས། དེ་ཉིད་རང་རང་གི་ཚད་མིན་གྱི་རྣལ་འབྱོར་དུ་གྱུར་པའི་སྟོང་ཉིད་རྟོགས་པའི་ལྷག་མཐོང་ནས་སྟོང་ཉིད་མངོན་སུམ་མ་རྟོགས་ཚུན་ཆད་ཀྱི་ལམ་རྣམས་ནི། ད་དེ་ཉིད་རང་རང་གི་ད་སྦྱོར་ལམ་ཡིན་པ་གཅིག་པ་རེད་བ། སྦྱོར་ལམ་སོགས་ཐམས་ཅད་སྔ་མའི་རིགས་འགྲེ་སྦྱར་ནས་བཤད་པར་བྱའོ་གསུངས་ཏེ། སྔ་མ་དེ་གི་རིགས་འགྲེ་སྦྱར་བ་བྱ་རྒྱུད་ཀྱི་སྐབས་སུ་ད་སྦྱར་ཚར་བ། འོ་དེ་སྦྱར་བྱས་གཅིག་པ་རེད། རིགས་འགྲེ་སྦྱར་ནས་བཤད་པར་བྱའོ་ཅེས། ད་འདི་ལ་ཁ་ཅིག་ན་རེ་ཟེར་བ། ད་རྒྱུད་སྡེ་འོག་མའི་ཚོགས་ལམ་པའི་རྒྱུད་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་ཕར་ཕྱིན་ཐེག་པ་ནས་བཤད་པའི་ལམ་རྣམས་ཆོས་ཅན་ཟེར་བ། ད་དེ་ཡོད་ར། རྒྱུད་སྡེ་འོག་མའི་ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་ཕར་ཕྱིན་དྲུག་ལ་སོགས་པ་དེ་ཚོ་ཡོད་ར། ད་འོ་དེ་ཚོ་ཆོས་ཅན་ཟེར། ལམ་རྣམས་ཆོས་ཅན་ཟེར། རྒྱུད་སྡེ་འོག་མའི་ལམ་ཡིན་པར་ཐལ། ཁྱོད་ཀྱིས་དེ་དག་གི་ལམ་སྔགས་དང་ས་བཅུ་སྦྱོར་ཚུལ་འཐད་པའི་ཕྱིར། འདོད་མི་ནུས་ཏེ། སྔགས་ཀྱི་ལམ་མ་ཡིན་པའི་ཕྱིར་རོ། སྔགས་ཀྱི་ལམ་མ་ཡིན་པའི་ཕྱིར་ཏེ། སྔགས་ཐུན་མོང་མ་ཡིན་པའི་ལམ་མ་ཡིན་པའི་ཕྱིར་ཟེར་ན་མ་ཁྱབ། དེ་ད་གས་ཀྱི་ལན་པ། འོ་དེ་གཅིག་པ་རེད་བ། དེ་ག་རེ་ཡིན་ལབ་དགོས་འདུག་སྔགས་ཀྱི་ལམ། རྒྱུད་སྡེ་འོག་མའི་ལམ་ཡིན་པར་ཐལ། ཁྱོད་ཀྱིས་ལམ་སྔགས་དང་ས་བཅུ་སྦྱོར་ཚུལ་དེ་དག་འཐད་པའི་ཕྱིར། དེ་དག་གི་ཆོས་ཅན་ནི་ག་རེ། ཚོགས་ཀྱི་ལམ་དེ་བཞིན་འདོད་མི་ནུས་ཏེ་ནི་ག་རེ། སྔགས་ཀྱི་ལམ་མ་ཡིན་པའི་ཕྱིར་ཏེ། སྔགས་ཐུན་མོང་མ་ཡིན་པའི་ལམ་མ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ན་འགྲིག་གི། ད་མ་ཁྱབ་ཅེས་རེད་བ། སྔགས་ཐུན་མོང་མ་ཡིན་པའི་ལམ་མ་ཡིན། སྔགས་ཀྱི་ལམ་ཡིན། སྔགས་ཀྱི་ལམ་ཡིན་ཟེར་ག་ར། སྔགས་ཐུན་མོང་མ་ཡིན་པའི་ལམ་མ་ཡིན། སྔགས་ཀྱི་ལམ་ཡིན་ཟེར་བ། སྔགས་ཀྱི་ལམ་ཡིན་ན་སྔགས་ཀྱི་ནི་སྔགས་ནས་བཤད་པའི་རེད་བ་ད། དེ་ལ་ནི་ག་རེ། བཅོས་མིན་གྱི་མྱོང་བ་ཐོན་པའི་བློ་དེ་ཡིན་པར་ཐལ་ལབ་ཀྱི་ར་ནི། སྔགས་ལམ་ལབ་ཡ་དེ་སྔགས་ཀྱི་གཞུང་ནས་བཤད་བཞག་རྒྱུ་གི་དེ་ངེས་འབྱུང་ཅིག་ཡོད་ར། འོ་དེ་ནི་ག་རེ། དེ་ལ་ནི་ག་རེ། མྱོང་བ་ཐོན་པ་ཅིག་དགོས་ར། དེ་ལ་མྱོང་བ་ཐོན་པ་ཟེར་བ་དེ། སྔགས་ཐུན་མོང་མ་ཡིན་པའི་ལམ་མ་རེད་ཟེར་ད། ད་དེ་སྔགས་ཐུན་མོང་མ་ཡིན་པའི་ལམ་མ་ཡིན་ཏེ། སྔགས་ཐུན་མོང་མ་ཡིན་པའི་ལམ་ཟེར་ན་དབང་ཐོབ་དབང་དུས་སུ་ཇི་ལྟར་ཁས་ལེན་པའི་དམ་བཅའ་དང་ནི་སྔགས་ནས་བཤད་བཞག་རྒྱུ་གི་དེ་ཉིད་ཀྱི་རྣལ་འབྱོར་འདུག་བ། ལམ་འདུག་བ། ལམ་གྱི་རིམ་པ་ཅིག་འདུག་བ། ལམ་གྱི་རིམ་པ་དེ་ཚོ་ཉམས་སུ་བླངས་པ་ལ་བརྟེན་ནས་ཐུན་མོང་མྱོང་བ་དེ་ཐོན་སོང་ན་ད་སྔགས་ཐུན་མོང་མ་ཡིན་པའི་ལམ་ཆགས་འགྲོ་ར། སྔགས་ཐུན་མོང་མ་ཡིན་པའི་ལམ་ཟེར་འདི་ར། ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་དང་དེ་བཤད་པ། དེ་ལྟར་ཁོའི་རྒྱུད་ཀྱི་ཟེར་བ། རྒྱུད་སྡེ་འོག་མ་གདུལ་བྱའི་གི་རྒྱུད་ཀྱི་དག་གི་དེ་བྱང་ཆུབ་ཀྱི་སེམས་དང་། དེ་ཚོ་ཡོད་ར། འོ་དེ་ཚོ་ནི་ག་རེ། སྔགས་ཀྱི་ལམ་ཡིན། སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་མ་ཡིན་ཟེར་ལབ་པ་རེད། སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་མ་ཡིན་ཏེ། ཁོའི་རྒྱུད་ལ་བྱམས་སྙིང་རྗེ་དང་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རེད་བ། བསྐྱེད་ཡ་དེ་སྔགས་ནས་བཤད་པའི་དེ་སྔགས། དེ་ཚོ་ཉམས་སུ་བླངས་པ་ལ་བརྟེན་ནས་ནི་ག་རེ། བསྐྱེད་བྱ་རྒྱུ་དེ་རེད་དེ་མ་ར། ཡང་ས་དེ་ཟེར་ག་རེ། ད་སྔགས་ཀྱི་ལམ་ཡིན་ཏེ་ལབ་ན། རྟེན་གྱི་དབང་ལ་ཤེས་པའི། སྔགས་ཀྱི་ཐུན་མོང་ཡིན་ན་ཐུན་མོང་གི་ལམ་ཡིན་ཟེར། ག་ས། མ་རེད། འདི་འདྲ་མ་ཁྱབ་ལབ་ས་དེ་ག་རེད། མ་ཁྱབ་ལབ་དུས་ནི། སྔགས་ཀྱི་ལམ་ཡིན་ཐུན་མོང་མ་ཡིན་པ་མ་ཡིན་ཟེར། སྔགས་ཀྱི་ལམ་མ་ཡིན་པར་ཐལ། ཐུན་མོང་མ་ཡིན་པའི་ལམ་མ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ར། ཐུན་མོང་མ་ཡིན་པའི་ལམ་མ་ཡིན་ཀྱང་། སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་མ་ཡིན་ན། སྔགས་ཀྱི་ལམ་མ་ཡིན་པས་མ་ཁྱབ་ཟེར་བ་རེད། སྔགས་ཀྱི་ལམ་ཡིན་ཟེར་བ་ཟེར་ན། སྔགས་ཀྱི་ལམ་ཡིན། མདོ་སྔགས་གཉིས་ཀ་གི་ཐུན་མོང་གི་ ད་སྔགས་ཀྱི་ལམ་ཡིན་ཏེ། མདོ་སྔགས་ཐུན་མོང་གི་ལམ་ཡིན་ཙང་སྔགས་ཀྱི་ལམ་ཡིན་ལབ་རེད་ཟེར། མདོ་སྔགས་ཐུན་མོང་གི་ལམ་རེད་ཟེར་ན་དེ། ཇི་ལྟ་བུ་འདི་ལ་དུས་སུ་ལྟ་ན་ཧ་གོ་རེད། ག་རེ་ག་རེ་ལབ་རེད། ད་དེ་འདྲ་དེ་ལབ་པ་ད། སྔགས་ཀྱི་ཐུན་མོང་མ་ཡིན་ལམ་མ་ཡིན། སྔགས་ཀྱི་ལམ་ཡིན། སྔགས་ལམ་ཡིན། སྔགས་ཀྱི་ལམ་ཡིན་ཏེ། སྔགས་ཀྱི་ད་རྒྱུད་གདུལ་བྱའི་གི་རྒྱུད་ཀྱི་སྔགས་ཉམས་སུ་ལེན་པའི་གང་ཟག་གི་རྒྱུད་ཀྱི་ལམ་ཡིན་པས་ཁྱབ་པ་ཡོད་རེད། སྔགས་ལ་ཉམས་སུ་ལེན་པ་ལ། ཁྱབ་པ་ཡོད་ར། གཉིས་ཀ་གི་དེ་ཁྱོད་ཉམས་སུ་ལེན་དགོས་ངེས་ལམ་དེ་ཡིན་ཙང་ཐུན་མོང་གི་ལམ་ཆགས་པ་རེད་ཟེར་དེ་ཡིན། བྱང་ཆུབ་སེམས་དེ་མ་རེད། དེ་ཟེར་གི་ཡོད་མ་རེད། ད་ལྟ་དེ་ཁོའི་རྒྱུད་ཀྱི་ཟེར་གི་ད། གང་ཟག་དེའི་རྒྱུད་ཀྱི་རྒྱུད་སྡེ་འོག་མའི་ཚོགས་ལམ་པའི་རྒྱུད་ཀྱི་ཟེར་བ་རེད། རྒྱུད་སྡེ་འོག་མའི་ཚོགས་ལམ་ཐོབ་ཚར་ར་ཁོ། དབང་དུ་སུ་དམ་བཅའ་བའི་དམ་བཅའ་དེ་བློ་དེ་ལ་སྐྱོན་མང་བའི་མྱུར་བ་ཐོན་པའི་ཐོན་ཚར་ར། ཐོན་ཚར་ཡིན་ཙང་ཁོས་སྔོན་ལ་ནི་ག་རེ་ཁོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཚོ་ལ་གོམས་ནས་མྱུར་བ་ཐོན་ཚར་བྱས། དེ་ནས་སྔགས་ཀྱི་ལམ་ལ་ཞུགས། སྔགས་ཀྱི་ལམ་ལ་ཞུགས་སོང་ན་ཁོའི་རྒྱུད་ལ་ནི་ག་རེ་འོ་དེ་ཚོ་རང་སོ་ཡོད་ར། ཡོད་རེད། འོ་དེ་ཟེར་བ། དེ་ནི། ཐེག་ཆེན་བཤད་པའི་ལམ་རྣམས་ཆོས་ཅན་ཟེར་བ་དང་། ཕར་ཕྱིན་ཐེག་པ་ནས་བཤད་པའི། ཕར་ཕྱིན་ཐེག་པ་ནས་བཤད་པའི་ས་ལམ་ལྔ་ཚོ་གང་གི་རྒྱུད་ཁོའི་རྒྱུད་ལ་ཡོད་ར། ཡོད་རེད། ཡོད་རེད། འོ་དེ་ཟེར་བ་དང་། དེ་རྒྱུད་སྡེ་འོག་མའི་ལམ་རེད་པས་ཟེར་བ་དང་། རྒྱུད་སྡེ་འོག་མའི་ལམ། རྒྱུད་སྡེ་འོག་མའི་ལམ་ཡིན་ལབ་དགོས་འདུག་རྒྱུད་སྡེ་འོག་མའི་ལམ་མ་ཡིན་ན་དེ་ཆོས་ཅན། དེ་ད་ལྟ་དེ་རྒྱུད་ཀྱི་རེད་བ། རྒྱུད་ཀྱི་དེ་ཆོས་ཅན། སྔགས་ཀྱི་ལམ་མ་ཡིན་པར་ཐལ། སྔགས་ཀྱི་ལམ། སྔགས་ཀྱི་ལམ་མ་ཡིན་པར་ཐལ། སྔགས་ཀྱི་ལམ་ཡིན་ད་རྒྱུད་སྡེ་བཞི་པོ་ཁོ་རང་གི་ལམ་ཡིན་དགོས་པ་གང་ཞིག་དེ་མ་ཡིན་པའི་ཕྱིར་ར། དེ་ང་ཚོ་ནམ་རྒྱུན་ཐེག་པ་ཆེན་པོའི་ལམ་ཟེར་ར། ཐེག་པ་ཆེན་པོའི་ལམ་དུ་འགྱུར་ཚུལ་དེ་ག་རེ་རེད་ད། ཐེག་པ་ཆེན་པོའི་ལམ་ཕར་ཕྱིན་ཐེག་པ་ནས་བཤད་བྱ་རྒྱུ་དེ་ཐེག་ཆེན་གྱི་ལམ། ཐེག་ཆེན་གྱི་ལམ་ཟེར་ལ་ནི་ཁོ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་མྱུར་བ་ཐོན་པའི་གང་ཟག་གི་རྒྱུད་ཀྱི་ལམ་ཡིན་ཕྱིན་ཆད་ལ་ཐེག་ཆེན་གྱི་ལམ་ཡིན་པས་ཁྱབ་ལབ་འདུག་ཡ། ཁྱབ་ལབ་འདུག་ཡིན་གཅིག་མིན་གཅིག་ཁོ་ལ་ནི་ག་རེ་ཐེག་པ་ཆེན་པོའི་གི་ལམ་ཉམས་སུ་ལེན་པའི་རིམ་པ་དེ་ཚོ་ལ་མྱུར་བ་ཐོན་པ་དང་དེ་ཚོ་གཅིག་དགོས་མི་འདུག་ཁོའི་རྒྱུད་ཀྱི་ཡང་དག་པའི་ལྟ་བ་དང་དེ་ཚོ་ལ་ལྟ་ན་ཧ་གོ་རེད། ཐེག་ཆེན་ལམ་དུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་ནི་ག་རེ་ཡང་དག་པའི་ལྟ་བ་སྟོང་ཉིད་གསར་དུ་རྟོགས་མཁན་དེ་རེད་འདུག་འོ་དེ་ཚོ་གང་ག་ག་རེ་ཐེག་ཆེན་གྱི་ལམ་ཡིན་ཟེར་ལབ་གི་ཅིག་ར། ད་ཐེག་ཆེན་ཐུན་མོང་མ་ཡིན་ལམ་རེད་པས་ལ་མ་རེད་ལབ་ཡ་རེད། ཐེག་ཆེན་ཐུན་མོང་མ་ཡིན་ལམ་ཆགས་རེད་ད། ཐུན་མོང་མ་ཆགས་རེད། ཐུན་མོང་མ་ཡིན་ཆགས་རེད། ད་ལྟ་དེ་ན་ད་ལྟ་དེ་ཤེས་ར། ད་ལྟ་དེ་ན་ཐུན་མོང་མ་ཡིན་པའི་ལམ་ཟེར་ན་རྒྱུད་སོ་སོ་ནས་བཤད་བྱ་རྒྱུད་ཀྱི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་མྱུར་བ་ཐོན་པའི་དེ་འདྲ་བྱས་ནི་ག་ནི་དགོས་རེད། དེ་མ་རེད་ཟེར་ད་ད་ལྟ་དེ། དེ་ནང་བཞིན་ཡིན་ན་ད་ལྟ་དེ་ནི་ག་རེ། སྟོང་ཉིད་གསར་དུ་རྟོགས་པ་དང་དེ་འདྲ་བྱས་ནས་དེ་ཚོ་ཡོད་ར། དེ་ནས་དགྲ་བཅོམ་ཐོབ་པ་སྔོན་དུ་སོང་བའི་ཚོགས་ལམ་མི་བྱེད་ཀྱི་འཕགས་ལམ་ཅིག་ཡོད་ར། དེ་ཐེག་ཆེན་གྱི་ལམ་ཡིན་ཟེར་བ། ཐེག་ཆེན་ཐུན་མོང་མ་ཡིན་འཕགས་ལམ་མ་ཡིན་ཟེར་བ། ཐེག་ཆེན་ཐུན་མོང་མ་ཡིན་ཐེག་ཆེན་གྱི་འཕགས་ལམ་ཁོ་རང་མ་རེད། མ་རེད། ཐེག་ཆེན་གྱི་ལམ་ཡིན། ཐེག་ཆེན་གྱི་ལམ་ཡིན་ལབ་ར། དེ་ཚོ་ཐེག་ཆེན་གྱི་ལམ་འཇུག་སྟངས་ག་རེ་ཡིན་སོང་། ཐེག་ཆེན་གྱི་ལམ་འཇུག་སྟངས་ག་རེ་ཟེར་ན་ཁོ་ནི་ཐེག་པ་ཆེན་པོའི་གཞུང་ནས་བཤད་བྱ་རྒྱུ་གི་ལམ་ཉམས་ལེན་གྱི་རིམ་པ། དེ་ཉམས་སུ་བླངས་པ་ལ་བརྟེན་ནས་མྱུར་བ་ཐོན་པ་དང་དེ་འདྲ་ག་གེ་མ་རེད། གེ་མ་རེད། ཁོ་ཡི་གཙོ་བོ་ནི་ག་རེ་བྱང་ཆུབ་ཀྱི་སེམས་དེ་ལ་མྱུར་བ་ཐོན་ཡོང་དུས་དེ་གི་ཚང་མ་ནི་ག་རེ་ཁ་བསྒྱུར་ནས་དེ་ཆགས་འགྲོ་གི་འདུག་ཁ་བསྒྱུར་འགྲོ། དེ་དེ་གཅིག་པ་རེད། འོ་དེ་ཚོ་ལ་ལྟ་དེ་ར། དེ་ཚོ་ག་རེ་ལབ་ཀྱི་འདུག་ད་དེ་འདྲ་བྱས་ནས་ད་སྟ་ན་ཧ་གོ་ར། དེ་ད་སྟ་ན་ག་རེ་ལབ་ཀྱི་འདུག་ད་འོ་དེ་ལ་དེ་བྱས། ཡང་སྐོར་ན་རེ་དེ་ཆོས་ཅན། ཕར་ཕྱིན་ཐེག་པའི་ལམ་ཡིན་པར་ཐལ། ཕར་ཕྱིན་ཐེག་པ་དང་ཐུན་མོང་ལམ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར། ཕར་ཕྱིན་ཐེག་པ་དང་ཐུན་མོང་ལམ་རེད། ཕར་ཕྱིན་ཐེག་པ་དང་ཐུན་མོང་ལམ་རེད། ཕར་ཕྱིན་ཐེག་པའི་ལམ་རེད་པས་ཟེར་ན། ཕར་ཕྱིན་ཐེག་པའི་ལམ་ཡང་མ་རེད། མ་ཁྱབ་སྟེ། བྱང་སེམས་ཀྱི་རྒྱུད་ཀྱི་མི་རྟག་སོགས་16་རྟོགས་པའི་མཁྱེན་པ་འབྲིང་དང་ཐུན་མོང་བའི་ལམ་ཡིན་ཀྱང་འབྲིང་གི་ལམ་མ་ཡིན་པ་གཞན་ཡིན་པའི་ཕྱིར་རོ་ཟེར། དེ་གཅིག་པ་རེད་གསུངས། རྟོགས་པའི་རིགས་དེ་གཅིག་པ་རེད་དོ། རྟོགས་པའི་རིགས་དེ་གཅིག་པ་ཡིན་ཟེར་ས་ནི་ག་རེ། ཐུན་མོང་ལམ་ཟེར། དེ་ཆོས་ཅན། ད་དེའི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དག་ཆོས་ཅན། ཕར་ཕྱིན་ཐེག་པའི་ལམ་ཡིན་པར་ཐལ། སྔགས་ཀྱི་རྒྱུད་ཀྱི་རེད་བ། ནི། ཕར་ཕྱིན་ཐེག་པ་དེ་ཐུན་མོང་ལམ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་དེ། དེ་ག་རེ་ཟེར་ན་ཐུན་མོང་ལམ་ཟེར་དེ་གཅིག་པ་ར་རྟོགས་པའི་རིགས་གཅིག་པ་ཡིན་ཙང་ཟེར་བ་དེ་རེད་ཟེར། ལམ་དེ་དག་ལ་བརྟེན་ནས་འཚང་རྒྱ་བའི་ཚུལ་ནི་ཟེར། ད་ལམ་དེ་དག་ལ་བརྟེན་ནས་སངས་རྒྱ་བའི་ཚུལ། སངས་རྒྱ་བའི་ཚུལ་ནི་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་གསར་དུ་འཚང་རྒྱ་བའི་རྟེན་ཡིན་ན་འོག་མིན་གྱི་རྟེན་ཡིན་པས་ཁྱབ་སྟེ། ཕར་ཕྱིན་ཐེག་པའི་ལུགས་དེ་ལྟར་ཡིན་པ་ནི་གྲགས་ཆེ་ཞིང་ཅེས། བྱ་སྤྱོད་གཉིས་ཀྱིས་འཚང་རྒྱ་བའི་ཚུལ་ནི་ཟེར་བ་དང་ཕར་ཕྱིན་ཐེག་པའི་ལུགས་དེ་སངས་རྒྱས་ཚུལ་དུ་དག་རེད་བ། འོག་མིན་སྟུག་པོ་བཀོད་པའི་ཞིང་དུ་ནི་གསར་དུ་སངས་རྒྱ་བ་ཡིན། འོག་མིན་རྟེན་ཡིན་པས་ཁྱབ། རྟེན་ཅན་ཡིན་པས་ཁྱབ། དེ་ཕར་ཕྱིན་ཐེག་པའི་ལུགས་དེ་ཆེས་གྲགས་ཆེ་ཞིང་ཅེས། བྱ་སྤྱོད་གཉིས་ཀྱིས་འཚང་རྒྱ་བའི་ཚུལ་ནི་ཕར་ཕྱིན་ཐེག་པ་དང་འདྲ་བར་བཤད་ཟིན་ལ་ཅེས། ཕར་ཕྱིན་ཐེག་པ་དང་གཅིག་པ་རེད་གསུངས་ར། དེ་ནས་རྣལ་འབྱོར་རྒྱུད་ལྟར་ན་ནི་སློབ་དཔོན་ཤཱཀྱ་བཤེས་གཉེན་དང་སངས་རྒྱས་གསང་བ་གཉིས་ཀྱིས་རྒྱལ་བུ་གཞོན་ནུ་དོན་གྲུབ་ཆུ་བོ་ནཻ་རཉྫའི་འགྲམ་དུ་ཅེས། ར་ཏིའི་བསམ་གཏན་བཞི་པ་ལ་སྙོམས་པར་ཞུགས་པའི་ཚེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་སེ་གོལ་གྱི་སྒྲས་བླངས་ཏེ་བཀུག་ནས་འོག་མིན་དུ་ཁྲིད་དེ། དེས་ཅོད་པན་གྱི་དབང་བསྐུར་ནས་རྔོག་ཆུང་སྔགས་རིགས་ཅན་དུ་སྒོམ་དུ་བཅུག་སྟེ་ཅེས། དེ་རྫོགས་པའི་མཐར་ལོངས་སྐུར་སངས་རྒྱས་པར་བཤད་ཀྱང་། འདི་ནི་ཐེག་ཆེན་གྱི་ལུགས་སྤྱི་དང་མི་མཐུན་པས་རང་ལུགས་སུ་ཁས་མི་ལེན་ཏེ་ཟེར་བ་དང་། འོ་དེ་ཟེར་བ་ད་ལྟ་དེ་གར་ས་ཕར་ཕྱིན་ཐེག་པ་དང་འདྲ་བ་རང་བཤད་ཟིན་ལ་ཟེར་བ། རྣལ་འབྱོར་རྒྱུད་ལྟར་ན་ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་སངས་རྒྱས་གསང་བ་ཅེས། སློབ་དཔོན་ཤཱཀྱ་བཤེས་གཉེན་ཨ་དོ། འོ་དེ་གནད་འགག་དེ་དེ་ཟེར་བ་རེད་གང་ཟག་ད་རྒྱུད་སྡེ་ཕྱི་ནང་དུ་ན་ཡོད་ར། བྱ་སྤྱོད་གཉིས་ལ་མཁས་པའི་སློབ་དཔོན་རྣམ་པ་གཉིས་ཟེར་གྱི་རེད་དེ་ལ། བྱ་བའི་རྒྱུད་དང་སྤྱོད་རྒྱུད་གཉིས་ལ་མཁས་པའི་རྒྱ་གར་འཕགས་ཡུལ་འཕགས་པའི་ཡུལ་དུ་ར་རྣལ་འབྱོར། མི་གསུམ་ཡོད་རེད་ཟེར་བ་ཡ་འོ་ཟེར་གོ། སློབ་དཔོན་བྱང་ཆུབ་མཆོག་ཟེར་བ་དང་སློབ་དཔོན་གསང་བ། ཨ་ནི་སློབ་དཔོན་དོན་དག་འདི་འདུག་ཤཱཀྱ་བཤེས་གཉེན། འོ་དེ་གསུམ་དེ་ད་དེ་ལྟར་རེད། རྒྱུད་སྡེ་འོག་མ་གསུམ་ལ་མཁས་པའི་འཕགས་ཡུལ་འཕགས་པའི་ཡུལ་ལ་རེད་བ་ད། དེ་རྒྱུད་སྡེ་ཕྱི་ནང་དང་དེ་ཚོ་ནི་ཡོད་རེད། རྒྱུད་སྡེ་ཕྱི་ནང་དེ་ཚོ་ལྟ་དེ་རང་གོ་ཐུབ་ཡོད་རེད། འོ་དེ་ཟེར་བ་རེད། དེ་ཚོ་གི་བྱེད་ཐབས་དེ་འདྲའི་ཅིག་མི་འདུག་གསུངས་ཡོད་མ་རེད་ཟེར་བ་རེད། སློབ་དཔོན་ཤཱཀྱ་བཤེས་གཉེན་དང་སངས་རྒྱས་གསང་བ་གཉིས་ཀྱིས་ཟེར་དུས། རྒྱལ་བུ་གཞོན་ནུ་དོན་གྲུབ་ཆུ་བོ་ནཻ་རཉྫ་འགྲམ་དུ་ར་ཏིའི་བསམ་གཏན་བཞི་པ་ལ་སྙོམས་པར་ཞུགས་པའི་ཚེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་སེ་གོལ་གྱི་སྒྲས་བཀུག་ནས་འོག་མིན་དུ་ཁྲིད་དེ་ད་ཅོད་པན་གྱི་དབང་བསྐུར་ནས་རྔོག་ཆུང་སྔགས་སྐྱེས་ནས་རེད་བ། རྔོག་ཆུང་སྔགས་རིགས་ཅན་དུ་སྒོམ་དུ་བཅུག་སྟེ་ཟེར་བ་དང་། དེ་རྫོགས་པའི་མཐར་ལོངས་སྐུར་སངས་རྒྱས་པར་བཤད་ཀྱང་དེ་ནི་ཐེག་ཆེན་གྱི་ལུགས་སྤྱི་དང་མི་མཐུན་པས། མི་འདྲེས་སོ། ཁས་མི་ལེན་ཟེར་བ། ལུགས་སུ་ཁས་ལེན་མི་རུང་སྟེ། སྔགས་རིམ་ལས་བདག་ཅག་གི་སྟོན་པ་འདི་ནི་སྔོན་དུ་སངས་རྒྱས་ཟིན་པ་དེ་རེད། འདིར་འཚང་རྒྱ་བའི་ཚུལ་བསྟན་པ་ཐུན་མོང་མ་ཡིན་པའི་གསང་བའི་རྒྱུད་དང་དྲི་མེད་འོད་ལས་ཀྱང་གསུངས་ལ་ཟེར་བ་དེ། ད་ལྟ་དེ་ཅི་འདི་ན། རྒྱལ་བུ་གཞོན་ནུ་དོན་གྲུབ་ཆུ་བོ་ནཻ་རཉྫ་བསམ་གཏན་བཞི་པ་ལ་སྙོམས་པར་ཞུགས་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་སེ་གོལ་གྱི་སྒྲས་བསྐུལ་ནས་ས་དེ་ཅོད་པན་གྱི་དབང་བསྐུར་རིང་ནས་ཅིག་ཞུ་བའི་ཚུལ་འདྲ་བོ་ཅིག་རེད་བ། བཤད་དེ་བ། དེ་མ་རེད་གསུངས་པ་ད། དེ་བྱས་ན་སོ་སྐྱེ་དངོས་གནས་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་འདྲ་མ་རེད་ནི་ག་རེ། སྔགས་རིམ་ནས་བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་སྔོན་སངས་རྒྱས་ཟིན་པ་དེས་ནི་སངས་རྒྱ་བའི་ཚུལ་བསྟན་པ་རེད་བ་ད། ཚུལ་བསྟན་པ་དེ་ཐུན་མོང་མ་ཡིན་པའི་གསང་བའི་རྒྱུད་དང་། འགྲེལ་ཆེན་དྲི་མེད་འོད་ལས་ཀྱང་གསུངས་ཡོད་རེད་སོ། སྔགས་གཞན་ནས་བཤད་པ་ཡང་མང་བས། དེ་འདྲ་རྣམས་གསར་དུ་འཚང་རྒྱ་བ་མེད་པ། སྤྲོས་པ་ཡིན་པར་བཞེད་པ་ནི་སྔགས་དང་ཕར་ཕྱིན་ཐེག་པ་གཉིས་འདྲའོ་ཞེས་གསུངས་ཕྱིར་གསུངས་ཏེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་མཛད་པ་12་སྟོན་པ་དེ་དག་སྤྲུལ་པའི་སྐུ་ཡི་རྣམ་པར་བསྟན་པ་རེད་བ། མཛད་པའི་ཚུལ་རེད་གསུངས། དེ་ཕར་ཕྱིན་ཐེག་པ་དང་ནི་ག་རེ། སྔགས་གཉིས་གཅིག་པ་རེད་གསུངས་པ་དང་། ཞེས་གསུངས་པའི་ཕྱིར་རོ་ཅེས། འོ་དེ་ཚོ་ལྟ་རེད་བ། ད་དེ་ཚོ་ལྟ་ནས་ནི། སངས་རྒྱས་པའི་ཚུལ་ཟེར་ནས་དེ་རེད། ད་སངས་རྒྱས་པའི་ཚུལ། གསུངས་པའི་ཕྱིར་རོ། དེས་ན་སློབ་དཔོན་ཀུན་དགའ་སྙིང་པོས་སྟོན་པ་དེ་བསྐལ་པ་ གྲངས་མེད་གསུམ་དུ་ཚོགས་བསགས་ནས་སྲིད་པ་ཐ་མར་གྱུར་པའི་ཚེ། འོག་མིན་དུ་རབ་བརྟན་བསམ་གཏན་བཞི་པ་ལ་སྙོམས་པར་ཞུགས་པ་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྲས་ཀུན་གྱི་འབྲས་བུ་ལོན་པ་སོགས་སུ་བཤད་པ་ལྟར་འདོད་དགོས་ཏེ། རིམ་ལྔ་གསལ་སྒྲོན་བྱས་ན། རིམ་ལྔ་གསལ་སྒྲོན་ལས་ཟེར་བ་དང་། རིམ་ལྔ་གསལ་སྒྲོན་དེ་འདྲ་ཤོག་གུ་154་དེ་ག་འདུག་དེ་ཉིད་འདོད་པ་བྱང་སེམས་དོན་གྲུབ་ཟེར་བ་དང་། བྱང་སེམས་དོན་གྲུབ་བྱང་ཆུབ་ཀྱི་ཤིང་དྲུང་དུ་ཞུགས་པ་ལ། དེ་བཞིན་གཤེགས་པ་རྣམས་ཀྱི་སྐུར་ཤེས་པ་མ་གཏོགས་པ་འོག་མིན་དང་འདོད་ཁམས་གང་ཡིན་མི་གསལ་བ་ལ་ཟེར་བ་དང་། དེ་བཞིན་གཤེགས་པ་བྱང་ཆུབ་ཤིང་དྲུང་དུ་ཞུགས་པ་ལ་དེ་བཞིན་གཤེགས་པ་རྣམས་ཀྱི་སྐུར་ཤེས་པ་མ་གཏོགས། ད་འོག་མིན་ཞིང་དུ་མངོན་པར་རྫོགས་པར་སངས་རྒྱས་པ་རེད། འཆི་བ་རེད་ཟེར་ཡ་དང་འདོད་ཀྱི་ས་དེ་ནི་ག་རེ་ཁམས་གང་གི་སྟེང་ནས་ཡིན་མིན་དེ་མི་གསལ་བ་ཟེར་བ་དང་། མི་གསལ་བ་ལ་བྱས། རྒྱུད་རྡོ་རྗེ་བཙུན་མོ་ལས་འོག་མིན་སྟུག་པོ་བཀོད་པ་ཡིན་པར་བཤད་དོ་གསུངས་པ་དང་། མངོན་པར་རྫོགས་པར་སངས་རྒྱས་ས་དེ་ད་འོག་མིན་སྟུག་པོ་བཀོད་པའི་ཞིང་། རྒྱུད་རྡོ་རྗེ་བཙུན་མོའི་སྐབས་སུ་དེ་གསུངས་པ་རེད་ཟེར་བ་ཞེས་གསུངས་པས་སོ་ཅེས། འོ་དེར་ཡང་ཁ་ཅིག་གིས་འདི་བཤད་ཚད་དེའི་ཕར་ཕྱིན་ཐེག་པའི་ལམ་གྱི་མཐར་ཅེས་ཡོ་གའི་ལམ་གྱི་གནོད་པ་བཏབ་ནས་ཅེས་འཚང་རྒྱ་བའི་ཚུལ་བསྟན་པ་ཡིན་ཟེར་བ་ནི་མི་འཐད་དེ་ཟེར་བ་དང་། ཡོ་གའི་ལམ་གྱི་ཟེར་ན་རྣལ་འབྱོར་རྒྱུད་ཀྱི་གནོད་པ་བཏབ་ནས་ཟེར་ར། འོ་འདི་བཏབ་ནས་འཚང་རྒྱ་བའི་ཚུལ་བསྟན་པ་ཡིན་ཟེར་བ་རེད། དེ་ཡང་མི་འཐད་གསུངས་པ་དང་། ཟེར་བ་ནི་མི་འཐད་དེ་གསུངས་པ་དང་། ཕར་ཕྱིན་ཐེག་པའི་ལམ་གྱི་ད་མཐར་ནི་ག་རེ། མངོན་པར་རྫོགས་པར་སངས་རྒྱས་པ་ན། སྔགས་ཀྱི་ལམ་ལ་ཞུགས་དགོས་རེད་ཟེར་གྱི་རེད། སྔགས་ཀྱི་ལམ་ལ་ཞུགས་དེ་ནི་རྣལ་འབྱོར་རྒྱུད་ཀྱི་གནོད་པ་བཏབ་ནས་ནི་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ། འོ་དེ་བྱེད་དགོས་རེད་ཟེར། དེ་མི་འཐད་ཟེར། དེ་མི་འཐད་དེ། བླ་མེད་ཀྱི་རྒྱུད་རང་ལམ་དང་གཞན་ལམ་སོ་སོར་ཕྱེ་ནས་འཚང་རྒྱ་ཚུལ་མི་འདྲ་བ་གཉིས་ཡོད་པ་གསལ་བར་བཤད་པ་ཡོད་ཀྱི་ཟེར་བ་དང་། བླ་མེད་ཀྱི་རྒྱུད་རང་ལམ་དང་གཞན་ལམ་སོ་སོར་ཕྱེ་ནས་འཚང་རྒྱ་ཚུལ་རེད་བ། སངས་རྒྱ་བའི་ཚུལ་དེ་མི་འདྲ་བ་གཉིས་ཡོད་པ་གསལ་བར་བཤད་པ་ཡོད་ཀྱི། རྣལ་འབྱོར་རྒྱུད་ལས་དེ་ལྟར་གསལ་བར་བཤད་པ་མེད་པའི་ཕྱིར་རོ་ཟེར་བ་དང་། སྔགས་བླ་མེད་སྐབས་སུ་ཡོད་རེད་ད་འོ་ཟེར། རྣལ་འབྱོར་བླ་མེད་ཀྱི་རྒྱུད་བྱས་ན་ཡོད་རེད་ཟེར། རང་ལམ་དང་གཞན་ལམ་སོ་སོར་ཕྱེ་ནས་སངས་རྒྱ་བའི་ཚུལ་མི་འདྲ་བའི་ཚུལ་དེ་གཉིས་ཡོད་པ་བཤད་ཡོད་རེད། དེ་ཡོད་རེད་མ་གཏོགས་ད་རྒྱུད་སྡེ་འོག་མ་གསུམ་དང་དེ་ཚོའི་སྐབས་སུ་དེ་འདྲ་ཡོད་མ་རེད་གསུངས་ར། རྣལ་འབྱོར་རྒྱུད་ལས་དེ་ལྟར་གསལ་བར་བཤད་པ་མེད་པའི་ཕྱིར་ཟེར་བ་དེ། དེ་ཡང་རིམ་ལྔ་གསལ་སྒྲོན་ལས་ཅེས། བླ་མེད་ལུགས་ཀྱི་དང་པོ་ནས་རང་གི་ལམ་དུ་ཞུགས་པའི་རིན་པོ་ཆེ་བརྟག་པའི་ཚིགས་བཅད་ལ་འཚང་རྒྱ་བ་དང་ཅེས། ཕར་ཏུ་ཕྱིན་པའི་ལམ་གྱི་མཐར་སྔགས་ལམ་གྱི་གནོད་པ་བཏབ་པ་གཉིས་བཤད་པ་བཞིན་དུ། ཡོ་གའི་ལམ་གྱི་རང་ལམ་དང་གཞན་ལམ་སོ་སོར་ཕྱེ་ནས་སྔར་བཤད་པ་དེ། ཕར་ཏུ་ཕྱིན་པའི་ལམ་ལ་སྦྱར་བར་མི་སྣང་ཞིང་ཅེས། ད་རྣལ་འབྱོར་རྒྱུད་ཀྱི་ལུགས་བྱས་ན་ནི་ག་རེ། རང་ལམ་དང་གཞན་ལམ་སོ་སོར་ཕྱེ་ནས་སྔར་བཤད་པ་དེ་དག་ཕར་ཏུ་ཕྱིན་པའི་ལམ་ལ་སྦྱར་བར་མི་སྣང་ཞིང་ཟེར་བ་དང་། རང་གི་ལམ་གྱི་མཐར་འཚང་རྒྱ་ཚུལ་ལོག་པ་ཡང་གསལ་བར་མི་སྣང་བའི་ཕྱིར་རོ། སྔར་བཤད་པའི་ས་ཡི། སྔར་བཤད་པའི་ས་10་པའི་མཐའ་རེད། ས་ཡི་མཐར་ཕྱིན་པ་ནས་ཟེར་དུས་དང་། ས་ཡི་མཐར་ཕྱིན་པ་མ་རེད། སྔར་བཤད་པའི་ད་ས་10་ཡོད་ར། ས་10་ན་ཤ། ས་10་པའི་མཐར་ཕྱིན་པ་རྣམས། སྔར་བཤད་ཡོད་དེ་ས་10་དེ་རེད། ས་10་ན་ཤ་དེ་རེད། ས་10་མཐར་ཕྱིན་པ་ནི་ཟེར་བ་དང་། ས་10་མཐར་ཕྱིན་ནས་ད་སངས་རྒྱས་ཀྱི་སྐུ་ནས་འཚང་རྒྱ་བར་བཤད་པ་ལ་སོགས་པ་ན་རང་གི་ལམ་དེའི་ལུགས་ཡིན་ནམ་སྙམ་སྟེ་ཅེས། ལེགས་པར་དཔྱད་པར་བྱའོ་ཞེས་གསུངས་པའི་ཕྱིར་རོ་གསུངས་ཏེ། ཡོ་གའི་ལམ་དང་། དེ་སོ་སོ་ཕྱེ་ཡ་དེ་འདྲ་ཡོད་མ་རེད་ཟེར་བ་ར། སངས་རྒྱས་ཡ་དེ་འོ་སོ་མ་བླ་མེད་ལུགས་ལ་ཡོད་རེད་གསུངས་འདུག་སངས་རྒྱས་པ་དེ་བཤད་པ་རེད། ཟེར་གྱི་ལུས་ཅི་ལ་ནི་ག་རེ། རིན་པོ་ཆེའི་གདུལ་བྱ་ལྟ་བུ་དེ། སངས་རྒྱ་བ་དང་ཕར་ཏུ་ཕྱིན་པའི་ལམ་གྱི། བཤད་ཚུལ་གཉིས་ཡོད་དེ། དེར་ཕར་ཏུ་ཕྱིན་པའི་ལམ་ལ་བློ་ནས་ཕར་ཕྱིན་པའི་ལམ་མཐར་ཕྱིན་ཚར་མཁན་དེ་ཡིན་ན་ཡང་བླ་མེད་ལུགས་བྱས་ན་ནི་ག་བླ་མེད་ལམ་གྱི་རྒྱུན་མ་བཏབ་པ་ནི་ཁོ་སངས་རྒྱས་ཐབས་ཅི་ཡོད་མ་རེད། འོ་དེ་ལུགས་གཉིས་བཤད་ཡ་རེད་སོ། དང་པོ་ཉིད་ནས་ནི་ག་རེ། སྔགས་ཀྱི་ལམ་དུ་ཞུགས་པ་རིགས་ངེས་པ། རིགས་ངེས་པ་མངོན་པར་སངས་རྒྱས་པ་སངས་རྒྱ་ཚུལ་དེ་རིན་པོ་ཆེ་ལྟ་བུའི་གདུལ་བྱ། དེ་བྱས་ན་ནི་ག་སྔགས་བླ་མེད་བྱས་ན་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཟེར་ར་དེ་ལ། དེ་མེད་པ་བྱས་ན་ནི་ག་ཐེག་པ་ཐུན་མོང་བའི་ལམ་སྦྱང་སྔོན་དུ་སོང་ནས་ནི་རིམ་གྱིས་ལོག་ནས་ནི་ས་10་པའི་བར་དུ་མཐར་ཕྱིན། ས་10་པའི་བར་དུ་མཐར་ཕྱིན་ཟེར་ན་མཐར་ཕྱིན་ནས་ད་མངོན་པར་རྫོགས་པར་སངས་རྒྱས་དུས་ཡང་ངེས་པར་དུ་ནི་ག་རེ། སྔགས་ཀྱི་ལམ་ལ་ཞུགས་དགོས་རེད། དེ་ཡང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་རྒྱུད་བསྟན་དགོས་ར། རྒྱུད་བསྟན་ནས་ནི་མངོན་པར་རྫོགས་པར་སངས་རྒྱས་དགོས་རེད། འོ་དེ་དེ་གཅིག་པ་རེད། རྒྱུད་སྡེ་འོག་མ་གསུམ་དེ་གཅིག་པ་རེད་དོ། རྒྱུད་སྡེ་འོག་མ་གསུམ་དེ་ཡང་རང་རང་གི་ལམ་མཐར་ཕྱིན་ནས་ སྔགས་བླ་མེད་ཀྱི་ལམ་ལ་མ་ཞུགས་པར་སངས་རྒྱས་མི་འདུག་བ། ཡོངས་སུ་སངས་རྒྱས་ཡིན་པ་དེ་རྒྱུད་སྟོད། རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནི་ཟེར་བ་དང་རྒྱུད་སྡེ་སོ་སོ་ནས་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་བཤད་ར་ཡོངས་སུ། འོ་དེ་ཟེར་བ་དེ་འདྲ་བྱས་ནས་ལུགས་གཉིས་དེ་བཤད་ཡ་དེ་ནི་ག་རེ། སྔགས་བླ་མེད་ལུགས་ལ་དེ་འདྲའི་སོ་སོ་ཕྱེ་ནས་བཤད་ཡོད་རེད་གསུངས་པ་དང་བཤད་ཡོད་རེད། རྣལ་འབྱོར་རྒྱུད་ལ་ཨ་ནི་ག་རེ། དེ་འདྲའི་བཤད་པ་མི་འདུག་གསུངས་ར་ཡང་གསུངས། མ་བཤད་པ་དང་ཕ་རོལ་ཏུ་ཕྱིན་པ་ལ་སྦྱར་བར་མི་སྣང་ཞིང་ཟེར་དོ། རང་གི་ལམ་གྱི་མཐར་འཚང་རྒྱ་ཚུལ་ལོགས་པར་གསལ་བར་མི་སྣང་བའི་ཕྱིར་རོ། སྔགས་བླ་མེད་ལ་སྦྱར་བ་ནང་བཞིན་གྱི་ནི་རེད་བ། འོ་དེ་ནི། རྣལ་འབྱོར་རྒྱུད་ནས་མི་འདུག་དེ་སོང་ཙང་ནི་ག་རེ་ཟེར་བ་དང་། མངོན་པར་རྫོགས་པར་སངས་རྒྱ་ཚུལ་ལོགས་སུ་བཤད་པ་མེད་པ་ཡིན་ཙང་རང་རང་གི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱ་ཚུལ་དེ་རེད་བ་དང་། རང་རང་གི་ལམ་མཐར་མངོན་པར་རྫོགས་པར་སངས་རྒྱ་ཚུལ་ལོགས་པ། གསལ་བར་མི་སྣང་བའི་ཕྱིར་རོ་ཟེར་ཏེ། སྔར་བཤད་པའི་ས་ཡི། ཆུ་ཚོད་དེ་ནི་ག་འདུག་གསར་བ་དེ་འདི་ག་རེ་རེད་དེ། ས་ཡི་མཐར་ཕྱིན་པ་ཟེར་ད་དེ། འདི་མ་རེད། ངས་འདི་ནི་སྔོན་མ་ཉན་དུས། རྒན་བྱམས་པ་ཆོས་གྲགས་དེ་འདི་ནི་ནོར་བ་རེད་ཟེར་གྱི་འདུག་ངས་འདི་ཡི་གེ་བྲིས་རེད། སྔར་བཤད་པའི་ས་བཅུ་པ་རེད་བ། མཐར་ཕྱིན་ནི། མཐར་ཕྱིན་པ་ནི་ཟེར་ད། ས་བཅུ་པ་མཐར་ཕྱིན་པ་ཞིག་ས་བཅད་རེད་བ། སྔར་བཤད་པའི་ས་བཅུ་ཟེར་དུས་ད་ནི། ག་རེ། རྒྱུད་སྡེ་དེ་ཚོ་བྱས་ན་རྒྱུད་སྡེ་འོག་མ། རྒྱུད་སྡེ་འོག་མ་གསུམ་ཀ་ལ་ནི་ག་རེ་ས་བཅུའི་རྣམ་གཞག་བཤད་སོང་། ས་བཅུའི་རྣམ་གཞག་མཐར་ཕྱིན་ནས། ཨ་ནི། སངས་རྒྱས་ཀྱི་སྐུ་ནི་ཟེར་བ་དང་། མཐར་སངས་རྒྱས་ཀྱི་སྐུ་ནི། ཨ་ནི་སངས་རྒྱས་པར་བཤད་པ་ལ་སོགས་པ་རྣམས་རང་གི་ལམ་དེ་གི་ལུགས་ཡིན་ན་སྙམ་ཟེར་བ། ས་བཅུ་མཐར་ཕྱིན་དགོས་ར་ད། རྒྱུད་སྡེ་འོག་མ་སོ་སོ་གི་ཨ་ནི་ག་རེ་རྒྱུད་སྡེ་འོག་མ་སོ་སོ་བྱས་ན་འདི་ག་རེ་ད་རྣལ་འབྱོར་རྒྱུད་བྱས་ན་རྣལ་འབྱོར་རྒྱུད་ཀྱི་རང་རང་གི་ཨ་ནི་ག་རེ་ས་བཅུ་གི་རྣམ་གཞག་དེ་མཐར་ཕྱིན། མཐར་ཕྱིན་པའི་མཐའ་དེ་ལ་ཨ་ནི་ག་རེ་རྫོགས་སངས་རྒྱས་ཀྱི་ཨ་ནི་ག་རེ་སྐུ་ནི་སངས་རྒྱ་བ། སངས་རྒྱས་ཀྱི་སྐུ་ནི་སངས་རྒྱ་བ། སངས་རྒྱས་ཀྱི་སྐུ་ནི་སངས་རྒྱ་བ་ལ་སོགས་པ་དེ་ད་རང་རང་གི་ལམ་གྱི་ལུགས་ཀྱི་སངས་རྒྱས་ཚུལ་དེ་ཡིན་གྱི་རེད་ཟེར་བ་དང་། དེ་རེད་མ་གཏོགས་རང་རང་གི་ལམ་གྱི། ལམ་གྱི་མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ལོགས་པ་ཞིག་གསལ་བར་བཤད་ཀྱི་བཤད་མི་འདུག་གསུངས་ར་ཡང་། ཐེག་པ་ག་ས་རྒྱུད་སྡེ་སོ་སོ་གི་རྒྱུད་སྡེ་འོག་མ་གསུམ་གྱིས་དེ་འདྲ་བཤད་མི་འདུག་ཡིན་ཙང་ད་ལྟ་དེ་ག་རེ་ཟ། དེ་ན་ནི་ཆེན་པོའི་ད་ལྟ་རིགས་ལྔ་གསལ་སྒྲོན་གསུངས་པ་དེ་དེ་རེད་བ། ཡང་ས་གོ་ག་རེ་ཟ། སྔར་བཤད་པའི་ས་བཅུ་མཐར་ཕྱིན་པ་ནི། སངས་རྒྱས་ཀྱི་སྐུ་ནི་འཚང་རྒྱ་བར་བཤད་པ་སོགས་ཏེ། སངས་རྒྱས་ཀྱི་སྐུ་ནི་སངས་རྒྱ་བ་སྐུ་སངས་རྒྱས་དགོས་པ་དེ་འོ་ས། ད་རང་རང་གི་ལམ་གྱིས་ནི་ག་རེ། རང་གི་ལམ་དེ་དེའི་ལུགས་ཡིན་ནམ་སྙམ། ལུགས་འདི་འོ་དེ་འདྲ་བཞག་དགོས་ཀྱི་རེད། ཡིན་ན་ཡང་ནི་དཔྱོད་གསུངས་ཟེར་ར་དང་། ལེགས་པར་དཔྱད་པར་བྱའོ་གསུངས་ཏེ། དེ་རིགས་ལྔ་གསལ་སྒྲོན་ལྟ་དེ་ར་རིགས་ལྔ་གསལ་སྒྲོན་དེ་འདྲ། ཁ་སང་ལ་ཡོད་པ་དེ་པར་གྱི་རྒྱུད་སྡེ་པར་བྱེད་རྒྱུ་དེ་ནི་463་དེ་ག་དང་ད་ལྟ་ལུང་དེ་འོ་ད་དེ་རྒྱབ་ལྗོངས་ལ་ལྟ་ན་ཧ་གོ་ར་དེ་ང་ས་ཆོས་དེ་འོ་ས་འོ་དེ་ཟེར་བ། ཞེས་གསུངས་པའི་ཕྱིར། དེས་ན་ཡོ་ག་བའི་ལུགས་ལ་བྱས། རྒྱུ་མཚན་དེའི་ཕྱིར་ན་ད་ཡོ་ག་གི་ལུགས་ལ་ད་ལྟ་དེ་དོགས་པ་གཅོད་རེད་བ། དོགས་པ་གཅོད་རེད། ཡོ་ག་གི་ལུགས་ལ་བདག་ཅག་གི་སྟོན་པ་འདི་དང་འདིས། དང་པོ་ཡོ་གའི་ལམ་དུ་ཞུགས་ནས་སངས་རྒྱས་པ་དང་། ཕར་ཕྱིན་ཐེག་པའི་ལམ་གྱིས་འཚང་རྒྱ་བ་ལ་ཡོ་གའི་ལམ་གྱི་གནོད་པ་འདེབས་མི་དགོས་པར་འདོད་དམ་སྙམ་མོ། ཅེས། ཁ་སང་དེ་རྒྱུ་མཚན་དེའི་ཕྱིར་ན་ད་ཡོ་ག་གི་རྣལ་འབྱོར་རྒྱུད་ཀྱི་ལུགས་རེད་བ། ཡོ་གའི་ལུགས་ལ་བདག་ཅག་གི་སྟོན་པ་འདི་དང་། བདག་ཅག་གི་སྟོན་པ་འདི་དང་པོ་ཡོ་གའི་ལམ་དུ་ཞུགས་ནས་རྣལ་འབྱོར་རྒྱུད་ཀྱི་ལམ་ལ་ཞུགས། དེ་ནས་ནི་ག་རེ་སངས་རྒྱས་པ་དང་། ཕར་ཕྱིན་ཐེག་པའི་ལམ་གྱིས་འཚང་རྒྱ་བ་ལ་བྱས། ཕར་ཕྱིན་ཐེག་པའི་ལམ་གྱིས་འཚང་རྒྱ་བ་ལ་ཡོ་གའི་ལམ་གྱི་གནོད་པ་གཏོད་མི་དགོས། གནོད་པ་གཏོད་མི་དགོས་པར་འདོད་དམ་སྙམ་ཟེར་བ་རེད། ངོ་ད་ཚོ་སྤྱིར་བཏང་ཡོ་གའི་རྣལ་འབྱོར་ཚུལ་ལྟ་ལྟར་སྤྱིར་བཏང་ཡོ་ག་དེ་ལ་ནི་ག་རེ་སྤྱིར་བཏང་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་དེ་འདྲ་ཡོ་ག་གསུངས་ཡོད་རེད། འོ་དེ་འདྲ་ཡོད་རེད། ད་དེ་ཅི་ཟེར། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་དང་པོ་ཡོ་ག་ལམ་དུ་ཞུགས་ནས་སངས་རྒྱས་པ་ཅིའི་ཕྱིར། ཕར་ཕྱིན་ཐེག་པའི་ལམ་གྱིས་འཚང་རྒྱ་བ་ཡིན་ན། ཕར་ཕྱིན་ཐེག་པའི་ལམ་ལ་ཞུགས་ནས་སངས་རྒྱས་པ་ཡིན་ན་རེད་བ། དེ་ལ་ཡོ་ག་གི་རྣལ་འབྱོར་གྱི་ནི་ག་རེ། ཡོ་ག་གི་ལམ་གྱི་གནོད་པ་གཏོད་མི་དགོས་པ་སངས་རྒྱས་པ། འོ་དེ་ཟེར་བ་ད་ཡོ་གའི་ལུགས། རྣལ་འབྱོར་རྒྱུད་ཀྱི་ལུགས་གཞི་བཞག་བྱས་ན་ར། རྣལ་འབྱོར་རྒྱུད་ཀྱི་ལུགས་གཞི་བཞག་བྱས་ན་ཕར་ཕྱིན་ཐེག་པའི་ལམ་ཁོ་རང་གིས་ནི་མངོན་པར་རྫོགས་པར་སངས་རྒྱས་པ་ལ་ཡོ་གའི་ལམ་གྱིས་ནི་གར་རྒྱུད་བསྟན་མི་དགོས། དེ་འདོད་ཀྱི་རེད་པས་ཟེར་བ་དང་། དེ་འདོད་དམ་སྙམ་ཟེར་བ་དེ། དེ་འདོད་དམ་སྙམ་ཟེར་དེ་དེ་རེད་ད། ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡོ་གའི་ལམ་གྱི་ལམ་དེ་ནི་ཞུགས་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་དེ་དགོས་མ་རེད་བ། ཁོ་རང་གི་ལམ་གྱིས་ད་སངས་རྒྱས་ཚུལ་གྱི་ཡོད་ར། ད་ཡང་སོ་སངས་རྒྱས་ད་ལྟ་དེ་རེད། ས་བཅུ་མཐར་ཕྱིན་ནས་ད་གཟོད་སངས་རྒྱས་ཀྱི་སྐུ་ནས་ནི་གར་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་ཞིག་བཞག་དགོས་ར། ཡོ་གའི་ལམ་ཁོ་རང་དང་པོ་ཞུགས་པ་ཡིན་ན། ད་ཕར་ཕྱིན་ཐེག་པའི་གི་ལམ་ལ་ཞུགས་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་ནི་དེ་ལ་ནི་ག་རེ། ཡོ་གའི་ལམ་གྱི་གནོད་པ་སྟོན་མི་དགོས་པ། མངོན་པར་རྫོགས་པར་སངས་རྒྱས་པ། ཡོ་ག་ཟེར་ད་རྣལ་འབྱོར། རྣལ་འབྱོར་རྒྱུད། ཡོ་ག་ལ་ནི་རྣལ་འབྱོར་ཟེར། རྣལ་འབྱོར། ད་ཕར་ཕྱིན་ཐེག་པ་ལ་ཞུགས་མི་འདི་ལ་ཁོ་རང་གིས་ནི་སྒོམ་བྱ་ལམ་ཆོས་སུ་སྒོམ་འདི་རྣལ་འབྱོར་གང་འདི་ཁོ་རང་ལམ་ལས་ལོགས་སུ་སོང་ཡོད་མ་རེད་ཟེར་ནས་འོ་དེ་ཡོད་དེ་ཡིད་ཆེས་དགོས་ཟེར། ཕར་ཕྱིན་ཐེག་པའི་ལུགས་ལས་སངས་རྒྱས་ཚུལ་ལོགས་སུ་མེད་གསུངས་དང་། རྒྱུད་སྡེ་འོག་མ་གསུམ་གྱི་མངོན་པར་རྫོགས་པར་སངས་རྒྱས་ཚུལ་དང་པོ་དེ་བྱེད་དུས་ག་རེ། ཕར་ཕྱིན་ཐེག་པའི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ནའི་དེ་ལ་ནི་ག་རེ། སྔགས་ཀྱི་ལམ་གྱི་དེ་བྱེད་དགོས་མ་རེད་ཟེར། རྣལ་འབྱོར་རྒྱུད་ཀྱི་ཡོ་གནོད་པ་སྟོན་མི་དགོས་ཟེར་བ་དང་། རྣལ་འབྱོར་སྟོན་མི་དགོས། སྔགས་བླ་མེད་བྱས་ན་ནི་ག་རེ། སྔགས་བླ་མེད་བྱས་ན་དགོས་ཀྱི་འདུག་ཁོ་སོ་སོ་ཕྱེ་ནས་ལུགས་གཉིས་སོ་སོ་བཤད་འདུག་བ། ལུགས་གཉིས་སོ་སོ་བཤད། རྒྱུད་སྡེ་འོག་མ་གསུམ་བྱས་ན་དེ་ལོགས་སུ་བཤད་ཡ་མ་རེད་ལབ་ཀྱི་འདུག་ག་རེ་བཤད་ཡ་མ་རེད་ཟེར་ན། དང་པོ་ཉིད་ནས་རྒྱུད་སྡེ་སོ་སོ་རང་རིགས་ངེས་པའི་གདུལ་བྱ་མངོན་པར་རྫོགས་པར་སངས་རྒྱས་ཚུལ་གཅིག་དང་། རིགས་མ་ངེས་པའི་གདུལ་བྱ་ཐེག་པ་ཐུན་མོང་ལམ་མཐར་ཕྱིན་ནས་སྔགས་ལམ་ལ་ཞུགས་ནས་མངོན་པར་རྫོགས་པར་སངས་རྒྱས་ཚུལ་གཅིག་གཉིས་འདུག་བ། འོ་དེ་རྒྱུད་སྡེ་འོག་མ་གསུམ་ལ་དེ་ཁ་གསལ་ཡོད་མ་རེད། གསལ་བར་བཤད་ཡོད་མ་རེད། སྔགས་བླ་མེད་ལ་དེ་གསལ་པོ་བཤད་འདུག་བ། རེད་བ། སྔགས་བླ་མེད་ལ་དེ་གསལ་བར་བཤད་ཡོད་རེད། དེ་སོང་ཙང་རྒྱུད་སྡེ་འོག་མ་གསུམ་ལ་མ་བཤད་ཡ་དེ་ག་རེ་ཟེར་ན། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་སྔགས་ག་ས་དེ་ཕར་ཕྱིན་ཐེག་པ་ལས་ལོགས་སུ་མེད་ཟེར་དེ་དེ་ར་ཡང་གཅིག་པ་རེད་བ་གསུངས་ཡོད་ན། དེ་སོང་ཙང་ནི་ག་རེ། ཕར་ཕྱིན་ཐེག་པའི་ལམ་གྱིས་མངོན་པར་རྫོགས་པ་རྒྱུད་སྡེ་འོག་མ་གསུམ་གྱི་ལུགས་གཞི་བཞག་བྱས་ནས་ཕར་ཕྱིན་ཐེག་པའི་ལམ་རྐྱང་པ་ལ་བརྟེན་ནས་ནི་སངས་རྒྱས་ཡོད་པ་ཆགས་འགྲོ་ད། དེ་འདྲ་འདུག་དེ། ཕར་ཕྱིན་ཐེག་པའི་ལམ་གྱིས་འཚང་རྒྱ་བ་ལ་ཡོ་གའི་ལམ་གྱི་གནོད་པ་འདི་མི་དགོས་པར་འདོད་དམ་སྙམ་ཟེར། འདོད་དམ་སྙམ། ཀྱི་རྒྱུ་མཚན་ག་རེ་ཟེར་ལབ་ན། ཕར་ཕྱིན་ཐེག་པའི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱས་ག་ས་རྒྱས་ཚུལ་ལས་ལོགས་སུ་རྒྱུད་སྡེ་འོག་མ་གསུམ་ལ་མངོན་པར་རྫོགས་པར་སངས་རྒྱས་ཚུལ་གྱི་མེད་པས་ཟེར་བ་ལ། དེར། དེ་ད་ལྟ་དེ་ཟེར་བ་རྣལ་འབྱོར་རྒྱུད་ལ་ཟེར་བ། རྣལ་འབྱོར་རྒྱུད་ལ་དོགས་པ་གཅོད་དེ་ཟེར་ན། རྣལ་འབྱོར་རྒྱུད་ཀྱི་སྐབས་སུ་མངོན་པར་རྫོགས་པར་སངས་རྒྱས་ཚུལ། བྱ་སྤྱོད་གཉིས་ཀྱིས་འཚང་རྒྱ་བའི་ཚུལ་ནི་ཕར་ཕྱིན་ཐེག་པ་དང་འདྲ་བར་བཤད་ཟིན་ལ་ལབ་དོ། ད་རྣལ་འབྱོར་རྒྱུད་ལྟར་ན་ཟེར་ལབ་དོ། རྣལ་འབྱོར་རྒྱུད་ལྟར་ན་འདི་འདྲ་ཡིན་དགོས་རེད་ཟེར་ན། སློབ་དཔོན་ཤཱཀྱ་བཤེས་གཉེན་དང་སངས་རྒྱས་གསང་བ་གཉིས་ཀྱིས་རྒྱལ་བུ་གཞོན་ནུ་དོན་གྲུབ་སངས་རྒྱས་ཚུལ་འདི་ཅིག་གསུངས་ཡོད་རེད་ཟེར་བ། དེ་ཡང་ནི་ག་རེ། རང་ལུགས་ལ་འཐད་ཀྱི་མི་འདུག་གསུངས་ར། ག་རེ་ཟེར་ན་སྔགས་རིམ་ན་སྔགས་རིམ་ཆེན་མོ་ན་འདི་གསུངས་ཡོད་རེད། དེ་ན་སྔགས་རིམ་ལུང་དྲངས་འདུག་བ། བདག་ཅག་གི་སྟོན་པ་སོགས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་འོ་ཟ། ངོ་དེ། འགྲེལ་ཆེན་དྲི་མེད་འོད་ནི་འདི་གསུངས་ཡོད་རེད། ད་འདི་ནི་བ་དོགས་པ་གཅོད་ཡིན་དེ་བྱས་ཙང་ཁོ་ལས་ལོགས་སུ་མེད་པ་ཡིན་སོང་ཙང་སྔགས་བླ་མེད་བྱས་ན། དེ་ཡོད་ན་ཡང་མེད་ན་སྔགས་བླ་མེད་ནང་བཞིན་བྱས་ནས་རེད་བ། སྔགས་བླ་མེད་ནང་ལ། རིན་པོ་ཆེ་ལྟ་བུའི་གདུལ་བྱ་རིགས་ངེས་པ་དེ་མངོན་པར་རྫོགས་པར་སངས་རྒྱས་ཚུལ་གཅིག་བྱས། སྔགས་ལམ་རྐྱང་པ་གིས་སངས་རྒྱས་ཚུལ་གཅིག་བྱས། སྔགས་ལམ། ཕར་ཕྱིན་ཐེག་པའི་ལམ་མཐར་ཕྱིན་ནས་སྔགས་ལམ་ལ་ཞུགས་ནས་མངོན་པར་རྫོགས་པར་སངས་རྒྱས་ཚུལ་གཅིག་གཉིས་འདུག་བ། གཉིས་གསལ་བོར་བཤད་ཡོད་རེད། དེ་ནང་བཞིན་ཡོ་ག་ལ་མི་འདུག་བ་གསུངས་པ་དང་། ཡོ་ག་རྣལ་འབྱོར་རྒྱུད་ལུགས་ལ་དེ་མི་འདུག་བ་གསུངས་པ་དང་ཡང་དེ་རེད་བ། འོ་དེ་སོང་ཙང་དེ། ད་དེ་འདོད་དམ་སྙམ་གསུངས་པ་དང་དེ་འདོད་མི་དགོས་པ། གནོད་པ་འདོད་མི་དགོས་པ། མཚན་བཅས་མཚན་མེད་རྣལ་འབྱོར། མཚན་བཅས་མཚན་མེད་རྣལ་འབྱོར་དགོས་མ་རེད་ག་ས། ཕར་ཕྱིན་ཐེག་པ་ལ་དགོས། ཕར་ཕྱིན་ཐེག་པའི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱས་ཚུལ་གསུངས་པ་དང་། ཕར་ཕྱིན་ཐེག་པའི་ལམ་གྱིས་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ག་རེ་ཟེར་ན་བྱང་སེམས་མངོན། ས་བཅུ་མངོན་པར་མཐར་ཕྱིན་པ་ན་ནི་ག་རེ། འོག་མིན་དུ་གཞན་ལ་ཆོས་སྐུ་མངོན་དུ་མཛད་ནས་ཟེར་ག་སངས་རྒྱས་ཚུལ་དེ་ར། འོ་དེ་ནང་བཞིན་རེད། དེ་ཡང་ནི་སངས་རྒྱས་ཚུལ་རང་དེ་མ་གཏོགས་དེ་ལ་ནི་ག་རེ་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དང་དེ་འདྲའི་གི་སྔགས་ཀྱི་ལམ་ཁོ་རང་ཉམས་སུ་ལེན་མི་དགོས་པས། འོ་དེ་ལབ་ན་ག་རེ་རེད་ད་དེ། ཕར་ཕྱིན་ཐེག་པ་རྐྱང་པ་གི་ལམ་རྐྱང་པ་གི་སངས་རྒྱས་ཚུལ་ཆགས་འགྲོ་ཡ། སྔགས་བླ་མེད་ཀྱི་ནི་ཡོད་མ་རེད་ལ་ཡིན་པ། སྔགས་བླ་མེད་ཀྱི་ནི་ངེས་པར་དུ་ནི་ག་རེ། མངོན་པར་རྫོགས་པར་སངས་རྒྱས་པ་ལ་སྔགས་བླ་མེད་ཀྱི་རྒྱུད་ལ་མ་ཞུགས་པ་ཅི་ཡང་ནི་ག་སངས་རྒྱས་ཐུབ་ཀྱི་ཡོད་མ་རེད། ཁ་སང་ལ་ཡིན་པ་གཅིག་པ་རེད་ག་ས། མངོན་པ་ནས་བཤད་བྱ་རྒྱུ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚུལ་དང་དེ་ཚོ་གཅིག་པ་གཅིག་རྐྱང་རེད་ལ་ཡིན་པ་ཡོད། མངོན་པ་ནས་བཤད་བྱ་རྒྱུ་དང་བཤད་བྱ། སྔགས་བླ་མེད་བལྟས་སོང་ན་ཕར་ཕྱིན་ག་ས་དབུ་མ་ཐལ་འགྱུར་བའི་བལྟས་སོང་ན་གཞན་པ་དེ་ཚོ་ཚང་མ་ནི་ག་རེ། ཁོ་རང་རང་ནི་རང་ལམ་ནས་བཤད་པའི་མངོན་པར་རྫོགས་པར་སངས་རྒྱས་པ་དང་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ཀྱང་དོན་ལ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་བཞག་ཐུབ་མི་འདུག་ཡང་ས། འོ་དེ་དེ་གཅིག་པ་རེད། སྔགས་བླ་མེད་བལྟས་སོང་ན། རྒྱུད་སྡེ་འོག་མ་གསུམ། ང་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱིས་ཀྱང་དེ་ལྟར་ཡོད་མ་རེད་ག་ས། ལམ་རྐྱང་པས་སངས་རྒྱས་ཡོད་མ་རེད། སངས་རྒྱས་ཡོད་མ་རེད་ཟེར་ན་ཡིན་པ། ངེས་པར་དུ་ནི་ག་རེ་བསྐྱེད་རྫོགས་ཀྱི་ལམ་ལ་ཞུགས་ནས། བསྐྱེད་རྫོགས་ཉམས་སུ་བླངས་པ་ལ་བརྟེན་ནས་དེ་བྱེད་དགོས་ར། རྒྱུད་སྡེ་འོག་མ་གསུམ་ལ་བསྐྱེད་རྫོགས་ཀྱི་ལམ་མི་འདུག་ཡོད་མ་རེད། འདུག་ཡོད་མ་རེད། འོ་དེ་ཟེར། ཨ་ལས་དེ་ཚོ་ལྟར་བ། འདོད་དང་མཉམ་དུ་དེ་བཞག་བྱ་དང་ནི། འདོད་དང་མཉམ། བརྟག་གཉིས་ཀྱི་རྣམ་བཤད་ལས་ཕར་ཕྱིན་གྱི་ལམ་མཐར་སྔགས་ལམ་གྱི་གནོད་པ་བསྟན་པ་བཤད་དོ་གསུངས་ཏེ། བརྟག་གཉིས་ཀྱི་རྣམ་བཤད་ཟེར་མཁས་གྲུབ་རྗེ་གི་དེ་རེད། བསྐྱེད་རྫོགས་ཀྱི་བསྐྱེད་རྫོགས་ཀྱི་དོ་བ་བསྐྱེད་རྫོགས་ཀྱི། འོ་དེ་རེད། དེ་ལ་ནི་ག་བརྟག་གཉིས་ཟེར་བ། བརྟག་གཉིས་ཀྱི་རྣམ་བཞག་བརྟག་གཉིས་ཀྱི་རྣམ་བཤད་ཟེར་བ། བརྟག་གཉིས་ཀྱི་རྣམ་བཤད་དེ་ད། རྗེས་པོ་ཞུ་བ་གོ་བདེ་པོ་ཞུ་བ་ཡང་། དེ་ལོགས་སུ་ཡོད་ར་བི་ཆ་དེ་ཚོ་ཡོད་ར་འོང་དེ། དེ་ནས་མ་གཉིས་པ་ནི། རྣལ་འབྱོར་བླ་མེད་ཀྱི་ལམ་གྱི་བགྲོད་ཚུལ་ཟེར་བ་ད་དེ་དེ་བྱས་ར་དེ་བཞག་ཨ་ལས་ད་ཡ་གི་དེ་ལ་ས་བཅུ་དང་། ལམ་ལྔ་བྱེད་ཚུལ་དེ་ཚོ་ལྟ། སྒོམ་ལམ་དེ་ལ་ཡང་ནི་ག་རེ། སྒོམ་ལམ་བར་ཆད་མེད་ལམ་སྐོར་དགུར་ཕྱེ་མ་ཕྱེ། རྣམ་གཞག་དང་དེ་ཚོ་ཡོད་རེད་དེ། རྗེ་བཙུན་གྲགས་པ་བཤད་སྒྲུབ་ཀྱི་སྔགས་ཀྱི་རྗེ་བཙུན་གྲགས་པ་བཤད་སྒྲུབ་ཀྱི་ས་ལམ་འདུག་བ། ས་ལམ་རྣམ་གཞག་ནང་ལ་སྔགས་ཀྱི་ས་ལམ་བསྡུས་བསྡུས་ཅིག་ཡོད་རེད། བསྡུས་བསྡུས་ཅིག་འདི་ཚོ་ལྟ་དེ་ར། དེ་ཚོ་ལྟ་ན་ཧ་གོ། དེ་བྱས་ཏེ་ད་ལྟ་དེ་བྱས་ན་ག་རེ་ཕྱེ་གི་འདུག་བདེན་འཛིན་ལ་སྐོར་དགུར་ཕྱེ་གི་འདུག་བདེན་འཛིན་སྐོར་དགུར་ཕྱེ་གི་རེད། བར་ཆད་མེད་ལམ་ལ། སྐོར་དགུར་ཕྱེ་གི་འདུག་མི་འདུག་ད། བདེན་འཛིན་ཆེན་པོའི་ཆེན་པོའི་དངོས་གཉེན་བྱེད་པ་ནི་ས་གཉིས་པ་རེད་དོ། ས་གཉིས་པ་རེད་བ། ས་གཉིས་པ་རེད། བདེན་འཛིན་ཆེན་པོའི་ཆེན་པོའི་དངོས་གཉེན། ཉོན་མོངས་ར་ད་ཉོན་མོངས་ཆེན་པོའི་དངོས་གཉེན་མ་སྐྱེས་ཚུན་ཆད་དེ་མཐོང་ལམ་མཐོང་ལམ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ། སྟོང་ཉིད་མངོན་སུམ་རྟོགས་པ་དེ་ལ་ད་ཅི་ལྟར་དོན་གྱི་འོད་གསལ་ལབ་ར། དཔེའི་དོན་གྱི་འོད་གསལ་དང་། དོན་གྱི་འོད་གསལ་གཉིས་ཡོད་ར་འོང་སོང་ཡང་། དཔེའི་དོན་གྱི་འོད་གསལ་ཅི་ལྟར་འོག་ནས་ལབ་ར། དཔེའི་དོན་གྱི་འོད་གསལ་ཟེར་ན་ཅི་ལྟར། དེ་འདྲ་གི་སྔགས་ཀྱི་རྣལ་འབྱོར་དེ་ཚོའི་དགོངས་པའི་རྟོགས་ཀྱི་སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་པའི་རྣལ་འབྱོར་དེ་ལ་ལབ་ར་ཡང་འོང་སོང་། སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་པའི་རྣལ་འབྱོར་དེ་ལ། མངོན་སུམ་དུ་རྟོགས་པ་དང་དོན་གྱི་འོད་གསལ་ལབ་ར། འདྲ་འོང་སོང་དོན་གྱི་འོད་གསལ་ལབ། འོ་དེ་དེ་བྱས་ད་ལྟ་དེ་བྱས་ན་སྐོར་དགུར་ཕྱེ་དུས་ནི་ག་རེ། སྐོར་དགུར་ཕྱེ་གི་འདུག་མི་འདུག་ད་སྐོར་དགུར་ཕྱེ་ཟེར་ན། སྒོམ་ལམ་ས་གཉིས་པ། ས་དང་པོ་ལ་མཐོང་ལམ་ཡིན་པས་ཁྱབ་ཀྱི་རེད། ཁྱབ་པ་སོགས་ཀྱི་དོན་དག་དང་ད་དེ་བྱས་ན་འོང་ཟེར། འགའ་ཞིག་གིས་ཡང་རང་ལུགས་ཡིག་ཆ་བྱས་ན་ས་དང་པོ་ལ་ཡང་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཡོད་གསུངས་ར་ཡང་འོང་ཟེར། ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་ས་དང་པོའི་ངོ་བོར་གྱུར་པའི་ནི་ག་རེ་སྒོམ་ལམ་བར་ཆད་མེད་ལམ་ཡོད་ཟེར་ད་དེ། བཞེད་པ་འདྲ་མི་འདྲ་ཡོད་རེད་ཡང་འོང་ཟེར། དེ་ཚོ་ལྟ་རེད་བ། དེ་ཚོ་ལྟ། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ད་ལྟ་ཚུད་ན་ལྟ་ད་རེད་བ། ལུགས་གཉིས་ཡོད་རེད་ད། ལུགས་གཉིས། དེ་ཡང་ནི། རྗེས་འབྲང་སྟོད་སྨད་གཉིས་ཀྱི་ཡང་ཏོག་ཙམ་བཞེད་ཚུལ་འདྲ་གི་མི་འདུག་དེ་ལ་འོང་ས་འདྲ་མ་རེད་ད། འོ་དེ་དེ་ནི་ཡོད་རེད་ད། རྗེ་བཙུན་གྲགས་པ་ཆོས་སྒྲོན་སྔགས་ཀྱི་ས་ལམ་དང་ཚུད་ན་ཡོད་རེད་ཡང་འོང་ས། འོ་ཚོ་ལྟ་དང་། དེ་ཚོ་ལྟ། དེ་ནས་ཕྱེ་ཟེར་ན་ས་དགུ་ཕྱེ་གི་འདུག་ས་དགུ། ས་དགུ་ཕྱེ། སྒོམ་ལམ་ལ་ར་སྒོམ་ལམ་ལ་ས་དགུ། ས་དགུ་ལ་ནི་ཆེན་པོ་ཡི་ཟེར་འདུག་འོ་དེ་འདྲའི་གི་ས་དགུ། ས་དགུའི་སྒོམ་ལམ་བར་ཆད་མེད་ལམ་དེ་ཡོད་ར། ད་ལྟ་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་བྱས་ན་ས་བཅུ་སྒོམ་ལམ་བར་ཆད་མེད་ལམ་ཆགས་འགྲོ་ར། ས་བཅུ་སྒོམ་ལམ་བར་ཆད་མེད་ལམ། ད་ས་བཅུ་པ་སྒོམ་ལམ་བར་ཆད་མེད་ལམ་བཞག་ན་ས་བཅུ་པ་དེ་ལ་ཡང་ཨ་ནི་ཐོག་མཐའ་གཉིས་ཕྱེ་མ་ཕྱེ་དང་དེ་རེད་ཅེ་ན་ཡང་དེ་དེ་ཡོད་ར་ཡང་འོང་ས། རྩོད་པ་ཡོད་རེད། ས་བཅུ་པ་ལ་ག་ས། ས་དང་པོ་ལ་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་བཞག་སོང་ན་ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་དེ་ལ་ཡང་ནི་ག་རེ་ཐོག་མཐའ་གཉིས་ཡོད་མེད། བར་ཆད་མེད་ལམ་ཐོག་མའི་བར་ཆད་མེད་ལམ་ཐ་མའི་བར་ཆད་མེད་ལམ་གཉིས། འགའ་ཞིག་ཡོད་མ་རེད་ཟེར་གི་ར། ག་རེ་ཟེར་ན་ས་དང་པོའི་གི་ཐོག་མའི་བར་ཆད་མེད་ལམ་དེ་ད་མཐོང་ལམ་བར་ཆད་མེད་ལམ་རེད། ཐ་མའི་བར་ཆད་མེད་ལམ་བཞག་ཐ་མའི་བར་ཆད་མེད་ལམ་བཞག་སོང་ཐ་མའི་བར་ཆད་མེད་ལམ་ནི་ག་རེ། ས་གཉིས་པ་ཕུད་འགྲོ་ར་རེད། ནི་ས། ག་ས། ས། དང་པོ་ལ། དང་པོའི། སྒོམ་ལམ་བར་ཆད་མེད་ལམ་རེད་བ། ས་དང་པོའི། ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་ལ་རྗེས་ཐོབ་མེད་པ་ཆགས་འགྲོ། རྗེས་ཐོབ་བཞག་ས་རག་མི་འདུག་འདྲ་བ་སོགས་རྗེས་ཐོབ་བཞག་ས་རག་མ། རྗེས་ཐོབ་བཞག་ས་མ་རག་ན་ས་རང་རང་གི་ཡོངས་སྦྱོང་རྫོགས་ཚུལ་ག་དུས་ལྟ་དང་ཧ་གོ་རེད། ཡེ་ཤེས་ཡོངས་སྦྱོང་དང་སྤང་བྱ་ཡོངས་སྦྱོང་གཉིས་ཡོད་ར། ཡོངས་སྦྱོང་། ཡོངས་སྦྱོང་དེ་བརྒྱ་ཡིན་བཞག་ཡོང་དུས་ངེས་པར་དུ་ག་རེ་དགོས་རེད། རྗེས་ཐོབ་ཞིག་རྗེས་ཐོབ་དགོས་རེད། རྗེས་ཐོབ། འོ་དེ་རེད། དེ་བྱེད་དུས་ད་ས་དང་པོའི་ག་ས་སྒོམ་ལམ། སྒོམ་ལམ་སྐད་ཅིག་ཐ་མ་རེད་བ། སྒོམ་ལམ་སྐད་ཅིག་ཐ་མའི་མཉམ་བཞག་ནི། ས་དང་པོའི་གི་དང་པོའི་ངོ་བོ་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཁས་ལེན་ན། ས་དང་པོའི་གི་སྒོམ་ལམ་བར་ཆད་མེད་ལམ་ལ་འཕོ་དགོས་ར། འཕོ་དུས་ས་འཕོ་དུས་མཉམ་བཞག་ནས་མཉམ་བཞག་འཕོ་དགོས་ད། ས་ནས་ས་འཕོས་པ་ལམ་ནས་ལམ་འཕོ་དུས་མཉམ་བཞག་ནས་མཉམ་བཞག་འཕོ་དགོས་ད། རང་ལུགས་ཡིག་ཆ་རྒྱུ་མཚན་གཅིག་བཀོད་དགོས་ད་དེ། མཐོང་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་པ་དེ། དེ་མི་འདུག་ཡོད་མ་རེད་ཟེར་གི་འདུག་སྐད་ཅིག་ཐ་མ། དེ་མེད་པའི་རྒྱུ་མཚན་ག་རེ་ཟེར། དེ་ངེས་དེ་སྟོང་ཉིད་རྟོགས། བདེན་འཛིན་ཀུན་བཏགས་ལ་སོགས་པ་དང་དེ་ཚོ་ཉོན་མོངས་པ་ཀུན་བཏགས་དེ་ཚོ་ཚང་མ་ནི་ག་རེ་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་སྤངས་ཚར་ར། སྤང་བྱ་བདེན་འཛིན་སྤངས་པའི་ཕྱིར་དུ། མཉམ་པར་ནམ་བཞག་པ་ནམ། ད་དེ་འདྲའི་ས་གཉིས་པ་འཕོས་འགྲོ་ད། ས་ག་ས། ས་འཕོས་འགྲོ་རེད་ད། ས་འཕོས་འགྲོ་རེད། འོ་དེ་ཚོ་ལྟ་ཡོང་དུས་ག་རེ་ལབ་དགོས་འདུག་ལྟ་བར་ད་སྒོམ་ལམ་བར་ཆད་མེད་ལམ་དེ་ལ་ནི་ག་རེ་བཞག་གི་འདུག་མི་འདུག་རང་ལུགས་ཅི་ལྟར་བཞག་གི་དགོས་ད། སྔགས་ཀྱི་ལུགས་ལ་ཡོད་རེད་དེ་བཞག་པའི་ལུགས་ཅིག་དང་ནི་ག་རེ། ཁས་མི་ལེན། རྗེ་བདག་ཉིད་ཆེན་པོའི་གི་གསུང་དུ་ཚུལ་བྱས་ན་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཨ། ས་གཉིས་པའི་དོན་དག་དུས་ཚོད་ལྟ་ན་ས་གཉིས་པ་རེད་དོ། ཉི་མ་ཆེན་པོའི་དངོས་གཉེན་ནམ་བྱེད་པ་ན་ས་གཉིས་པ་དང་ཟེར་དོ། ས་གཉིས་པ་ཟེར་བ་དང་། འོ་དེ་ཚོ་ད་དོགས་པ་གཅོད་ཡ་རེད། དོགས་པ་གཅོད་ར། དོགས་པ་གཅོད་དེ་ནས། ད་རང་ལུགས་ཡིག་ཆ་དེ་མགོ་བཏུས་ནས་ད་ཅི་རང་ཡིག་ཆ་གང་གི་མ་བཅད་དེ་ཅི་པ་རེད་བ་རེད་བ། སྤང་བྱ་དེ་བགོ་བཤའ་རྒྱག་དགོས་རེད། ད་ས་བཅུ་བགོ་བཤའ་རྒྱག་དུས་ནི་ག་རེ། སྤང་བྱ་བགོ་བཤའ་རྒྱག་དགོས་ད། སྤང་བྱ་བགོ་བཤའ་རྒྱག་དུས་དེ་འདྲ། ག་རེ་ཟ། ས་བརྒྱད་པ་དེ། ཆུང་ངུ་ཉོན་མོངས་ཆུང་ངུ་སྐོར་གསུམ་ཟེར་གི་འདུག་ཉོན་མོངས་ཆུང་ངུ་སྐོར་གསུམ་གཉེན་པོ་ཅི་ཕྱིར་སྤྱད་པ་ཟེར་གྱི་འདུག་གཉེན་པོ་ཅི་ཕྱིར་སྤྱད་ཟེར་ན། དེ་རང་ལུགས་ཡིག་ཆ་ཅན་ཏོག་ཙམ་འགྲིག་གི་མི་འདུག་ཡ། ཉོན་མོངས་ཆུང་ངུ་སྐོར་གསུམ་དེ་ལ་སྤང་བྱ་སྤང་དཀའ་སླའི་ཁྱད་པར་ཡོད་རེད་ཡོད་མ་རེད་སྐད་ཆ་འགྲིག་ར། དབུ་མ་སྤྱི་ལྟ་སྤྱོད་ལྟ་ན་ཧ་གོ་ད། ཁ་ཅིག་གིས་ནི་ག་རེ་སྐོར་སྒོར་ཕྱིན་ནས། ས་བརྒྱད་པའི་བདེན་པའི་ཐ་མའི་བར་ཆད་མེད་ལམ་སྐད་ཅིག་གཅིག་ག་ས་ས་བདུན་པའི་ཐ་མའི་བར་ཆད་མེད་ལམ་གཅིག་གིས་སྤངས་པ་ཡིན་ནོ་ཟེར་ན། བར་ཆད་མེད་ལམ་གཅིག་གིས་སྤོང་ཐུབ་མཁན་གྱི་ཉོན་མོངས་ཡིན་ན་དེ་ལ་ཆུང་འབྲིང་གི་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད། དོན་དག་ཡོད་མ་རེད་ཟེར་གི། ཆུང་འབྲིང་གི་ཡང་གོ་ས། ཉོན་མོངས་དང་སྤང་བྱ་ལ་ཆེ་འབྲིང་གི་དབྱེ་བ་ཕྱེ་ཡ་དེ་སྤང་དཀའ་སླའི་སྒོ་ནས་ཕྱེ་དགོས་རེད་ཟེར། ཆེ་འབྲིང་གི་དབྱེ་བ་ཅིག་འདུག་ཨ། ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་ཡ་དེ་སྤང་བྱ་ཨ་ནི་ག་རེ་སྤང་དཀའ་སླའི་གི་དབྱེ་བ་ཕྱེ་དགོས་ར། ད་ལྟ་བྱས་ན་ཉོན་མོངས་ཆུང་ངུ་ཆུང་ངུ་སྐོར་གསུམ་དེ་ག་རེ་བྱེད་ཀྱི་འདུག་གཉེན་པོ་ཅི་ཕྱིར་སྤྱད་འདུག་ག་བར་ཆད་མེད་ལམ་གཅིག་གིས་སྤོང་གི་འདུག་བར་ཆད་མེད་ལམ་གཅིག་སྤོང་དགོས། བར་ཆད་མེད་ལམ་གཅིག་སྤོང་དགོས་ཡོད་སོང་ཙང་དེ་ལྟར་དེ་ལ་ནི་ག་རེ་སྐོར་གསུམ་གྱི་རྣམ་གཞག་ཆུང་འབྲིང་གི་དབྱེ་བ་སོགས་ལབ་དགོས་ཡ་ཁོ་རང་མི་འདུག་ཨ་ནི་ད། ཡ་འོང་ས། དེ་བྱེད་དུས་ནི་ཕར་ཕྱིན་ཐེག་པའི་སྐབས་སུ་ག་རེ་ལབ་ཡོད་ད་ར། ཕར་ཕྱིན་ཐེག་པའི་སྐབས་སུ་ནི། ཆུང་ངུ་དེ་ལ་སྐོར་མ་ཕྱེ་བྱས། ཨ་ནི། བདེན་འཛིན་ཆེན་པོ་ཆེན་པོ་དང་དེ་ཚོ་ནི་ལབ་དགོས་ཀྱི་འདུག་ད་ལྟ་ལབ་དང་ཉོན་མོངས་ཆེན་པོ་ཆེན་པོ་ཟེར་གྱི་འདུག་ཉོན་མོངས་འབྲིང་གི། འབྲིང་སྐོར་གསུམ། འབྲིང་སྐོར་གསུམ་དེ་ད་ལྟ་ས་ལྔ་པ། དྲུག་པ་བདུན་པ་རེད་དོ། ཆུང་ངུ་སྐོར་གསུམ་དེ་བརྒྱད་པའི་སྐབས་སུ་ཅིག་ཅར་དུ། ཆེན་པོ་སྐོར་གསུམ་དེ། ས་གཉིས་པ་གསུམ་པ་བཞི་པ་ར། ས་གཉིས་པ་གསུམ་པ་བཞི་པ། ས་གཉིས་པ་གསུམ་པ་བཞི་པ་རེད། ད། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ནི་ཁས་ལེན་ན་ཡང་དེ་ལ་བསམ་བློ་བཏང་ཡ་ར་ཡང་། དེའི་སྤང་བྱ་གཅིག་དགོས་ར། དེའི་སྤང་བྱ། དེའི་སྤང་བྱ་བྱེད་དུས། ཉོན་མོངས་ཆེན་པོ། ཆེན་པོའི་ཆེན་པོ་ལ་རོ་ད། ཉོན་མོངས་ཆེན་པོའི་ཆེན་པོ་དེ་ས་དང་པོ་དང་ས་གཉིས་པའི་སྤང་བྱ་རེད། ཉོན་མོངས་ཆེན་པོའི་ཆེན་པོ་དེ་ལ་ཕྲ་རགས་གཉིས་ཕྱེ་ནས་རགས་པ་དེ་ས་དང་པོ། ཕྲ་བ་དེ་ས་གཉིས་པ་ལ་བཞག་རང་ལུགས་བྱས་ན་དེ་བཞག་གི་རེད་བ། དེ་བཞག་གི་རེད། དེ་ཡང་ནི་ག་རེ་ཐོག་མཐའ་གཉིས་ཡོད་ན། རགས་པ་ལ་ཕྲ་རགས་གཉིས། ཕྲ་བ་ལ་ཡང་ཕྲ་རགས་གཉིས་ཕྱེ་བ། རགས་པ་དེ་ཐོག་མེད། ཕྲ་བ་དེ་ཐ་མའི་བར་ཆད་མེད་ལམ་སྤང་བྱ་དེ་ནམ་རྒྱུན་དེ་འདྲ་བཞག་གི་ཡོད་ར། དེ་འདྲ་བཞག་གི་ཡོད་རེད། དབུ་མ་དང་ཚུལ་སྐབས་སུ་དེ་འདྲ་ཞིག་བཞག་གི་འདུག་བ། བུ་སྟོན་དང་ཚུལ་སྐབས་སོགས་སུ་དེ་འདྲ་བཞག་གི་རེད། དེ་ནང་བཞིན་བཞག་ཅིག་ཁེལ་གི་རེད་ད། དེ་ཁས་ལེན་ན་ཟེར་གི་རེད་ད། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཁས་ལེན་ན། ཁས་ལེན་ན་ཟེར་ད། ཁས་ལེན་པ་གཅིག་དང་མི་ལེན་པ་གཅིག་གཉིས་ཡོད་རེད་ད། རེད་བ། དེ་ལྟ། འོ་དེ་ཚོ་སྤང་བྱ་དེ་ཚོ་དེ་བྱེད་དགོས་ད་ག་ས། ཁྱབ་པ་བྱེད་དགོས་འདུག་ད་ཕྱིན་ཆུང་ངུ་ལ་སྐོར་གསུམ་མ་ཕྱེ་བ་བྱས། ཆུང་ངུའི་སྐོར་གསུམ་དེ་ནི་ག་རེ། ཆུང་ངུ་དེ། ཆུང་ངུ་ཟེར་ཅི་བཞག་ཟེར་ན། ཡང་འགྲིག་གི་ཡོད་མ་རེད་ཡང་དེ་སུ་གོ། ཆེན་པོ་དང་འབྲིང་ལ་ནི་དབྱེ་བ་ཡོད། ཁོ་ལ་དབྱེ་བ་མེད་པའི་རྒྱུ་མཚན་ག་རེ་ལབ་རེད། ད་ལྟ་དེ་ལ་ཆུང་འབྲིང་ཆེན་པོ་གསུམ་ཟེར་འདུག་ཆུང་འབྲིང་སྐོར་གསུམ་དང་ཆེན་པོ་སྐོར་གསུམ་ཟེར་བ་རེད། ཁ་ཤས་ཀྱིས་ཕྲ་རགས་གཉིས། བདེན་འཛིན་ལ་ག་ས་ཉོན་མོངས། བདེན་འཛིན་ཉོན་མོངས་པ་ལ་ནི་སྐོར་གསུམ་བྱས་ར་བ། སྐོར་གསུམ་པོ་རེ་རེ་ལ་ནི་ག་རེ། ཕྲ་རགས་གཉིས་གཉིས་བཞག་འོ་དེ་པ་བགོ་བཤའ་བྱས་ན་སྟབས་བདེ་པོ་རེ་ཆགས་འགྲོ། ད་ལྟ་དེ་འདི་འདྲ་ཅིག་མི་འདུག་གསུམ་གསུམ་གསུམ་ལབ་ད། ཆེན་པོ་སྐོར་གསུམ། ཆེན་པོ་ལ་ཡང་ཕྲ་རགས་གཉིས་ཟེར་མ་ལབ་ཀྱི་ར། ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུའི་སྐོར་གསུམ་ཟེར་ལབ་ད། ཡང་ས། འོ་དེ་རེད། ད་དེ་ཡང་ནི། པར་ཆས་དེ་ཚོ་ལྟ་ན་ཧ་གོ་ད། སྐོར་གསུམ་པོ་དེ་ག་ས། ཆུང་འབྲིང་གི་དབྱེ་བ་ཡོད་ན་ཆུང་འབྲིང་བྱས་ནས་སྤང་མི་དགོས་ཟེར་དེ་ཐག་ཆོད་ནས་གསལ་པོ་འདུག་ཐག་ཆོད་ནས་གསལ་པོ་ར། ཉན་རང་གི་རྒྱུད་ཀྱི་ཉན་རང་གི་སྤང་བྱ་དེ་ལ་ནི་ག་བདེན་འཛིན། ཐམས་ཅད་ངོ་ཐམས་ཅད་ཅན་གཅིག་པ་ར། སྤང་བྱ་གཅིག་པ་ར། བདེན་འཛིན་སྐོར་དགུ་ཕྱེ་ཡ་ཡོད་མ་རེད་ཟེར་ཡོད་རེད་ལབ་ད། ཨ་ནི་སྐོར་དགུར་བྱས་ནས་སྤང་གི་རེད་ན་སྤང་གི་མ་རེད་གསུངས་ད། སྐོར་དགུར་དབྱེ་བ་མེད་ཨ། ཁ་ས་སྐོར་དགུ། སྐོར་དགུར་བྱས་ནས་སྤང་ད་དེ་ལ་ཆུང་འབྲིང་སྐོར་དགུ་ཡི་ཕྱེ་བ་ཡོད་ཟེར་ན་མ་ཁྱབ་གསུངས་འདུག་བ། འོ་དེ་ཟེར། འོ་དེ་ད་ལྟ་དེ་ནི་འདྲེས་འདུག་བ་ཡང་། སྐོར་དགུར་ཡོད་ན་ཡིན་གཅིག་མིན་གཅིག་སྐོར་དགུར་བྱས་ནས་སྤང་དགོས་ཡ་མི་འདུག་བ། ཡིན་ས་ཆུང་ངུའི། ཁ་ས་ཆུང་ངུའི་སྐོར་གསུམ་པོ་དེ་ཡང་སྤང་བྱའི་གཉེན་པོ་གཅིག་གིས་སྤང་ཐུབ་ཡ་དེ་འོ་སོ་གོ། ཡོད་ཡོད། ཡིན་ན་ཡང་ཨ་ནི་ག་རེ་ཆུང་འབྲིང་། ཆུང་ངུའི་སྐོར་གསུམ་པོ་དེ་རིམ་གྱིས་ཨ་ནི་ག་རེ་རེ་བྱས་ནས་རིམ་གྱིས་དབྱེ་བར་བྱས་ནས་སྤང་མི་དགོས་ཟེར་ན་ཡང་འགྲིག་ངེས་བཟོ་ཅིག་འོ་སོ་གོ། ད་ལྟ་དེ་ཕྱི་ཚེ་གོ་ལ་ཡང་འོ་སོ་གོ། ཆུང་ངུའི་སྐོར་གསུམ་པོ་དེ་གཉེན་པོ་བར་ཆད་མེད་ལམ་གཅིག་གིས་སྤོང་གི་འདུག་ཡང་འོ་སོ་གོ། གཅིག་གིས་སྤོང་གི་རེད་ཟེར་བ་ད། འོ་དེ་ཚོ་ལྟ་རོ། དེ་ཚོ་ལྟ། འོ་དེ་ཚོ་དོགས་པ་སྐྱེ་ཡ་རེད་ད། དོགས་པ་སྐྱེ་རོ། དེ་ཚོ་དོགས་པ་སྐྱེ། དེ་ནས་རྒྱུད་སྡེ་རང་རང་གི་ནས་ག་རེ། ལམ་ལྔ་དང་ས་བཅུ་འཇུག་ཚུལ། ལམ་ལྔ་གི་རྣམ་གཞག་ལམ་འདི་ལ་ག་རེ་ལབ་ཀྱི་འདུག་ལམ་འདི་ལ་ད་ལྟ་བྱས་ནས་ག་རེ། སྔགས་ཀྱི་ལམ་ཡིན། སྔགས་ཀྱི་ཐུན་མོང་མ་ཡིན་ལམ་མ་ཡིན་ཟེར་ཡ་དེ་འདྲའི་ལབ་ཡ་དེ་འདྲའི་ཆགས་ཀྱི་རེད་ཡང་སོང་། འོ་དེ་ཚོ་དོགས་པ་སྐྱེ་དང་དོགས་པ་སྐྱེ་ནས་དེ་ཚོ་ཧ་གོ་ར་ད། སྔགས་ལུགས་ལ་ས་དང་ལམ་འཇུག་ཚུལ། དེ་ནས་ཅི་ཡིན་ད་དེ་ག་ཡིན་ད་ཞིག་དགོངས་འགྲེལ་དེ་39པ་ཅིག་མ་ཅིག་ལྟ་དེ་དོན་ཡིན་ད་ཞིག་ག་55འདི་ཨ་གི་དེ་ཡོད། དེ་ཡེ་ཤེས་སྒང་ལ་འདུག་དེ་ལུས་དམར་པོ་གང་བ་དེ་ཡེ་ཤེས་སྐུ་གསུང་གོ་ཆ་གང་བ་དེ། དེ་39་པ་དེ་རེད་ད་ལྟ། དེ་39། 39་བྲིས་འདུག་དེ་39་པ་དེ་རེད། འདྲ། འདི་ཡོད་ཤག་དེ་དེ་རེད། ངོ་དང་པོར་ཕྱིན་པ་ལ་ལྟ་བའི་ཁྱད་པར་ཡོད་མ་རེད། ཕར་ཕྱིན་པའི་སྤྲོས་བྲལ་ལས་ལྷག་པའི་ལྷ་ཞིག་ཡོད་མ་ཡིན། ད་རུང་ཅན། དེ་ཡིན་ན་འདྲ་དུ་སྤྲོས་པ་ཅན་དུ་གྱུར་སོང་། འདི་གང་ཡིན་ན། ང་ནི་ས་གཉིས་པ་ནས་10་པའི་བར་དུ་སྒོམ་ལམ་ས་སྒོམ་འཇོག་མཐོང་ལམ་དེ་ས་དང་པོའི་གི་ནི་དེ་ཡིན་ས་དང་། མཐོང་ལམ་དང་ས་དང་པོའི་གཞི་མཐུན། ས་གཉིས་པ་ནས་ས་10་པའི་བར་དུ་སྒོམ་ལམ་ས་སྒོམ་འཇོག་ས་དེ་བྱས་ན་དེ་འཇོག་གི་འདུག་ས། ས་དང་པོའི་ངོ་བོ་བརྗོད་པའི་སྒོམ་ལམ་དེ་བཞག་གི་མི་འདུག་གཏིང་ཟབ་པའི་ངས་དེ་རྩ་ཆེ་བྱས་སུ་ག་རེ་འདུག་འོ་དེ་ལྟ་དང་། དེ་ཚོ་ལྟ་རོགས། ས་10་ལྔ་ག་ས་ནང་ལྔ་དང་། ས་10་འཇུག་ཚུལ། དེ་ནི་སོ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 ་དེ་བཞག་ན་འགྲིག་ཡ། ད་དེ་དུས་སོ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 འི་སྐབས་བྱས་ནི་ག་རེ། ཚོགས་ཀྱི་ལམ། སྦྱོར་བའི་ལམ། མཐོང་བའི་ལམ། སྒོམ་པའི་ལམ་གྱི་མཚན་ཉིད་དང་དེ་ཚོ་ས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 ོ་གི་དེ་འདྲའི་བསམ་བློ་དེ་འདྲ་འདྲ་བོ་དེ་སོ་སོ་སོ་དེ་འདྲ་དེ་བྱས་ན་བསམ་བཏང་ན་ཧ་གོ་ད་དེ། དེ་ས་དང་པོ་དེ་གི་མཐོང་ལམ་ནས་སྦྱར་བ་ལས་དེ་ཁོ་ཚུར་རྫོགས་ལྡན་ཁྱད་པར་ཅིག་བཞག་པ་རེད་ག་རེ་ཡིན་ན། ཁ་ས་ས་དང་པོ། ས་དང་པོ་ཚུར་ལམ་མཐོང་ལམ་ནས་བཞག་མཁན་ཅིག་དང་སྒོམ་ལམ་བཞག་མཁན་གཉིས་ཁྱད་པར་སླེབས་འདུག་ས་དང་པོ་དེ་མཐོང་ལམ་ནས་བཞག་དགོས་ཡ་ཡིན་པ་རེད། ངར་དེ་སྲིད་དགོས་མ་ད། བྱང་སེམས་ཀྱི་འཕགས་ལམ་ཐོབ་སོང་ན་འཕགས་པའི་ལམ་ཐོབ་སོང་ན་ས་ཐོབ་པའི་ཁྱད་པར། མཐོང་ལམ་ནས་ས་དང་པོ་ས་བཞག་རེད། མཐོང་ལམ་ལ་ས་དང་པོ་ཡིན་པའི་ས་དང་པོ་ལ་མཐོང་ལམ་ཡིན་པས་ཁྱབ་ཟེར་མཁན་གཅིག་དང་མ་ཁྱབ་ལབ་མཁན་གཉིས་ཡོད་རེད་ཟེར་བ་དང་། མཐོང་ལམ་ཡིན་པས་ཁྱབ་ལབ་མཁན་གཅིག་དང་མ་ཁྱབ་ལབ་མཁན་གཅིག་གཉིས། མ་ཁྱབ་ཁྱབ་ལབ་མཁན་དེ་གིས་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་པ་ཚོས་སྒོམ་ལམ་བཞག་གི་ཡོད་མ་རེད། ཡོང་ས་རང་ལུགས་ཡིག་ཆ་བྱས་ན་ག་རེ། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཡོད་གསུངས་འདུག་བྱས་ཙང་ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་ཡོད་ན་ག་ནས་བཞག་དགོས་རེད་ཟེར་བ་དང་། ས་དང་པོའི་གི་མཐོང་ལམ་དེ་ས་དང་པོ་རེད་བ། ཇི་ལྟར་གྱི་ད་མཐོང་ལམ་གྱི་སྤང་བྱ་ཡོངས་སྦྱོང་དེ་རྫོགས། ཡེ་ཤེས་ཡོངས་སྦྱོང་དེ་རྫོགས་སོང་ན། དེ་ནས་སྟོང་པ་ཉིད་ལ་མཉམ་པར་ནམ་ཤར་བ་ན་ས་གཞན་འཕོས་འགྲོ་བ་རེད། ལམ་གཞན་ལ་འཕོས་འགྲོ་བ་རེད། ས་དང་པོ་ཡིན་ན་ས་གཞན་མ་འཕོས་ན་ཡང་ལམ་གཞན་འཕོས་འགྲོ་བ་རེད། སྒོམ་པའི་ལམ་དུ་འཕོས་འགྲོ་བ་རེད། དེ་ལ་སྒོམ་པའི་ལམ་དུ་འཕོས་འགྲོ་ཡ་གི་སྒོམ་ལམ་དང་པོ་དེ། ས་དང་པོ་རེད་ལབ་མཁན་གཅིག་དང་། ས་དང་པོ་མ་རེད། ས་ནས་འཕོས་དུས་ས་གཉིས་པ་འཕོས་དགོས་རེད་ལབ་མཁན་གཅིག་གཉིས་ཡོད་རེད། དེ་འདྲ་གོ་ས། ད་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཁས་ལེན་ན། ད་ལྟ་དེ་ཚོ་ནི་ཆོས་གཞུང་དེ་ཚོ་ནི་གསལ་པོ་མི་འདུག་བ། དེ་ཡོད་མ་རེད་གོ་ས། ས་དང་པོ་དེ། སྤང་བྱ་དེ་ད་ལྷན་སྐྱེས་ནོར་བུ་ཆགས་འགྲོ་བ་རེད་གོ། སྤང་བྱ་དེ་ཉོན་མོངས་རེད། ད་དེ་དང་མཐོང་སྤང་གི་གནས་སྐབས་སུ་མཐོང་། རྣམ་གྲོལ་ལམ་སྐབས་སུ་ད་ཀུན་བརྟགས་དེ་ཚང་མ་སྤངས་ཚར། ཀུན་བརྟགས་སྤངས་ཚར། ཉོན་མོངས་ཀུན་བརྟགས་གང་ག་སྤངས་ཚར་བ། ད་ལྷན་སྐྱེས། སྤངས་ཚར་རེད། ད་ལྷན་སྐྱེས་སྤང་བ་ཇི་ལྟར་སོགས་ཏེ། བདེན་འཛིན་ད་གི་ལ་ཡིན་པ་སྐབས་གཉིས་པ་དེ་ཚོ་འདུག་ཨ། བདེན་འཛིན་ལྷན་སྐྱེས་སྤོང་བའི་ཆེད་དུ་སྟོང་པ་ཉིད་ལ་མཉམ་པར་ནམ་བཞག་པ་ན་ཟེར་གི་འདུག་དེ་ནི་ས་དུ་འཕོས་འགྲོ་གི་རེད། སྒོམ་པའི་ལམ་ལ་འཕོས་འགྲོ་གི་རེད། ལམ་དེ་ནི་སྒོམ་ལམ་ལ་འཕོས་འགྲོ་གི་རེད། སྒོམ་ལམ་འཕོས་འགྲོ་གི་རེད། དེ་ལ་སྒོམ་ལམ་འཕོས་འགྲོ་བའི་སྒོམ་ལམ་དེ་ལ་ཟེར་བ་དང་། འགའ་ཞིག་གིས་སྒོམ་ལམ་དེ་ས་གཉིས་པའི་སྒོམ་ལམ་རེད་ཟེར་བ་དང་། འགའ་ཞིག་གིས་ནི་རང་ལུགས་ཡིག་ཆ་དེ་བྱས་ན་ཀུན་མཁྱེན་ཡིག་ཆ་དང་རང་ལུགས་ཡིག་ཆ་ཅིག་མ་རེད་ལབ་པ་རེད། དང་པོ་དེ་ནི་ག་རེ། དེ་དེ་རེད་ཟེར་བ་རེད། ག་ས། ས་དང་པོ། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་རེད་ཟེར་བ་རེད། འདྲ་བ་ས། ད་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་བཞག་ན་ཡང་སྒོམ་ལམ་བར་ཆད་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་བཞག་ན། ད་དེ་རྙོག་དྲ་ག་རེ་ཡོད་ལབ་ན་ད་ལྟ་ད་གི་ལ་ཡིན་པ། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཡོད་ན་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་གྱི་ཡོངས་སྦྱོང་ཡོད་རེད་བ། ཡོངས་སྦྱོང་དེ་ལ་ཡེ་ཤེས་ཡོངས་སྦྱོང་དང་ཨ་ནི་སྤང་བྱ་ཡོངས་སྦྱོང་གཉིས་ཡོད་རེད། སྤང་བྱ་ཡོངས་སྦྱོང་དེ་ཀུན་ད་ལྟ་སྤང་ཡ་ཉོན་མོངས་སྤང་ཡ་དེ་རེད་དོ། ཡེ་ཤེས་ཡོངས་སྦྱོང་དེ་ཚོ་ཡོངས་སུ་རྫོགས་པར་བྱེད་པ་ལ་རྗེས་ཐོབ་དང་བསོད་ནམས་ཀྱི་ཚོགས། སོགས་པ་རྗེས་ཐོབ་ཀྱི་སྐོར་ར་ཨ་ས་རྗེས་ཐོབ་ཡོད་རེད་ཡོད་མ་རེད། རྗེས་ཐོབ་ཡོད་ན་ག་རེ་ཆགས་འགྲོ་གི་འདུག་ཡང་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ལ་ཐོག་མཐའ་གཉིས་ཆགས་འགྲོ་གི་རེད། ཐོག་མཐའ་གཉིས། ཆགས་ཀྱི་འདུག་ཨ། ཐོག་མཐའ་གཉིས་ཆགས་འགྲོ་གི་རེད། འོ་དེ་བཤད་ཡ་མ་རེད་ད་འོ་ཚོ། ཐོག་མཐའ་གཉིས་དེ་གསལ་བ་བཤད་ཡ་མ་རེད། འགའ་ཞིག་ག་ལ་ཟེར་ན་ཐོག་མཐའ་དེ། ས་དང་པོའི་གི་ཐོག་མའི་བར་ཆད་མེད་ལམ་མཐོང་ལམ་བར་ཆད་མེད་ལམ་རེད་རེད་བ། ད་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་དེ་ག་རེ། ས་དང་པོའི་གི་ཐ་མའི་བར་ཆད་མེད་ལམ་རེད་ལབ་བ། ས་རེ་རེ་ལ་ཐོག་མཐའ་གཉིས་གཉིས་གཉིས་འདུག་ཨ་བར་ཆད་མེད་ལམ་འོ་ས། ག་ས། ས་གཉིས་པ་ནས་འདུག་ཨ་ཐོག་མའི་བར་ཆད་མེད་ལམ་དང་ཐ་མའི་བར་ཆད་མེད་ལམ་གཉིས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 ་བཞག་འོག་ཏུ་ཡང་སོ། འོ་དེ་ཟེར་བ་རེད། ད་དེ། མཐོང་ལམ་ལ་བཞག་ན་ཁོ། ཉོན་མོངས་ཆེན་མོ་གི་དངོས་གཉེན་བྱེད་མཁན་འདྲ་པོ་ཆགས་མ་རེད། མ་རེད་ཟེར། ཉོན་མོངས་ཆེན་པོའི་གི་ཉོན་མོངས་ཆེན་མོ་ཟེར་དེ་ཉོན་མོངས་ལྷན་སྐྱེས་ར་ད་ལྟ་དེ། ལྷན་སྐྱེས་ཉོན་མོངས་ལྷན་སྐྱེས་ཆེན་པོའི་གཉེན་པོ་དེ་ད་ལྟ་དེ་སྒོམ་ལམ་ས་གཉིས་པ་རེད། ད་ལྟ་དེ་ས་གཉིས་པ་འདུག་བ། ས་གཉིས་པ། ཁོ་དགུ་བཤད་དུ་ལྷན་སྐྱེས་ལ་ཞུ། ལྷན་སྐྱེས་རེད། ཨོ། ཉོན་མོངས་ཆེན་པོའི་ཆེན་པོ་ཟེར་དེ་ལྷན་སྐྱེས་རེད་ད། དེ། གཉེན་པོ་དེ་ནི་ག་རེ། ས་གཉིས་པ། ད་ལྟ་དེ་འདུག་བ། དེ་ས་གཉིས་པ་རེད་དོ། དེ་ཚོ་འདི་ན། རེད་ཤག་དེ་ཚོ་ས་གཉིས་པ་ཡིན་དུས་དེ་འདི་ཚོ་བྱས་ནས་ད་གི་ལ་ཡིན་པ། འདི་ཚོ་བྱས་ནས་ག་རེ། ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་མེད་པ་གཞི་བཞག་འགྲོ་གི་རེད། གཞི་བཞག་འགྲོ་གི། གཞི་བཞག་བྱས་ན་ད་ག་རེ་འགྲིག་གི་འདུག་ཡ། ད་རེ་འགྲིག་གི་རེད་དེ། ས་དང་པོའི་གནས་སྐབས་སུ་ནི་ག་མཐོང་ལམ་གྱི་གནས་སྐབས་སུ་སྤང་བྱ་ཀུན་བརྟགས་སྤངས་ཏེ་སྤང་བྱ་དེ་ནས་ནི་དེ་ནས་བཟུང་སྟེ་ད་ཉོན་མོངས་ཆེན་པོའི་ཆེན་པོ་སྤང་བའི་ཕྱིར་དུ། ལམ་དུ་བྱས་ན་མཉམ་པ་ནམ་ཤར་ན་ས་གཉིས་པ་རེད། ས་གཉིས་པ་རེད། ས་གཉིས་པ་རེད་ཟེར་བ། ས་དང་པོ་མཐོང་ལམ་ལ་བཞག་མཁན་དེ་སྤང་བྱ་འགྲོ་རེད། ས་དང་པོ་མཐོང་ལམ་ནས་ས་དང་པོ་གཞི་མཐུན་ཡིན་གྱི་རེད། དེ་གི་སྤང་བྱ་དེ། གོ་ས། ས་དང་པོའི་མཐོང་ལམ། ས་དང་པོའི་མཐོང་ལམ་ཡིན་པ་རེད་ག་ས། སྤང་བྱ་དེ་ཟེར། སྤང་བྱ་ཡོངས་བྱུང་གི་སྤང་བྱ་དེ་ཟེར། དེ་ད་ཀུན་བརྟགས་བཞག་པ་ཞིག་ར། ག་རེ་སྤང་བྱ། སྤང་བྱ་ཡོངས་བྱུང་གི། ས་དང་པོ་ནས་བཞག་མཁན་གྱི་རེད། དེ་ཉོན་མོངས་ཀུན་བརྟགས་རེད་བ་ནི། ཀུན་བརྟགས་བཞག་པའི་སྤང་བྱ་རེད། དེ་ལྟར་གཅིག་པ་རེད། ཡིན་ན་ད་མི་འདྲ་བ་ཅིག་ཨ་ནི་ཡིན་གོ་ན་ངོ་ཉོན་མོངས་ཀུན་བརྟགས། ཉོན་མོངས་ཀུན་བརྟགས་ལ་ད་ཉོན་སྒྲིབ་ཀུན་བརྟགས་ལ། དེ་རེད། ད་རྒྱུ་མཐུན་དབུ་མ་གསུམ་སྐབས་སུ་དེ་རང་ཡང་སོ། རྒྱུ་དུས་དབུ་མ་དང་ཐོས་བསམ་གྱི་སྐབས་སུ་དེ་ཚོ་རེད། དེ་ན་སྔགས་སྐབས་སུ་ག་རེ་ཟེར། སྤང་བྱ་དེ་སྣང་ཞེན་གཉིས་ལ་བཞག་གི་རེད་ཟེར་ནས་ཅི་ཞིག་ད་སྤང་བྱ་གཙོ་བོ་དེ་སྣང་ཞེན་གཉིས་དེ་རེད། དེ་ག་ད་འདི། ད་ལྟ་དེ་ས་འདི་ཆོས་དེ་འོ་དེ་རྒྱག་ཡ་ཡོད་ར་དེ། སྣང་ཞེན་གཉིས་དེ་ལ་ད་སོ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 འི་གནས་སྐབས་སུ་དེ་དེ་ཡོད་ར། ད་སྣང་ཞེན་དེ་ཡོད་ར་ཡ། ཁོ་ཚོ་ཁོ་སྤང་བྱ་སྔགས་ཀྱི་སྐབས་སུ་གཙོ་བོ་སྤང་བྱ་དེ་སྣང་ཞེན་གཉིས་རེད། ཁ་ཤས་ཀྱིས་ནི་ག་རེ་ཞེན་པ་དེ་བདེན་འཛིན་རེད་ལབ་པ་རེད། ཞེན་པ་བདེན་འཛིན་ཡིན་ཟེར་ལབ་ཀྱི་ཡོད་རེད། རང་རང་ལ་ཞེན་པ་བདེན་འཛིན་རང་དུས་མ་རེད། ཡིན་ད་ལྟ་ད་ར་དུས་དཔེ་ཆ་ཀློག་ན་ཧ་གོ་ར། སྣང་ཞེན་གཉིས་སྤང་བྱ་ཡིན་ཟེར་ཏེ་སྣང་བ་དེ་ག་རེ་ཤར་ཟེར་དུས། ཐ་མལ་པའི་སྣང་བ། ཐ་མལ་པའི་སྣང་བ། ཐ་མལ་པའི་སྣང་བ་ཟེར་བ་དང་ཐ་མལ་པའི་སྣང་བ། ཐ་མལ་པའི་སྣང་བ་བཞག་ན་ཐ་མལ་པའི་སྣང་བ་ཟེར་ན་ག་རེ་ད། ཐ་མལ་པའི་སྣང་བ་དེ་བུམ་པ་བུམ་པ་ཡིན་པར་སྣང་བ་ཟེར་ད། མི་མི་ཡིན་པར་སྣང་བ་དང་དེ་ཚོ་གང་ག་ག་རེ་ཐ་མལ་སྣང་ཞེན་རེད་དོ། དེ་སྤང་བྱ་རེད་པས་ཟེར་བ་རེད། ཐ་མལ་པའི་སྣང་ཞེན་ཡིན་པའི་ཕྱིར། མི་མི་ཡིན་པར་འཛིན་པ། བདེན་གྲུབ་སྣང་བ་དེ་ཡིན་པ་རེད། བདེན་གྲུབ་སྣང་བ། བདེན་གྲུབ་ཀྱི་སྣང་བ་གཅིག་པུ་མ་རེད། ད་ནི་བདེན་གྲུབ་ཀྱི་སྣང་བ་བཀག་པ་གཅིག་པུས་ཕན་གྱི་མ་རེད་ཟེར། སྔགས་ཀྱི་སྐབས་སུ་གཙོ་བོ་བཀག་དགོས་དེ་ག་རེ་དེ་འདྲ་དེ་རེད། སྣང་ཞེན་གཉིས་དེ་རེད། སྣང་ཞེན་གཉིས་དེ་ཟེར། སྣང་བ་དང་དེ་ཐ་མལ་པའི་སྣང་བ་དང་ཞེན་པ་དེ་བཀག་མ་ཐུབ་ན། ཐ་མལ་པའི་སྣང་བ་དང་ཞེན་པ་བཀག་མ་ཐུབ་ན། ལྷ་ཡི་རྣལ་འབྱོར་གཅིག་སྒོམ་དགོས་ཀྱི་འདུག་ལྷ་ཡི་རྣལ་འབྱོར་དེ་དག་པ་རང་རྐྱང་སྣང་བ་དེ་ཤར་གྱི་ཡོད་མ་རེད། གང་ན་ལྷ་ཡི་སྣང་བ་འཆར་ཟེར་དེ། ད་ནི་ལྷ་ཡི་སྣང་བ་དེ་འཁོར་ལོ་ཡི་སྣང་བ་ཤར་དགོས་ར། འོ་དེ་ཤར་ཐུབ་དགོས་མ་དེ་གི་བར་དུ་གཅོད་བྱེད་རེད་ཟེར་བ་ད། ད་འགའ་ཞིག་གིས་ནི་ག་རེ་ཐ་མལ་པའི་སྣང་ཞེན་དེ་ད་འོ་ནི་ལེགས་ར། ཐ་མལ་པའི་སྣང་ཞེན་དེ་སྔགས་ཀྱི་སྤང་བྱ་ཡིན་སྤང་བྱ་མ་ཡིན། སྔགས་ལ་ལྟོས་ཏེ་སྤང་བྱ་རེད་ཁོ། ཡིན་གཅིག་མིན་གཅིག་སྤང་དགོས་རེད་ཁོ། སྔགས་ཉམས་སུ་ལེན་དུས་ཐ་མལ་པའི་སྣང་ཞེན་མ་སྤངས་ན་སྔགས་ཉམས་སུ་ལེན་ཡ་ཅིག་ཁོ་རང་མི་འདུག་ཨ། སྔགས་ཆོ་ག་ག་རེ་ཅིག་བཏང་ན་ཁོ་ནི་དང་པོ་ཁོ་ན་ནས་འདི་བྱེད་དགོས་རེད། སྔགས་ཀྱི་སྤང་བྱ་ཡིན། སྤང་བྱ་མ་ཡིན། དཔེར་ན། ཉན་ཐོས་ཀྱི་ལམ་དེ་ཚོ་བྱང་སེམས་ལམ་ལ་ལྟོས་ཏེ་སྤང་བྱ་གསུངས་པ་དེ་གཅིག་པ་རེད་གསུངས་པ་རེད། ཞེན་པ་དེ་ཁོ་ཀ་མི་མི་ཡིན་པ་ཞེན་པ་དེ་འོ་དེ། ཞེན་པ་དེ་འོ་དེ་བཞག་འགྲིག་གི་རེད་གསུངས་པ་རེད། དེ་པཎ་ཆེན་ཡིག་ཆ་དང་ཚུལ་འདི་གསལ་པོ་རེད་ཡང་འོ་སོ། མི་ཡིན་པ་ཞེན་པ་དེ་བློ་ཁྱོད་སྤང་བྱ་མ་ཡིན་པ་དང་ཁྱོད་བློ་བདེན་དོན་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ལབ་ཡ་རེད། སྔགས་ལུགས་ལ། སྔགས་ལུགས་ལ་སྤང་བྱ་རེད། སྔགས་ལུགས་ལ་ནི་ག་སྔགས་ལ་ལྟོས་ཏེ་སྤང་བྱ་ཡིན་ན་སྤང་བྱ་ཡིན་མི་དགོས། དེ་ན་སྣང་བ་དང་ཞེན་པ་གཉིས་དེ་སྣང་བ་དེ་རགས་པ་རེད་ཤེས་མི་འདུག་གོ། ར། ཞེན་པ་དེ་རྫོགས་རིམ་གྱི་རེད། རིམ་པ་གཉིས་རྣམ་བཞག་བཤད་དུས། བསྐྱེད་རིམ་ནས་རྫོགས་རིམ་གྱི་སྐད་ཆ་བཤད་ན་དེ་རེད། སྔགས་བླ་མེད་བྱས་ན་དེ་རེད་བ། སྔགས་བླ་མེད་བྱས་ན་དེ་རེད། དེ་ནས་བསམ་པ་སྣང་བ་དང་ཞེན་པ་གཉིས་དེ་སྣང་བ་དེ་ཕྲ་ངེས་རེད་ཅེས་རེད། སྣང་བ་ཕྲ་མོ་རེད། སྣང་བ་ཀ་ཀ་ཀ་བ་ཡིན་ནོ་ཅིག་ཞེན་པ་དང་སྣང་བ་གཉིས་དེ། སྣང་བ་བཀག་བཀག་རེད། ག་ས་ཞེན་པ་བཀག་བཀག་རེད། འདུག་སེ་ལྟ་དུས་འདི་ཚོ་ནང་འདུག་དེ། སྣང་ཞེན་གཉིས་ཟེར་དེ་སྤྱིར་བཏང་འདི་དེར་འོ་ལེགས་ར། སྔགས་བླ་མེད་སྐབས་སུ་བསྐྱེད་རྫོགས་ཀྱི་སྐབས་ཀྱི་རྣམ་གཞག་རེད་ཡོང་། བསྐྱེད་རྫོགས་ཀྱི་རྣམ་གཞག་དེ་ཚོ་རེད། ཐེག་ཆེན་ལམ་དུ་ཞུགས་པ་དང་སྔགས་ལ་ཞུགས་པ་གཉིས་དུས་མཉམ་པ་ཡིན་ཏེ། ཟེར་ཏེ། བླ་མེད་ལམ་འབྲས་ངེས་འབྱུང་བྱང་ཆུབ་སེམས། བཅོས་མིན་གཉེན་པོ་ཚུལ་ཁྲིམས་ཚོགས་ཀྱི་ལམ་ཟེར་གྱི་འདུག་སྔགས་ལམ་ལ་ཞུགས་པའི་རྒྱུད་ཀྱི་ལམ་ཡིན་ན། སྔགས་ལམ་ཡིན་པས་མ་ཁྱབ་སྟེ། དེ་ན་དེ། དེ་འདྲའི་སྤྱོད་ཡ་མང་པོ་ཡོད་རེད་ཟེར་བ། དེ་ཡན་ཆད་ནི་འཇུག་པ་མེད་པའི་ཕྱིར། སེམས་དག་པའི་སེམས་ཀྱི་ཐོག་ནས་རང་ལམ་དུ་རིགས་ངེས་པའི་སྙམ་སྟེ་སྤྱོད་པར་བྱ་བ་མང་ཅིང་། སྔགས་ལམ་ལ་ཞུགས་པའི་རྒྱུད་ཀྱི་ལམ་ཡིན་ན་སྔགས་ལམ་ཡིན་པས་མ་ཁྱབ་སྟེ། དེའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་སོགས་བཞི་གྲུབ་པའི་ཕྱིར་སྙམ། དཔྱད་པ་བྱས་ན། དཔེར་ན་ངས་འདི་ག་ས། མཐོང་བ་དང་སྒོམ་པ་དང་བརྩོན་པ་དང་ཇི་ལྟར་ཚང་མ་ནི་ག་ཚུལ་ཁྲིམས་ལ་སོགས་པ་དང་ཚང་མ་ལམ་ཡིན་ཟེར་གྱི་འདུག་ལམ་ལ་ཞུགས་པའི་གང་ཟག་རྒྱུད་ཀྱི་ཞུགས་ས། དེ་རྒྱུད་ཀྱི་སོ་སོ་སྐྱེ་བོའི་རྒྱུད་ཀྱི་སྡོམ་པ་ཟེར་ཡ་དང་ཚུལ་ཁྲིམས་དང་དེ་འདྲ་ཡོད་ར། འོ་དེ་ཚོ་གང་ག་ག་རེ། སྔགས་ལམ་ལ་ཞུགས་པའི་རྒྱུད་ཀྱི་ལམ་ཡིན། སྔགས་ལམ་མ་ཡིན། འོ་དེ་འདྲ་ལབ་ན་ཡང་འགྲིག་གི་ཡོད་ཀྱི་རེད་ཟེར་བ་ན་དེ། ད་དེ་འདྲ་ཞིག་མང་པོ་ཡོད་རེད། ད་ལྟ་དེ་ར་དེ། དེ་ག་ས་འདི་དང་འདི་འདུག་ཡང་ཐ་མལ་གྱི་སྣང་ཞེན་ཆོས་ཅན། སྣང་ཞེན་གང་ལ་འཇུག་གནོད་བྱེད་ལ་སྣང་ཞེན། གནོད་བྱེད་ལ་བདེན་ཞེན་སུ་འཇོག་གང་དེ་དག་ཐ་མལ་དུ་འཛིན་པ་ལ་འཇོག་ཐ་མལ་དུ་འཛིན་པ་རེད་བ། བདེན་པར་ཞེན་པ་དང་འདི་རེད་ཟེར། དང་པོ་ལྟར་ན། ཐེག་དམན་པས་ཀྱང་སྤང་ནུས་པས་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་མི་འཐད་ལ་གསུངས་ཏེ། འཛིན་པ་ལ་དེ་ག་རེ། བདེན་ཞེན་ལ་འཇུག་ན་བདེན་ཞེན་དེ་ག་རེ། ཐེག་དམན་པའི་དགྲ་བཅོམ་པ་ཚོས་སྤང་གི་རེད། ཐལ་འགྱུར་ལ་ལོག་སོང་། སྔགས་ཀྱི་ཐུན་མོང་མ་ཡིན་སྤང་བྱ་འཐད་ཀྱི་མ་རེད་ཟེར། གཉིས་པ་ལྟར་ན་གནོད་བྱེད་ཐ་མལ་པ་ཆོས་ཅན་ཟེར། ཁྱོད་འཛིན་པའི་བློ་སྤང་བྱ་མ་ཡིན་པར་ཐལ། ཁྱོད་ཡོད་པ་ཡིན་པའི་ཕྱིར། དེ་ལ་ར། ཐ་མལ་པ་དེ་འོང་སོང་། བྱས་ན་ཅུང་དཀའ་བར་སྣང་ཟེར་བ་དེ། དེ་ལྟ་སྟངས་དེ་འདྲ་ཞིག་བཏང་ན་ཧ་གོ་ར་སོང་། དེས་ན་མཁས་གྲུབ་རྗེ་གིས། གནོད་བྱེད་ཐ་མལ་པ་བློ་ལ་སྣང་བ་འགོག་པ་དང་། དེ་དོན་ལ་ཡོད་པ་འགོག་པ་གཉིས་ཀྱི་ཁྱད་པར་ཤེས་པར་གྱིས་གསུངས་ཡོད་རེད་ཟེར་བ་དེ། མཁས་གྲུབ་རྗེས་ག་རེ་གསུངས་ཡོད་རེད་ལབ་ན་ར། གནོད་བྱེད་ཐ་མལ་པ་བློ་ལ་སྣང་བ་འགོག་པ། གནོད་བྱེད་ཐ་མལ་པ་སོ་སོ་སོའི་བློ་ལ་སྣང་བ་ཅིག་འདུག་བ། སྣང་བ་འགོག་པ་དང་དེ་དོན་ལ་ཡོད་པ་འགོག་པ་གཉིས་ཁྱད་པར་ཕྱེ་དགོས་རེད། སྔགས་ཉམས་སུ་ལེན་པ་དེའི་ཚེ་ན་སོ་སོ་གི་གནོད་བྱེད་ཐ་མལ་ལ་ནི་ཐ་མལ་པའི་སྣང་བ་ཐ་མལ་པ་བཀག་གི་འདུག་བ། བཀག་ཡོད་དུས་ཁོ་དོན་ལ་བཀག་པའི་སྐད་ཆ་མ་རེད་བ། རང་གི་བློ་ལ་མི་སྣང་བ་ཅིག་རང་གི་བློ་ལ་སྣང་བ་དེ་བཀག་རེད། དེ་ཁྱད་པར་འབྱེད་དགོས་རེད། དེ་ལ་ཡིན་དུས་ག་རེ། ད་ལྟ་དེ་ཟེར་གི་འདུག་སྟེ། ཐ་མལ་པའི་སྣང་ཞེན་དེ་ཆོས་ཅན། ཁྱོད་ཡང་ནི་སྤང་བྱ་མ་ཡིན་པར་ཐལ། ཁྱོད་ཡོད་པ་ཡིན་པའི་ཕྱིར་ལབ་དུས། ཁྱབ་པ་མ་བྱུང་། ཅང་ཡོད་པ་ཡིན་ནི་ཡིན་རོགས་ག་ཡིན་ནི་ཡིན། སོ་སོ་བློའི་སྣང་ངོ་ལ་དེ་ལྟ་བས་ནི་ཐ་མལ་པའི་སྣང་བ་ཡོད་པ། སྣང་ངོ་ལྷ་ཡི་སྣང་ངོ་། དག་པ་རབ་འབྱམས་འབའ་ཞིག་ཏུ་སྣང་དགོས་ར། སྣང་བ་དེ་འདྲ་ཞིག་ཤར་དགོས་རེད། འོ་དེ་ཁྱད་པར་དེ་གསུངས་པ་རེད་ཟེར་བ་དེ། གནོད་བྱེད་ཐ་མལ་ལ་བློ་ལ་སྣང་བ་འགོག་པ་དང་དེ་དོན་ལ་ཡོད་པ་འགོག་པ་གཉིས་ཀྱི་ཁྱད་པར་ཤེས་པར་གྱིས། ཆུ་ཚོད་5་ལ་གསང་སྔགས་དོན་དག་དེ་ནས་ཡོད་ནི་དེ་ནས་འདུག་སྟེ་ཤོག་གུ་326་དེ་བར་འདུག་སྟེ། སྔགས་ཀྱི་དོགས་པ་འགའ་ཞིག་བཀོད་ས་འདུག་དེ་ནས་ཁ་སང་དེ་བར་དེ་ཞིག་ཤར་བ་དེ་ནས། ཀུན་མཁྱེན་བླ་མས་རང་དང་ལྷ་ཡི་སྒོ་གསུམ་ཐ་མལ་དུ་འཛིན་པའི་ཐ་མལ་སྣང་ཞེན་སྦྱོང་ཚུལ་དང་གསུངས་པ་རེད་གསུངས་ཏེ། རང་དང་ལྷ་ཡི་སྒོ་གསུམ་དེ་རེད་བ། ཐ་དད་དུ་འཛིན་པའི་འཛིན་པ་ཅིག་འདུག་བ། ཐ་དད་དུ་འཛིན་པའི་འཛིན་པ། འོ་དེའི་སྣང་ཞེན་དེ། ཐ་མལ་པའི་སྣང་ཞེན་སྣང་ཞེན་ཟེར་ནས་གཙོ་བོ་དེ་ལ་བཞག་གི་རེད་གསུངས་ཏེ། གཉིས་འཛིན་དེ། གཙོ་བོ་དེ་རེད་དོ། བསྒོམ་བྱ་ལྷ་དང་རང་ཉིད་གཉིས། མི་འདྲ་བ་ཞིག་ཐ་དད་དུ། རང་ཉིད་གཉིས་ཐ་དད་དུ་འཛིན་པའི་ཐ་མལ་པའི་སྣང་ཞེན་ཅིག་འདུག་བ། འོ་དེ་ནི་དེ་སྦྱང་བའི་ཆེད་དུ་གསུངས་པ་རེད་གསུངས་པ། ཞེས་དང་དབང་གིས་དག་པ་སོགས་སྤྱོད་ན། ག་ས་དབང་གིས་དག་པ་སོགས་ལ་སྤྱོད་ན་གནོད་བྱེད་ཐ་མལ་དུ་འཛིན་པའི་བློ་བཞག་ཀྱང་ཆོག་པ་འདྲ་སྟེ་གསུངས་ཏེ། ཐ་མལ་གནོད་བྱེད་དུ་འཛིན་པ། འཛིན་པ་དེ་ཐ་མལ་རང་འཛིན་པ་དག་རེད་དོ་ཡང་དེ་རེད། བཞག་ཆོག་འདྲ་སྟེ་དེ་དག་པའི་གནོད་བྱེད་བསྒོམ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཡིན་པས་གསུངས་ཏེ། དག་པའི་གནོད་བྱེད་བསྒོམ་པ་ལ་གཙོ་བོ་བར་དུ་གཅོད་བྱེད་དེ་ག་རེ་ཐ་མལ་པའི་སྣང་བ་དེ་རེད་བ། སྣང་ཞེན་དེ་དེ་རེད་ཟེར་བ་དེ། ཡིན་པས། སྤང་བྱ་གསུངས་པ་ཡིན་པའི་ཕྱིར། སྤྱིར་སྤང་བྱ་གསུངས་པ་མ་ཡིན་པའི་ཕྱིར་ཟེར་བ་དེ། ཁྱད་པར་འབྱེད་དེ་ག་རེ། དག་པ་ལྷ་ཡི་རྣལ་འབྱོར་བསྒོམ་པ་ལ། བར་དུ་གཅོད་བྱེད་ཡིན་སོང་ཙང་དག་པ་ལྷ་ཡི་རྣལ་འབྱོར་བསྒོམ་པའི་སྐབས་ལ་ཁོ་སྤང་དགོས་རེད་ཟེར་བ་ར། ཁོ་སྤང་བྱ་གསུངས་པ་རེད་མ་གཏོགས་སྤྱིར་བཏང་ཁོ་རང་དེ་སྤང་བྱ་གསུངས་པ་མ་རེད་ཟེར་བ་དང་། དཔེར་ན་ཐེག་ཆེན་ལམ་ལ་ལྟོས་ཏེ་ཐེག་དམན་གྱི་ལམ་སྤང་བྱ་གསུངས་པ་དང་ཟེར་དུས་འདྲ་རེད། གཅིག་པ་རེད་ཟེར་བ། ཡང་མིན་ན་འདུ་བྱེད་པ་དང་མི་བྱེད་པ་གཉིས་ཡང་སྤང་བྱ་གཉིས་ཀའི་གྲངས་སུ་བགྲངས་པ་བཞིན་ཡིན་ན་སྙམ། ཞི་གནས་འགྲོ་དུས། ཞི་གནས་འགྲོ་དེ་འདྲ་བྱེད་དུས་འདུག་ཨ། འདུ་བྱེད་པ་དང་། འདུ་བྱེད་པ་དང་། འདུ་མི་བྱེད་པ། ཏིང་ངེ་འཛིན། རང་གི་སེམས་དེ་ནི་ག་ཞི་བར་གནས་པ་དེ་ཡི་ཚེ་ན། འདུ་བྱེད་བཏང་སྙོམས་ཀྱི་འདུ་བྱེད་ནི་སྐྱོན་རེད། བྱེད་ཆུང་བ་སྤང་བྱ་རེད། སེམས་རྣམ་པར་གཡེང་བའི་སྐབས་སུ་ནི་ག་རེ། འདུ་མ་བྱེད་ན། འདུ་མ་བྱེད་ནི་སྤང་བྱ་རེད་ཡང་། ཡོང་ས། འོ་དེ་ནང་བཞིན་ཡིན་གྱི་རེད། དེ་ཟེར་བ་དེ་ཡང་འོ་དེ། འདུ་བྱེད་པ་དང་མི་བྱེད་པ་གཉིས་སྤང་བླང་གཉིས་ཀའི་སྐབས་སུ་དྲངས་པ་ར། འདུ་བྱེད་པ་དང་མི་བྱེད་པ་གཉིས་ཀ་དེ་ག་སྤང་བྱ་དང་བླང་བྱ་གཉིས་ཀ་ཆོས་ལ་བྱ་ཐུབ་གོ། འོ་དེ་ཡིན་ན་ཉང་ཟེར་བ་དེ། ར་དེ་འདྲ་ཅིག་ལ་ལྟ་སྟངས་ན་ཧ་གོ་ར་ད་དེ་གོ་སོང་། འོན་ཀྱང་ཐ་སྙད་ཚད་མ་ཕལ་ཆེར་བ་ཐ་མལ་སྣང་ཞེན་ཡིན་དགོས་པ་ལྟ་བུར་ཐལ་ཆེ་བར་སེམས་ཟེར་བ་ད་དེ། ད་དེ་ལ་སྐྱོན་ག་རེ་ཡོང་གི་རེད་ཟེར་ན། ཐ་མལ་པའི་སྣང་ཞེན་དེ་ག་རེ་ཡིན་ན་སྤང་བྱ་ཡིན་ན་རེད་བ། སྣང་ཞེན། ཐ་སྙད་ཚད་མ་རེད་བ། ཐ་སྙད་པའི་ཚད་མ། ཐ་སྙད་པའི་ཚད་མ་མ་བརྟགས་མ་དཔྱད་པའི་བློས། ཐ་སྙད་པའི་ཚད་མ་ལ་གྲགས་པ་འཇིག་ལབ་ཀྱི་འདུག་བ། འོ་དེ་ཐ་སྙད་པའི་ཚད་མ་ཕལ་ཆེ་བ་དེ་ད་ཐ་མལ་པའི་སྣང་ཞེན་རེད་བ། ཡིན་དགོས་པ་ལྟ་བུའི་ཟེར་ད། ཧ་ཅང་ཐལ་འགྲོ་ངེས་སུ་བྱེད་ཀྱི་རེད་ཟེར་བ་དེ། ཐལ་ཆེ་བར་སེམས། འོ་དེ་ཚོ་ལྟ་བར་ད། སངས་རྒྱས་ལ་གནོད་བྱེད་ཐམས་ཅད་ལྷ་ཡི་རྣལ་འབྱོར་ཆ་མ་ཆད་ལ་ཚིག་ཁྲིད་སྣང་ཡང་སྐྱོན་མེད་དེ་ཟེར་བ། ད་ཅི་ལ་ཧ་གོ་ར་བ། འོ་ན་ཐ་མལ་པའི་རྣལ་འབྱོར་དེ་ག་རེ་རེད་དེ་ད། སྤང་བྱ་རེད། སྔགས་ཀྱི་སྐབས་སུ་སྤང་བྱ་རེད་བ། ད་སངས་རྒྱས་དེ་དུས་རྟག་ཏུ་ནི་ག་རེ། སྔགས་ཀྱི་རྣལ་འབྱོར་ལ་གནས་གནས་པ་ར། ཞིང་དག་པ་རབ་འབྱམས་ནང་བཞིན་དེ་ནི་དེ་མཉམ་པར་བཞག་བཞག་པ་རེད་བ། ད་དེ་ལ་ཚིག་ལ་ཁྲིད་ནས་རྟགས་གསལ་བཏང་ན་ཟེར་བ་རེད། ཚིག་ཁྲིད་ཅིག་ཚིག་ལ་ཁྲིད་ནས་རྟགས་གསལ་བཏང་ན་སངས་རྒྱས་ལ་ཐ་མལ་པའི་རྣལ་འབྱོར་མི་སྣང་བ་དང་། མ་དག་པའི་ཞིང་མ་གཏོགས། ཁོ་དག་པ་འབའ་ཞིག་སྣང་བའི་ལབ་ར་དེ། ཁོ་ད་དོན་དག་དེ་དག་པ་འབའ་ཞིག་སྣང་བའི་བར་དུ་གཅོད་བྱེད་ཀྱི་གཙོ་བོ་དེ་ཐ་མལ་སྣང་ཞེན་དེ་རེད་དོ། འོ་དེ་ཟེར་བ་དེ་འདྲའི་ཚིག་ཁྲིད་རྟགས་གསལ་བཏང་ན། ཚིག་ཁྲིད་སྣང་ཡང་སྐྱོན་མེད་ཟེར་ལབ་ན་འགྲིག་གི་རེད་ཟེར་བ་དེ་སྐྱོན་མེད་དེ། སངས་རྒྱས་ལ་ས་གཞི་ཆུ་ཡིས་གང་བར་སྣང་བར་ཐལ། དེའི་རྒྱུད་ལ་ཟད་པར་གྱི་ཏིང་ངེ་འཛིན་ཡོད་པའི་ཕྱིར། དེ་དེ་ཟད་པར་བཅུ་ཡོད་པའི་ཕྱིར། ཁྱབ་པར་འདྲི་དེ་གཅིག་པ་རེད། བུམ་པ་དེ་བུམ་པ་ཡིན་པར་སྣང་བ་དེ། བུམ་པ་བུམ་པ་ཡིན་པར་སྣང་གི་ར། ད་ལྟ་དེ་ལབ་ཀྱི་རེད་ག་ལ། སངས་རྒྱས་ལ་ས་གཞི་ཆུ་ཡིས་གང་བར་སྣང་བར་ཐལ་ལབ་ག་ལ་ཡོད། ཆུ་ཟད་པར་ཆུ་ཡི་ཏིང་ངེ་འཛིན་ཡོད་པའི་ཕྱིར། ཟད་པར་ཆུ་ཡི་ཏིང་ངེ་འཛིན་ལ་ག་རེ་སྣང་གི་རེད་ལབ་ན་ས་གཞི་ཐམས་ཅད་ཆུ་ཡིས་ཁྱབ་པར་སྣང་གི་རེད་བ། དེ་འདྲ་འོང་སོང་། འོ་དེ་ལབ་ན་ག་ལབ་གི་རེད་ཟེར་བ་དང་། དེའི་རྗེས་ལ་ཟད་པར་གྱི་ཏིང་ངེ་འཛིན་སྣང་ལ་གི། མེད་པའི་ཕྱིར། འོ་དེ་ཡང་དག་ལྟ་བའི་ཁ་ཐུག་ལ་དག་པ་རབ་འབྱམས་དང་ཚུལ་ཁ་ཐུག་ལ་རྟགས་གསལ་བཏང་གི་འདུག་དེ་གཅིག་པ་རེད་ཡ། གཅིག་པ་རེད་ཡ། འོ་སོ་དེ། ཁྱབ་པ་འདི། དེས་ན་སངས་རྒྱས་ལ་གནོད་བྱེད་ལྟར། གནོད་བྱེད་ལྷར་སྣང་བ་སྣང་ཡང་ཟེར་ལབ་དགོས་རེད། གནོད་བྱེད། སྔགས་ཉམས་སུ་ལེན་མཁན་དེ་ཚོའི་གི་ག་རེ་གནོད་བྱེད་ཚང་མ་ནི་ག་རེ་ལྷ་དང་ལྷ་མིན་རང་བཞིན་གྱི་དེ་འདྲའི་སྣང་བ་དེ་གཅིག་དགོངས་དང་། དེ་འདྲའི་གི་སྣང་བ་དེ་སངས་རྒྱས་ལ་སྣང་། སྣང་བ་སྣང་ཡང་ལྷ་མི་སྣང་། ལྷ་མི་སྣང་སྟེ། དེ་ལ་བདེ་འགྲོ་དུ་སྣང་བ་སྣང་ཡང་བདེ་འགྲོ་དུ་མི་སྣང་བ་བཞིན་ཡིན་པའི་ཕྱིར། སངས་རྒྱས་ལ་བདེ་འགྲོ་གི་སྣང་བ་སྣང་ཡ་ཡོད་ར། སངས་རྒྱས་ལ་བདེ་འགྲོ་སྣང་ཡ་ཡོད་ར་ཟེར་ཡོད་མ་ར། འོ་དེ་གཅིག་པ་རེད་ཟེར། འོ་དེ་འདྲ་ཅིག་ལྟ་དེ་ར། དེ་འདྲ་ཅིག་ལྟ་སོ་ད་དེ་འདྲ་ཅིག་དོགས་པ་གཅོད་ན་ཧ་གོ་ར། དོགས་པ་གཅོད་ན་ཧ་གོ་སོ་གོ། འོ་དེ་ཅི། གོང་དུ་སྒྲ་མཐུན་ཐོབ་པའི་བསམ་གཏན་ལ་ཡང་མ་ནི་ཞེས་བྱ། སྒྲ་མཐུན་ཐོབ་པའི་བསམ་གཏན་ལབ་ན། མི་གཉིས་པའི་བསམ་གཏན། དེ་ན་མཁས་གྲུབ་ཀྱི་ནང་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། སྒྲ་ཡི་རྣལ་འབྱོར་དེ་ཉམས་སུ་ལེན་པ་ལ་བརྟེན་ནས་ཐར་པར་སྟེར་ནུས་པས་ན། སྒྲ་མཐུན་ཐར་པར་སྟེར་བའི་བསམ་གཏན་ཟེར་བ་དེ། རྣལ་འབྱོར་དེ་ཉམས་སུ་ལེན་པ་ལ་བརྟེན་ནས་ཐར་པར་ དཔེ་ཆ་ཀློག་མེད། དཔེ་ཆ་མ་ཀློག་ན་ག་རྒྱུད་སྡེ་སྤྱི་ནང་ནས་གསལ་པོ་ཞིག་ཡོད་རེད། རྒྱུད་སྡེ་སྤྱི་ནང་ལྟ་བས། རྒྱུད་སྡེ་སྤྱི་ནང་ནས་གསལ་པོ་ཞིག་ཡོད་རེད། འདི་འདུག་སྟེ། སྒྲ་གནས་ཀྱི་བསམ་གཏན་གྱི་མཐའ་དེའི་རྗེས་སུ་ཆོས་སྐུའི་རིགས་འདྲ་རྒྱུ་སྟོང་ཉིད་བསྒོམས་པས་ཆོས་སྐུར་ཐར་པར་སྟེར་བའི་སྒྲ་མཐར་ཐར་པར་སྟེར་བའི་བསམ་གཏན་ཏེ་གསུངས་ནས། གསལ་པོ་ཞུ་དང་རེད། ད་ཀློག་ན་མ་ཧ་མ་གོ་ཡོད་མ་རེད། 112་དང་རེད། སྒྲ་མཐུན་ཐར་པར་སྟེར་བ་བསམ་གཏན་ལ་ཡང་ཁོ་ཚོ་གོ་གི་དང་། ད་ཐར་པར་སྟེར་བ་སོགས། དེ་འདྲ་གི་བསམ་གཏན་དེ་བསྒོམས་པ་ལ་བརྟེན་ནས་ནི་ག་རེ། མི་གནས་ཀྱི་བསམ་གཏན། སྒྲ་གནས་ཀྱི་བསམ་གཏན། སྒྲ་མཐུན་ཐར་པར་སྟེར་བའི་བསམ་གཏན་ཟེར་གི་དང་། ཐ་མ་དེ་རེད་ཡང་། སྒྲ་མཐུན་ཐར་པར་སྟེར་བའི་བསམ་གཏན་མཚན་མེད་རྣལ་འབྱོར་དེ་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི། ཐར་པ་སྦྱིན་ནུས་པས་ན་སྒྲ་མཐུན་ཐར་པར་སྟེར་བ་ཟེར། སྒྲ་མཐུན་ཐར་པར་སྟེར་བའི་བསམ་གཏན་ཟེར་གོ། དཔེ་ཆ་འབའ་ལོ་དེ་བྱས་ནས་དེ་ཁ་སང་ལ་ཡོད་པ་དེ་འདྲས་བྱས་ནས། སོ་སོ་དེ་འདྲས་མཐོང་ས་དེ་ཚོ་ཕར་སྒྲུང་འདྲ་བོ་ཅིག་སྙན་པོ་འདྲ་བོ་ཅིག་འདུག་ཨ། ཅི་མ་ཅི་ཞིག་ཏིག་པ་གོ་མ་ར། སྒྲུང་འདྲ་བོ་དེ་འབའ་པ་གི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 ་བྱས་ནས་དེ་འདྲས་བྱས་ནས་དེ་བྱས་ནས་ཡག་པོ་བ། ཨ་དེ་བྲིས་སོ། ད་དེ་གཅིག་པ་ཡིན་གྱི་མ་རེད། དང་པོ་དུ་བརྟག་གཉིས་ཀྱི་རྣམ་བཤད་དེ་ཚོ་ཡིན་ན་111་དེ་བ་འདུག་ངས་དེ་ར་འཕྲོས་དོན་དེ་འབའ་དེ་ཅི་བྱེད་ཤེས། མཁས་གྲུབ་རྗེ་གི་དེ་ལྟ་བརྟག་གཉིས་ཀྱི་རྣམ་བཤད། དེ་ན་གར་ས་དང་འདྲ། དེ་ན་ས་བཅུ་ལམ་ལྔ། རྣམ་གཞག་ཚུལ་དེ་ནས་ཡོད་རེད་ཟེར་ཏེ། ཕར་ཕྱིན་ཐེག་པ་རེད། སངས་རྒྱས་ཀྱི་རིམ་པ་དེ་ཁོ་སངས་རྒྱས་འདི་གནས་འོག་མིན་ལ་དེ་བྱེད་དགོས་ཏེ། དེ་བཞིན་གཤེགས་པ་རྣམས་ཀྱི་དབང་བསྐུར་ཅོད་པན་དེ་བཞིན་གྱི་མང་པོ་ཅིག་གསུངས་འདུག་དེ་ཁོ་རང་སྔགས་ལ་འཇུག་དགོས་ཀྱི་རྒྱུ་མཚན་མ་རེད། སྔགས་ལ་ཅིག་དབང་དུ་བྱས་ནས་བཤད་པ་རེད། དེ་སྔགས་ཀྱི་དབང་དུ་བྱས་ནས་བཤད་ར། རང་ཚོ་ལུགས་ཕར་ཕྱིན་ཐེག་པའི་ལུགས་བཞག་འདི་ག་རང་ཁས་ལེན་པ་རེད། འོག་མིན་ཞིང་དུ་ཐལ་ནས་ས་དེ་འོག་མིན་ཞིང་དུ་འགྲོ་ཡ་ས་འགྲོ་ས་ཟེར་སྐད་ཆ་ཡོད་མ་རེད་ཡ། ཡོད་མ་རེད། ག་རེ་ཟེར་ན་སོ་སོ་གིས་ནི་ཞིང་དག་སྦྱོར་བ་སྒོམ་ཡོད་ར། ཞིང་དག་སྦྱོར་བ་སྒོམ་པའི་སྟོབས་ཀྱིས་རང་ཉིད་ཀྱིས་རང་ཉིད་གང་དུ་འཚང་རྒྱ་ཡོད་ནི་ག་རེ་གནས་དེ་འགྲོ་ཡོང་ར། འོ་སོ་སྣང་བ་ལ་འདི་འདྲ་ཅིག་ སྣང་བ་ལ་འགྲོ་མི་འགྲོ་ཟེར་ན་ད། ང་ཚོ་དེ་ཞག་དེ་འདྲ་བོ་དེ་བྱས་ཏེ་བསམ་བློ་འདྲ་བོ་བཏང་དུས་ག་རེ། བསམ་གཏན་བཞི་པ་དུ་གནས་17་ཡོད་ར། འོ་དེ་ལས་ནི་ག་རེ། ལོགས་སུ་དེ་འདྲའི་འོག་མིན་ཐོབ་པ་དགོས་ཤིང་། གཟུགས་མེད་དེ་གཟུགས་མེད་ཀྱི་རྟེན་གཟུགས་ཀྱི་རྟེན་ལ་ར། གཟུགས་ཀྱི་རྟེན་ལ་མངོན་པར་རྫོགས་པར་སངས་རྒྱས་ར། གཟུགས་ཀྱི་འོག་མིན་གྱི་ཞིང་དུ་ལབ་ཀྱི་འདུག་འདོད་ཆགས་བྲལ་ཏེ་འཚང་རྒྱའོ་ཟེར་གྱི་འདུག་བྱས་ཙང་འོག་མིན་ཐོབ་པ་དགོས་པའི་ཞིང་ཟེར་ན་ནི་དེ་འདྲ་བྱས་ནས་ནི་ཞིང་དག་པ་རབ་འབྱམས་འབའ་ཞིག་ཅེས་སོགས་ཀྱི་ཞིང་དག་སྦྱོར་བ་བསྒོམས་པའི་སྟོབས་ཀྱིས་དེ་འདྲ་ལ་བརྟེན་ནས་ནི་དེ་འདྲ་ཅིག་གྲོལ་ཡོང་གི་ར། རྣམ་མཁྱེན་ཡོངས་སུ་རྫོགས་པ་ཅིག་གྲོལ་ཡོང་གི་ར། དེ་བཞིན་གཤེགས་པའི་དབང་བསྐུར་འདྲ་མི་འདྲ་བྱེད་ཀྱི་མ་རེད། དེ་བཞིན་གཤེགས་པའི་དབང་བསྐུར་ཅི་ཅི་བྱེད་ཟེར་ཡ་དེ་ད་ལྟ་དེ་རེད་ཟེར། སྔགས་བློ་རེད་སྔགས། སྔགས་བླ་མེད་བྱས་ན་ག་རེ་ད་ལྟ་དགོས་ཀྱི་འདུག་སྔགས་བླ་མེད་བྱས་ན་ཕལ་ཆེར་ལྟ་བུའི་ལམ་ལ་མངོན་པར་རྫོགས། རིམ་གྱིས་བློ་ནི་ས་བཅུ་མཐར་ཕྱིན་པ་རྣམས། ད་དབང་བསྐུར་བྱས་དེ་བྱས་ཟེར་ཡ་དེ་འོང་སོང་གོ། འདི་ཟེར་བ། རྒྱུད་སྡེ་འོག་མ་གསུམ་ལ། རྒྱུད་སྡེ་འོག་མ་གསུམ་ལ། རྒྱུད་སྡེ་འོག་མ་གསུམ་ལ་དགོས་མོད་ནི་དེ་འདྲ་ལྟ་ན་ཧ་ག་རེ་དེ། བྱ་སྤྱོད་གཉིས་ལ་ནི་ལོགས་སུ་ཡོད་མ་རེད་ཟེར་འདུག་བྱ་སྤྱོད་གཉིས་ལ་ནི་ཕར་ཕྱིན་ཐེག་པ་ལས་སངས་རྒྱས་ཚུལ་ལས་ལོགས་སུ་ནི་སངས་རྒྱས་ཚུལ་ཅིག་ཡོད་མ་རེད་ཟེར་འདུག་ཨ་ནི། ག་ས། རྣལ་འབྱོར་རྒྱུད་ནི་ད་ལྟ་དོགས་པ་གཅོད་སོ། དོགས་པ་གཅོད་ནས་ནི། གསལ་ཁ་དེ་མེད་པ་ཡིན་སོང་ཙང་དོགས་པ་གཅོད་ནས་ཕལ་ཆེར་དེ་འདྲ་ཡིན་གྱི་རེད། འདོད་དམ་སྙམ་སུ་འདུག་བ་དེ་དེ་རེད། ལོགས་སུ་ཡོད་ན། སྔགས་བླ་མེད་ནང་བཞིན་བྱས་ནས་ནི་རྣལ་འབྱོར་བླ་མེད་ནང་བཞིན་བྱས་ནས། རིགས་ངེས་མངོན་པར་རྫོགས་པར་སངས་རྒྱས་ཚུལ་མདོར་བསྡུས་བྱས་ན་འདི་རེད་ད། རིགས་ངེས་པ་སྔགས་ཀྱི་ལམ་དུ་རིགས་ངེས་པ་དང་པོ་ཉིད་ནས་སྔགས་ཀྱི་ལམ་དུ་ཞུགས་ནས་རིགས་ངེས་པ་མངོན་པར་རྫོགས་པར་སངས་རྒྱས་ཚུལ་གཅིག་དང་། རིགས་མ་ངེས་པ་མངོན་པར་རྫོགས་པར་སངས་རྒྱས་ཚུལ་སྔགས་ལམ་ལ་བརྟེན་ནས་བླ་མེད་ལམ་ལ་བརྟེན་ནས་སངས་རྒྱས་ཚུལ་གཉིས་ཡོད་ར། ཨོ་དེ་གཉིས་ཀྱི་ཡོད་པ་ནང་བཞིན་བྱས་ནས། རྣལ་འབྱོར་རྒྱུད་ལ་ཡོད་ན་འདི་བཤད་དགོས་ཀྱི་རེད་དེ་གསུངས་མི་འདུག་ཟེར་བ་རེད། འདྲ་བ་ས་གོ། དེ་ལ་ཡིན་དུས་ག་རེ། གཅིག་པ་འདྲ་བོ་ཅིག་ཆགས་འགྲོ་གི་ཕལ་ཆེར་དེ་བ་འདྲ་བོ། འོ་འདི་གཅིག་པ་འདྲ་བོ་ཆགས་འགྲོ་གི། འོ་དེ་ཟེར་བ་ད་དེ་དོགས་པ་གཅོད་ཡ་རེད། ད་དོགས་པ་གཅོད་ར་དེ་མཁས་པ་སོ་སོའི་གཞུང་དུ་ཟེར་ན་ག་རེ་ག་རེ་འདུག་ཨ་ནི་དེ་ཚོ་བལྟ་ན་ཧ་གོ་ར། དེ་དང་ཨ་ནི་མངོན་པར་རྫོགས་པའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་རྒྱུད་སྡེ་བཅུ་ནང་ནས་གསལ་པོ་ཞུ་བ་རེད་འདུག་བ། རྒྱུད་སྡེ་བཅུ་ནང་ནས་ཡོད་ར་ལབ་ཡོད་པ་དེ་འོ་དེ་གོ། འོ་དེ་ཟེར་བ་དང་། འོ་དེ་ཡན་ཆད་དེ་དེ་བྱེད་ད་ག་ས། རྒྱུད་སྡེ་འོག་མ་གསུམ་དེ་ཡི་བྱེད་ར་བ། རྒྱུད་སྡེ་འོག་མ་གསུམ་དེ་ཡི་བྱེད། དེ་ནི་མ་ད་གཉིས་པ་སྔགས་བླ་མེད་ཀྱི་རྣམ་གཞག་ཟེར་བ་དང་སྔགས་བླ་མེད་ཀྱི་རང་ཚུལ་ཚོད། འོ་དེ་བཞག་སོང་།